ཐོག་མ་དེ་ལ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་མཆོག་གཙོས་པའི་ཨ་ནི་རིས་མེད་ཀྱི་ཆོས་ལུགས་ཁག་གི་བླ་དྭགས་དེ་ག་རེ་ཟེར་བ་བསྟན་པའི་གི་བདག་པོ་རྣམས་ལ་གུས་སྲུང་སྔོན་དུ་གཏོང་བའི་གི་ཐོག་ནས་ཨ་ནི་དེ་རིང་ཨ་ནི་བོད་ཀྱི་རྒྱལ་ཞེན་ལྷན་ཚོགས་དང་རྒྱལ་ཞེན་སློབ་ཟུར་བའི་གི་དྲ་རྒྱ་དབུ་འབྱེད་མཛད་སྒོ་གི་ཐོག་ཕེབས་པའི་ང་ཚོ་མི་མང་གི་ཚོགས་གཙོ་སྨྱོན་པོ་མཆོག་དེ་ག་ནང་བཞིན་བྱས་ནས་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ལས་དོན་དབང་པོ་བཀྲས་མཐོང་མཆོག་ཨ་ནི་དགེ་ལགས་མཚན་དེ་ཡང་ཤེས་མ་སོང་། ཆོས་ཟུར་གངས་ལྗོངས་ཚོགས་ངག་དབང་རྒྱལ་མཚན་མཆོག་དེ་ག་ནང་བཞིན་བྱས་ནས་སྐྱིད་སྡུག་ཁག་གི་ཚོགས་གཙོ་ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་ཨ་ནི་འཚམས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ང་ཚོ་མཛད་རིམ་དེ་མ་མཛད་རིམ་དང་པོ་དེ་ཨ་ནི་ཐོག་མ་དེ་བོད་རྒྱ་སྐད་ཆེན་པོ་རྒྱ་ལ་བསྒྱུར་བ་བྱས། གཉིས་པ་དེ་སྐར་མ་གཅིག་སེ་ཀན་60་གི་རིང་ལ་གདུང་སེམས་མཉམ་སྐྱེད་ད་ལྟ་ང་ཚོ་ངོ་བཅད་བྱེད་ཡ་བྱས། ཐོག་མ་དེ་ལ་ངས་ད་ལྟ་དེ་གླིང་ཕྲན་ནང་དེ་ག་རེ་བྱེད་པར་བོད་རྒྱ་ལ་དེ་མ་འདྲ་ཆོག་ཞེས་ཞུ། ང་ཚོས་ད་བོད་དང་རྒྱལ་ཁབ་མི་རིགས་རྩ་དོན་ཆེད་དུ་ཨ་ནི་རང་སྲོག་ཕུལ་མཁན་རང་ལུས་མཆོད་མེ་གནང་མཁན་དེ་ག་ནང་བཞིན་ཕྱི་ལོ་1959་ནས་ད་ལྟ་བར་ལ་རྒྱལ་ཁབ་མི་རིགས་རྩ་དོན་ཁོ་ནའི་ཐོག་ནས་ཨ་ནི་ཚེ་སྲོག་ཤོར་མཁན་དེ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་སྐར་མ་60་གི་རིང་སེ་ཀན་60་གི་རིང་། ང་ཚོ་ད་མཛད་རིམ་གཉིས་པ་དེ་ག་རེ་ཆགས་འདུག་ཟེར་ན་ད་ལྟ་རྒྱལ་ཞེན་སློབ་ཟུར་བའི་ལས་འགུལ་གསར་རྩོམ་གནང་མཁན་ཨ་ནི་རྒྱལ་གཅེས་པ་དཀོན་མཆོག་མཆོག་དཀོན་མཆོག་བཀྲ་ཤིས་ནས་ཨ་ནི་རྒྱལ་ཞེན་ལྷན་ཚོགས་དང་རྒྱལ་ཞེན་གྱི་སློབ་ཟུར་ངོ་སྤྲོད་གནང་ཡ་དང་དེ་ག་ནང་བཞིན་བྱས་ནས་རྒྱལ་ཞེན་སློབ་ཟུར་བའི་གི་དྲ་རྒྱ་དབུ་འབྱེད་མཛད་སྒོ་ག་རེ་ཟེར་ན་དབུ་འབྱེད་ཀྱི་མཛད་སྒོ་གནང་གི་ཡོད་རེད། དེ་འདྲ་ཡོད་སོང་ཙང་ཨ་ནི་དེའི་ཐོག་ནས་རྒྱབ་ལྗོངས་ཀྱི་གནས་སྟངས་དང་ཨ་ནི་ཅིག་ད་ལྟ་གི་དེའི་ཐོག་ལ་དྲ་རྒྱ་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་ཅིག་སྤྱི་ཡོངས་ལ་ཐུགས་ཕན་གསོ་ཡག་གི་ད་གནས་སྟངས་མང་པོ་ཞིག་ཡོང་གི་ཡོད་འདུག་ཨ་ནི་དེ་ཚོའི་ཐོག་ལ་འགྲེལ་བཤད་དང་གསལ་བཤད་གནང་གི་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་ལས་འགུལ་འདི་ག་ཚོད་འདི་འདྲ་གི་རྒྱལ་ཞེན་གྱི་སློབ་གསོ་དྲ་རྒྱ་གི་ཐོག་ནས་རེད། དེ་ག་ནང་བཞིན་འདི་འདྲ་གི་དེ་རིང་གོ་སྒྲིག་བྱེད་དགོས་པའི་མ་འོངས་པའི་ད་དམིགས་ཡུལ་དང་དེ་ག་ནང་བཞིན་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་གང་ཡིན་པ་ཚང་མ་ཅིག་ངོ་སྤྲོད་གནང་གི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དཀོན་མཆོག་ལགས། ད་དེ་ནི་ཤོད་ནས་འགྲིག་འདུག་ཡ། དེ་ང་མ་དེ་ནི་ཞུ་ཆོག་རྗེས། ཨ་ནི་ཐོག་མར་ངས་དེ་ད་སྤྱིར་བཏང་གི་རྒྱལ་ཞེན་གྱི་སློབ་གསོ་ལས་དེ་ཨ་ནི་ད་སྔོན་མ་ནས་ང་རང་བོད་ནས་ཚུར་སླེབས་དུས་ཙམ་པ་ལ་དེ་སྐད་ཆ་མང་པོ་མཐོང་བསྡད། དེ་ནས་སོང་ཙང་ད་འདི་གང་དུས་ཚོད་དེ་མང་པོ་ཞིག་བཏང་ཡིན། དུས་ཚོད་དེ་མང་པོ་ཞིག་བཏང་ཡིན། ཨ་ནི་དཀའ་ལས་དེ་གང་ལ་གང་འཚམ་ཅིག་བརྒྱབ་ཡིན། དེ་འདྲ་བྱས་ནས་ད་ངས་འདི་དངོས་གནས་ཀྱི་ལས་འགུལ་འདི་ ད་འགོ་བརྩམས་ཡ་དང་འཆར་གཞི་དེ་དངོས་སུ་ལག་བསྟར་བྱེད་ཡ་དེ་2011ནས་འགོ་བཙུགས་ཡིན། དེ་འདྲ་བྱས་ནས་ད་དེ་སྒང་རྒྱུ་ཆ་འཚོལ་དེ་རེད། དེ་སྒང་ཡར་མར་སྐད་ཆ་དྲི་དགོས་ཡ་རེད། དེ་འདྲ་འདྲ་བོ་ཅིག་བྱས། ད་ལྟ་བར་དུ་དེ་ལྷག་རེད། དེ་འདྲ་བྱས་ནས་ཁ་སང་ཕྱི་ཟླ་3པ་ནས་བྱས་ནས་ངས་བི་ད་རྡ་རམ་ས་ལ་ནས་དམིགས་བསལ་གྱི་དེ་ལས་ཀ་བྱས་ནས་ཨ་ནི་མི་གཅིག་བཙལ། ད་ཁོ་ལ་གླ་ཆ་སྤྲད། དེ་འདྲ་བྱས་ནས་ད་ཁོ་གི་དེ་ལས་ཀ་དེ་ད་བྱས་ནས་ད་ད་ལྟ་ཁ་སང་དེ་རིང་གི་བར་དུ་དེ་ལ་ཨ་ནི་དེ་ཨ་ནི་ག་ལ་འོ་ད་ཨ་ནི་འགོ་ཚུགས་ཐུབ་པ་རེད། དེ་འདྲ་བྱུང་ཚེ་ཁ་སང་དེ་དེ་གཅིག་རེད། དེ་གཉིས་པ་སྒང་ནས་ཁ་སང་ད་དེ་ཚོགས་པ་ཁག་ཚང་མ་ལ་མགྲོན་ཤོག་བཏང་ཡིན། ད་ག་རང་ཁ་པར་བཏང་དགོས་ས་བཏང་ཡིན། ཨ་ནི་མང་ཆེ་བ་གི་ད་ཅིག་དུས་ཚོད་ཡར་མར་ཅིག་བཟོས་ཤག་དེ་ནས་ང་དོན་གཅོད་ལ་བཏང་ཐུབ་མ་སོང་། གང་ཟེར་དོན་གཅོད་དེ་ཁ་པར་བཏང་ཡིན། ད་ལྟ་གི་དེ་ཡི་གེ་བཏང་ཡིན། ཨི་མེལ་བཏང་ཡིན། དེ་ནས་སོང་ཙང་དེ་འབྲེལ་བ་ཁྱོན་རྩ་བ་ཉིད་བྱེད་ཐུབ་མ་སོང་། ད་དེ་ཨ་ནི་དགོངས་འགལ་མེད་པ་ཞུ། དེ་གཅིག་རེད། ད་གཉིས་པ་གང་ནས་ང་ད་ལྟ་གི་དེ་དང་པོ་ངས་ད་ལྟ་གི་ད་རྒྱལ་ཞེན་གྱི་སློབ་གསོ་ལབ་དེ་ག་འདྲ་ག་འདྲ་ཞིག་ཡིན་མིན་ད་དེ་གི་དེ་སྐོར་ལ་ངས་མང་པོ་ཅིག་བཤད་གི་མེད། ད་གཙོ་བོ་དེ་རང་ད་དེ་ངས་དེ་ར་མི་འདི་བཤད་གི་དེ་མ་རེད། ག་ཚོད་ད་ལག་ཆ་འདྲ་བོ་བཤད་དེ་ར་མ་རེད། གང་ཡིན་ཟེར་ན་ངས་དེ་ལས་འགུལ་དེ་ངོ་སྤྲོད་ཚུལ་བྱས། ཨ་ནི་དེ་མ་འོངས་པ་ན་ང་ཚོ་འདི་ལ་གལ་ཆེ་གི་བྱེད་སྟངས་དེ་ག་འདྲ་ཞིག་རེད། མུ་མཐུད་ནས་ཨ་ནི་ལས་ཀ་དེ་ག་རེ་ག་རེ་བྱེད་ཀྱི་ཡིན་པ། ཨ་ནི་ད་དེ་སྐོར་ངོ་སྤྲོད་ཞིག་བྱས། དེ་ནས་ངས་ལས་འཆར་དེ་ངོ་སྤྲོད་ཞིག་བྱས། ལས་འཆར་དེ་ད་མ་འོངས་པ་ན་ལས་ཀ་ག་འདྲ་ག་འདྲ་ཞིག་བྱེད་ཀྱི་ཡིན་པ། ད་ངས་ཅིག་དེ་ཚང་མ་ངོ་སྤྲོད་ཞིག་བྱས། དེ་ནས་ཡང་ཞིག་མི་མང་སྒང་ནས་དེ་སྒང་ཅིག་བསམ་ཚུལ་ག་རེ་ག་རེ་ཡོད་པ། ཨ་ནི་ད་གཙོ་བོ་ད་རེས་ཀྱི་དེ་དེ་ཡིན། དེ་འདྲ་སོང་ཙང་ད་ངས་ད་ལྟ་གི་དེ་ཨ་ནི་ད་ངས་དེ་རྒྱལ་ཞེན་སློབ་གསོ་ལབ་དེ་ག་འདྲ་རེད། རྒྱལ་ཞེན་སློབ་གསོ་ལབ་དེ་ག་འདྲ་རེད། སྤྱིར་བཏང་གི་ཀོ་རི་ཀ་གི་སློབ་གསོ་རེད་ག་འདྲ་རེད། དེ་མང་པོ་མང་པོ་ཅིག་ཞུ་གི་མེད། ད་ཚང་མ་གི་ཅིག་མཁྱེན་གྱི་ཡོད་རེད། ད་རེད། ད་མ་འོངས་པ་ན་ང་ཚོ་ལས་ཀ་དེ་ག་རེ་ག་རེ་བྱེད་ཀྱི་ཡོད། ད་དེ་གི་རྣམ་པ་སྒང་ནས་ཕལ་ཆེར་ར་འགྲོ་འཕྲོད་ཀྱི་རེད། དེ་འདྲ་སོང་ཙང་ད་ང་ཚོ་བོད་ནང་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་མཚོ་སྔོན་སློབ་གསོ་བྱས། ཨ་ནི་བོད་ལྗོངས་སློབ་གསོ་བྱས། སློབ་གསོ་རིག་པ་གི་འདི་གཉིས་མ་གཏོགས་སྤྱིར་བཏང་གི་ཡོད་མ་རེད། དེ་དེའི་སྒང་ལ་རྒྱལ་ཞེན་གྱི་སློབ་གསོ་ལབ་དེ། རྒྱལ་ཞེན་གྱི་སློབ་གསོ་ལབ་དེ་ད་བོད་ནང་ཁུལ་ནས་བཤད་བཏང་ཡ་དང་དེ་མ་གཏོགས་དམིགས་བསལ་གྱི་ད་ཅིག་འདི་སྒང་ལ་འདི་དམིགས་བསལ་གྱི་བཀའ་མི་འདུག་དེ་འདྲ་སོང་ཙང་ད་ང་ཚོ་ཕྱི་ལོགས་ལ་ཡོད་ནོ་འདི་ཚོ་ལ་ཨ་ནི་ད་ཅིག་རྒྱལ་ཞེན་གྱི་སློབ་གསོ་འདི་ཅིག་སྤྲད་དགོས་ཀྱི་འདུག་དེ་རྒྱུ་མཚན་གང་ལ་ང་ཚོ་དང་པོ་མི་རིགས་ཀྱི་ལྟ་བ་དེ་དགོས་ཀྱི་འདུག་ད་སོ་སོ་དེ་མི་རིགས་ཀྱི་ལྟ་བ་དེ་དང་ཨ་ནི་སོ་སོ་གི་མི་རིགས་ཀྱི་དེ་གི་ད་ལྟ་བ་ཞིག་ན་སོ་སོ་གི་ལུང་པ་ལ་དེ་དེ་གི་ཞེན་ཁོག་འདྲ་བོ་དེ་ཡོད་ན། དེ་སོ་སོ་གི་རིག་གཞུང་དང་རྒྱལ་རབས་དང་ལོ་རྒྱུས་དང་དེ་སྒང་ནས་ཨ་ནི་ར་འཕྲོད་ནས་ཨ་ནི་དེ་འདྲ་གི་སོ་སོ་གི་མི་དེ་འདྲ་ཆགས་པ་ཡིན་པ་ཡིན་ན། མི་དེ་འདྲ་ཞིག་གིས་ད་གཟོད་ག་རེ་བྱེད་ཐུབ་ཀྱི་འདུག་ལབ་ན། སོ་སོ་གི་མི་རིགས་དང་ཨ་ནི་སོ་སོ་གི་རྒྱལ་ཁབ་ཆེད་དུ་ལས་ཀ་དེ་བྱེད་ཐུབ་ཀྱི་རེད། ད་གཙོ་བོ་དེ་ཨ་ནི་ད་དེའི་ཆེད་དུ་ད་ལྟ་ད་ངའི་ལས་འགན་དེ་ཨ་ནི་ད་བརྩམས་པ་རེད། དེ་འདྲ་སོང་ཙང་འདི་གཅིག་མ་སྤགས་པ་འདི་གསལ་པོ་ཞིག་རེད་མི་འདུག་སྐྱོན་མི་འདུག་ཀློག་ཟེར། ཀློག་འདི་ཤོག་གསལ་ཡོད། གསལ་ཡོད། ཙང་ད་ངའི་སྒང་དེ་ལ་ཁ་བྱང་དེ་ལ་ཨ་ནི་རྒྱལ་ཞེན་ལྷན་ཚོགས་ཀྱི་དམིགས་ཡུལ་དང་ཆ་རྐྱེན་གཞིར་བཟུང་ནས་ཨ་ནི་ལས་འཆར་གཤམ་གསལ་འདི་ཡིན། ང་ཚོ་འདི་གི་ད་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡིན་པ། འདི་སྒང་ལ་ག་རེ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། ད་བོད་ཀྱི་སྐོར་ལ་ད་བོད་ཀྱི་རྒྱལ་རབས་ལོ་རྒྱུས། བོད་རབས་ལོ་རྒྱུས་དང་བོད་ཀྱི་ཨ་ནི་སློབ་གསོ་རིག་པ་དབུ་བརྙེས་ནས་དེ་ད་ལྟའི་བར་ཨ་ནི་ལོ་ངོ་1300སོང་ཡོད་རེད། ད་དེ་འདྲ་སོང་ཙང་ད་ག་བ་ནས་འགོ་བཙུགས་ཡོད་ལབ་ན། ངས་རྒྱལ་པོ་སྲོང་བཙན་སྒམ་པོ་ནས་ཨ་ནི་འགོ་བཙུགས་ཡོད། དེ་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་ཡར་སྔོན་ན་ང་ཚོ་ལ་ཅིག་བོད་ལ་ཡི་གེ་མེད། དེ་གི་སྟེང་ན་ཡང་ལོ་རྒྱུས་ཀྱི་ལ་ཁ་ནས་ཧ་ཅང་གི་ཁུངས་བཙན་པོ་རེད། རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ཨ་ནི་ང་ཚོ་བོད་ཀྱི་སློབ་གསོ་རིག་པ་ཟེར་དེ་ཕལ་ཆེར་དེ་བ་ཞིག་ནས་ད་འགོ་ཚུགས་ཚུགས། དེ་ཡིན་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་ད་ད་ལྟའི་བར་དུ་ཨ་ནི་ལོ་ངོ་1300འདི་མོ་ཟིག་གི་ནང་ཁོ་གི་ད་ཅིག་ང་ཚོ་སློབ་གསོ་གི་འདི་སྤེལ་ལེ་ད་དང་ཨ་ནི་ད་བོད་འདི་ག་རེ་ད་བཙན་པོ་རང་དུ་ཡོད་ད་ཨ་ཙི་གི་ད་ས་དར་གནམ་དར་ཞིག་རེད། ད་ཅིག་དེ་ནས་སོང་ཙང་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་ཨ་ནི་དེ་ད་ལྟ་བར་གྱི་ང་ཚོ་སློབ་གསོ་རིག་པ་དེ་ད་ལྟ་གི་འདི་བྱུང་ཟིག་ད་དེ་ནང་ལོགས་ནས་ང་ཚོས་ང་ཡིན་ད་ད་ལྟ་གི་ང་ཚོ་གི་དེ་ལས་ཀ་ནི་ག་རེ་བྱེད་གི་ལབ་ན། དེ་ནང་ནས་རྒྱལ་ཞེན་གྱི་སློབ་གསོ་དེ་ལོགས་སུ་བཀར། ད་ལོ་ངོ་1300གི་རྒྱལ་ཞེན་གྱི་ལོ་རྒྱུས་དེ་ཨ་ནི་ལོགས་སུ་བཀར་ནས་ཉམས་ཞིབ་བྱེད་ཀྱི་ཡིན། དེ་མི་མང་ལ་མར་སློབ་གསོ་སྤྲད་ཡ། དེ་ག་འདྲ་སྤྲད་ཀྱི་ལབ་ན། ད་ཁ་སང་དེ་རིང་གི་དུས་ཚོད་དེ་ལ་ང་ཚོ་ཅིག་མི་ཚང་མ་གི་རང་ལུས་མེར་སྲེག་ཟེར་དང་བསྟན་པ། ཨ་ནི་གལ་ཆེན་པོ་རེད། དེ་ཚང་མ་མི་རིགས་ཀྱི་ཆེད་དུ་དེ་འདྲ་བྱེད་རྒྱུ་རེད། དེ་མ་གཏོགས་དེ་སྔོན་གྱི་ལོ་རྒྱུས་ཀྱི་ནང་ནས་ང་ཚོ་མི་སྣ་ག་ཚོད་ག་ཚོད་བྱུང་མིན་དེ་སྐོར་དེ་གི་བསམ་བློ་དེ་ང་ཚོ་ཧ་ཅང་གི་ད་ཞིག་དེ་ཆུང་ཆུང་འདྲ་བོ་ཅིག་རེད། དཔེར་ན་ང་ཚོ་ད་ཅིག་རྒྱལ་པོ་སྲོང་བཙན་སྒམ་པོ་གི་རིང་ནས་བ་ལས་ང་ཚོ་གི་ད་ཅིག་སོ་སོ་གི་མི་རིགས་དང་སོ་སོ་གི་རིག་གཞུང་གི་ཆེད་དུ་རང་སྲོག་བློས་བཏང་དེ་མང་པོ་བྱུང་ཡོད་རེད། དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་གི་བར་སྐབས་དེ་ལ་ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་མཚོན་པ་ཡིན་ན་ཨ་ནི་འཁོར་ཨ་ནི་འཁོར་བདུན་དང་བཅས་པ་ཨ་ནི་རྒྱ་གར་དུ་ཨ་ནི་ཁོ་བཏང་སོང་ཟེར། དེ་འོང་དུས་ཙམ་པ་ད་ཁོ་རང་གཅིག་པུ་མ་ནི་སུ་ལོག་ཐུབ་མི་འདུག་ཟེར། གཞན་པ་རིགས་ཚང་མ་ག་རེ་བྱས་ན་སོ་སོ་གི་མི་རིགས་དང་ཚ་བ་གི་ལུང་པ་གི་ཆེད་གྲོངས་ཟིག་ཟེར། ཤི་སོང་ཟེར། ཡིན་ན་ཡང་དེའི་ད་དོན་དག་དེ་ག་རེ་རེད། ད་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་མི་རིགས་འདིའི་ཆེད་ཨ་ནི་ད་ཤི་བ་ཟེར་ན་གྲོངས་པ་ཟེར་ན་འདི་རེད། ཡང་དེ་མ་ཟད་དེ་ད་བརྒྱུད་རིམ་དེ་འདྲ་གི་ལོ་རྒྱུས་ཧ་ཅང་མང་པོ་ཅིག་རེད། དེ་ན་ལོ་ཙཱ་བ་རིན་ཆེན་བཟང་པོ་མཚོན་པ་ཡིན་ན་ཡང་ད་ག་རང་ད་འཁོར་16་དང་བཅས་པ་འཁོར་19་དང་བཅས་པ་བྱུང་ཙང་ཐ་མ་དེ་ལ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་དང་ཨ་ནི་ཁོ་རང་གི་རོགས་པ་གཉིས་མ་གཏོགས་ཨ་ནི་ལྷག་ཡོད་མ་རེད། ད་འདིའི་རིགས་ཀྱི་ཅིག་ཡོད་རེད། ད་འདིའི་རིགས་ཀྱི་ཨ་ནི་གི་ལོ་རྒྱུས་ཀྱི་དོན་ཚན་དེ་ཚོ་མར་བླངས། འདི་གི་ཨ་ནི་མི་རབས་གསར་བ་དེ་ཚོ་ལ་ཁོ་རྒྱལ་ཞེན་གྱི་མི་སྣ་འདི་འདྲ་ཞིག་བྱུང་ས། དེ་འདྲ་སོང་ཙང་ཨ་ནི་འདིའི་ནང་ད་ང་ཚོ་གི་དེ་མི་རབས་གསར་བ་དེ་ཚོ་ག་རེ་བྱེད་དགོས་གི། ད་དེ་གི་ད་སློབ་གསོ་གི་ད་སྤྲད་སྟངས་འདྲ་བོ་ཞིག་དེ་གི་ཉམས་ཞིབ་བྱེད་སྟངས་དེ་དེ་བྱས། དེ་ནས་ཡང་ད་དེའི་ནང་ལོགས་ལ་ཡང་ག་རེ་ཟེར་ན་ང་ཚོ་རིག་གཞུང་སྒང་ནས་ཨ་ནི་མི་རིགས་ལ་བྱས་རྗེས་ཆེན་པོ་བྱས་ཡོད་པ། དེ་ནས་ལོ་རྒྱུས་ཀྱི་སྒང་ནས་དེ་ནས་ལོ་ཙཱ་བ་དང་དེ་ནས་ད་མང་པོ་ཞིག་ཡོད་པ། ད་དཔེར་ན་རྒྱལ་པོ་སྲོང་བཙན་སྒམ་པོ་ནས་ད་ལྟ་དེ་ཞལ་ཐང་བརྒྱུད་དུ་བ་རང་གི་འདི་ཕྱི་ཕེབས་བར་དུ་ཨ་ནི་ལོ་ཙཱ་བ་270་བྱུང་ཤག་ད་དེ་ཚོ་ཚང་མ་ད་བོད་ལ་ཅིག་བྱས་རྗེས་ཆེན་མཁན་རྐྱང་རྐྱང་རེད། དེ་འདྲ་སོང་ཙང་ད་དེ་ཚོ་གི་ལོ་རྒྱུས་དང་དེ་གི་མ་ཅིག་སློབ་གསོ་གི་རང་བཞིན་གི་དེ་ལོགས་སུ་བཀར་ནས་ཨ་ནི་དེ་བྱེད་ཀྱི་ཡིན། ད་དེ་འདྲ་སོང་ཙང་ད་ལས་ཀ་བྱེད་ཡག་གི་ཅིག་འཆར་གཞི་འདྲ་བོ་དེ་རེད། ད་དེ་ནས་དེ་གཉིས་པ་དེ་དེ་ནས་ང་ད་ལྟ་ལག་བསྟར་བྱེད་པའི་ལས་འགུལ་གྱི་རྣམ་པ་དང་པོ་དེ་ངས་ལས་འགུལ་ག་རེ་བྱེད་ཀྱི་ཡིན་ལབ་དུས་སྒང་ལ་བོད་ཀྱི་རྒྱལ་ཞེན་རིང་ལུགས་ཀྱི་བྱུང་རིམ་ལོ་རྒྱུས་གསེར་གྱི་མེ་ལོང་ཟེར། ད་ངས་འདི་གི་ནང་ཉམས་ཞིབ་བྱས་ད་ནི་ཁོ་ཨ་ནི་དེབ་བཟོ་གི་ཡིན། ད་ལྟ་ཁོ་གི་རྒྱལ་ཞེན་གྱི་བོད་མི་རིགས་ཀྱི་ལ་དངོས་གནས་བྱས་རྗེས་བྱས་ནོ་མི་རིགས་དེ་ཚོ་མི་སྣ་དེ་ཚོ་ལོགས་སུ་བཀར་ནས་ད་ཨ་ནི་ངས་དེབ་ཕྲེང་དེ་བཟོ་དགོས་རེད། དཔེར་ན་ད་ཨ་ནི་གཉའ་ཁྲི་བཙན་པོ་ནས་བཟུང་དེ་ད་ལྟའི་བར་ཨ་ནི་སྲིད་འབྱོར་རིག་གསུམ་གྱི་ད་སྲིད་དང་ཡང་ན་སྲིད་ཀྱི་ཐོག་ནས་རིག་གཞུང་གི་ལ་ཁེལ་ན་ཆོག་ཨ་ནི་དཔལ་འབྱོར་གྱི་ལ་ཁེལ་ན་ཆོག་ག་རེ་གང་མཛད་རྗེས་ཆེན་པོ་རེད། ལོ་ཙཱ་བ་ཡིན་ན་ཆོག་གོ་དེ་ཚོ་གི་དེ་མཁས་དབང་དེ་ཚོ་གི་མཁས་དབང་ཟེར་ན་ད་ང་ཚོ་ལ་དངོས་གནས་གི་ཅིག་མེས་པོ་དེ་ཚོ་གི་དེ་ཚོ་ལོགས་སུ་བཀར་ནས། དེ་ནས་ད་རྩོམ་སྒྲིག་བྱེད་ཀྱི་ཡོད། ད་རྩོམ་སྒྲིག་སྡེ་ཚན་དེ་ལྔ་ཡོད་དེ། ཨ་ན་མི་སྣ་ལས་བགོས་ཐོག་ནས་རྒྱལ་ཞེན་དམིགས་སུ་བཀར་ནས་ཞིབ་འཇུག་བྱེད་ཀྱི་ཡིན། དེ་ཡང་ཙམ་པ་ད་རྒྱལ་པོ་དཔེར་ན་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ད་དེ་ད་ལྟའི་བར་ལོ་རྒྱུས་དེ་ལ་སྡེ་ཚན་ལྔ་ཡོད། ད་དེ་ནང་དུ་ལོ་རྒྱུས་ཀྱི་ཅིག་མཁས་པ་མི་ལྔ་ཚད། དེ་ནང་ནས་དེ་ད་རྩོམ་རིག་དང་མ་ར་སྤེལ་ནས། ད་དེ་ཡང་ད་སྡེ་ཚན་དང་པོ་དེ་ག་རེ་བྱེད་ལབ་དུས་སྒང་ལ་དེ་ད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་བར། ད་འདིའི་སྔ་མོ་དེ་ང་ཚོ་ལོ་རྒྱུས་ཧ་ཅང་ཁུངས་བཙན་པོ་ཅིག་མེད། ཡིན་ནའི་གང་ཞེ་ན་བོད་ལ་ཡི་གེ་མེད་ཀ་རེད། ད་ངག་རྒྱུན་གྱི་ལོ་རྒྱུས་ཙམ་མ་གཏོགས་མེད་ཀ་རེད། ཡིན་ན་ཡང་ད་ངག་རྒྱུན་གྱི་ལོ་རྒྱུས་ཡིན་ན་ཡང་ག་རེ་ཟེར་ན་དེ་ཡང་ཕར་བལྟས་ནས་སོང་ན་ཁུངས་གཏུགས་ས་དེ་འདྲ་ཡོད། དེ་ནས་སྡེ་ཚན་གཉིས་པ་དེ་རྒྱལ་པོ་སྲོང་བཙན་སྒམ་པོ་ནས་བོད་སིལ་བུར་འཐོར་བའི་དུས་སྐབས། ད་གླང་དར་མ་གི་དུས་སྐབས་དེ་དེའི་བར་དུ་ཡང་སྡེ་ཚན་གཅིག་བྱས། ཨ་ནི་བོད་སིལ་བུའི་དུས་སྐབས་ནས་ཨ་ནི་ཕག་རོན་གཙང་གི་དུས་སྐབས། ས་ཕག་རོན་གཙང་གི་དུས་སྐབས། དེ་ནས་སྡེ་ཚན་བཞི་པ་དེ་ཨ་ནི་ས་ཕག་གི་དུས་སྐབས་ནས་དགའ་ལྡན་ཕོ་བྲང་གི་དུས་སྐབས། འདི་ལ་ཡང་ག་རེ་ག་རེ་བྱུང་ཤག་ཟེར། དགའ་ལྡན་ཕོ་བྲང་ནས་ད་ད་ལྟ་གི་དུས་ང་ཚོ་གི་མང་གཙོ་གི་བྱུང་རིམ་ད་དཔེར་ན་རང་ལུས་མེར་སྲེག་གི་བར་དུ་འདི་དེ་ད་སྡེ་ཚན་འདི་ལོགས་བྱས་ནས་འདི་བྱེད་ཀྱི་ཡིན། དེ་ནས་ལག་བསྟར་བྱེད་པོ་གི་ད་ལག་བསྟར་བྱེད་པའི་གི་རྣམ་པ་དེ་གི་གཉིས་པ་དེ། གཉིས་པ་དེ། ལས་འགུལ་གྱི་རྣམ་པ་གཉིས་པ་དེ་ནི་རྩོམ་རིག་གི་ལམ་ནས། ད་རྩོམ་རིག་གི་ལམ་ནས་ཨ་ནི་རྒྱལ་ཞེན་སློབ་གསོའི་བསམ་བློ་གོ་རྟོགས་ཨ་ནི་ང་ཚོ་མི་མང་ལ་གོ་རྟོགས་སྤེལ་གྱི་ཡིན་ཟེར། དཔེར་ན་ད་ང་ཚོ་ཅིག་ལ་རྒྱ་ལ་རྒྱ་ཟེར་བཤད་བཤད་ཡོད་ནི་གཞས་བཏང་ནི་ཡོད་རེད། ལ་རྒྱ་ཟེར་བཤད་ནི་ཡོད་རེད། ག་རེ་ཡིན་ན་ཡང་དེ་རྒྱལ་ཞེན་སློབ་གསོའི་ངོ་བོ་ལ་བཞག་ནས་ཨ་ནི་བཤད་མཁན་ཧ་ཅང་ཉུང་ཉུང་རེད། དེ་ནས་སོང་ཙང་ད་ལྟ་གི་དྲ་རྒྱ་འདི་གི་གཙོ་བོ་དམིགས་ཡུལ་དེ་ག་རེ་ཟེར་ན་ད་རྩོམ་རིག་གི་ལམ་ནས། འདི་གང་རྒྱལ་ཞེན་སློབ་གསོའི་རྩོམ་ཡིག་རེད། དེ་ད་ལྟ་གི་ལོ་རྒྱུས་ཀྱི་ནང་ནས་ཁོ་གི་ད་དེ་འདྲ་རྩོམ་ཐུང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 ་ཡོང་གི་རེད། དེ་ཚོ་ཕར་དྲ་རྒྱ་ནང་བཀོད། དྲ་རྒྱ་ནང་བཀོད་ནས་ཡང་འོ་ད་དེ་ལོགས་དེབ་འདི་དེབ་དེ་འདྲ་བཟོ། དེ་འདྲ་བྱས་ནས་ཨ་ནི་རྩོམ་རིག་གི་ལམ་ནས་ཨ་ནི་དེ་གི་ད་ལས་འགུལ་གི་དེ་འདི་སྤེལ་གྱི་ཡིན། དེ་ནས་ལག་བསྟར་བྱས་ནས་ལས་འགུལ་གྱི་རྣམ་པ་དེ་གསུམ་པ་དེ། དྲ་ཚིགས་འདི་ཆེད་ལས་རྩོམ་པ་པོ་ཞིག་ད་ང་ཚོ་འདི་ལ་དྲ་རྒྱ་ཅིག་ད་ནས་བཟོས་ཡོད་རེད། དེ་གི་རྩོམ་སྒྲིག་པ་ཞིག་བཞག་ཡོད་རེད། དེ་འདྲ་བྱས་ནས་ཡང་དེ་ལ་ང་ཚོ་ད་ཅིག་བོད་ཀྱི་ལྟ་བ་ཞིག་ཡོད་རྒྱུ། དེ་ཚོ་ལ་དམིགས་བསལ་གྱི་ཁྱོད་རྒྱལ་ཞེན་གྱི་སློབ་གསོ་སྒང་རྩོམ་ཡིག་བྲིས་རོགས་བྱས། འདི་གང་ཡང་རྒྱལ་སྤྱིའི་སློབ་འདི་འདྲ་གི་བྱས་ནས་ད་ཁོ་གི་ཨ་ནི་ག་ལོ་ད་དམིགས་སུ་བཀར་ནས་ཆེད་ལས་རྩོམ་པ་པོ་དཔེར་ན་ད་རྒྱལ་ཞེན་སློབ་གསོ་གི་དྲ་ཚིགས་རྩོམ་པ་པོ། དེ་ནས་ཡང་རྩོམ་པ་པོ་དེ་ལོགས་སུ་བཀར་ནས་ཨ་ནི་རྩོམ་རིག་གི་ལམ་ནས་ཨ་ནི་རྒྱལ་ཞེན་སློབ་གསོ་སྤེལ་རྒྱུ། དེ་ནས་ལག་བསྟར་བྱེད་པ་ད། དེ་ནས་ལག་བསྟར་བྱེད་པའི་ལས་འགུལ་གྱི་རྣམ་པ་བཞི་པ་དེ། བཞི་པ་དེ་ཟེར་ན་ད་ང་ཚོ་བགྲོ་གླེང་གི་ལམ་ནས། ད་ང་ཚོ་ལ་དངོས་གནས་མི་རིགས་ཀྱི་ལྟ་བ་དེ་དགོས་རེད་དགོས་མ་རེད། སོ་སོའི་རྒྱལ་ཞེན་གྱི་ལྟ་བ་དེ་དགོས་རེད་དགོས་མ་རེད། དེ་ཡང་ས་གནས་ས་ཐོག་ནས་བསམ་ཚུལ་བགྲོ་གླེང་གི་ལམ་ནས་ཨ་ནི་ད་དེ་ཚོགས་པ་ཡིན། དེ་ནས་བགྲོ་གླེང་གི་ལམ་ད་དེ་ནི་ད་ལོ་རེ་བཞིན་ད་ས་གནས་ག་བ་ཡིན་ན་ད་ཅིག་ས་གནས་ས་ཐོག་རེ་རེ་ནས་ཨ་ནི་དེ་ཞིག་ཡིན། དེ་ནས་ལག་བསྟར་བྱེད་པའི་རྣམ་པ་ད་བཞི་པ་དེ་ལྔ་པ་དེ། ལྔ་པ་དེ། གླུ་གཞས་དགོང་ཚོགས་ཀྱི་ལམ་ནས་ཡང་ང་ཚོ་རྒྱལ་ཞེན་གྱི་སློབ་གསོ་སྤེལ་གྱི་ཡིན། དཔེར་ན་ད་ང་ཚོ་ཅིག་ད་ལྟ་བོད་ནང་ཆ་བཞག་ན་མི་རིགས་ཀྱི་ལྟ་བ་དང་དེ་ནས་མི་རིགས་ཀྱི་ལ་རྒྱ་དང་དེའི་སྐོར་དེ་མང་པོ་ཞིག་བཏང་ཡོད་རེད། ད་ལན་ཕྱི་ལོགས་ལ་བཏང་ཡོད་རེད། དེ་གི་ད་ཡང་མི་ཐོག་རྗེས་མ་དེ་ཚོ་ལ་སྤོབས་པ་སྐྱེ། ཆེད་ལས་ཀྱི་དེ་གང་ཨ་ནི་དགོང་ཚོགས་དེ་འདྲ་ཨ་ནི་ཚུགས་ཀྱི་ཡིན། ད་དེ་གཅིག་བྱས། དེ་ནས་ད་དེའི་འོག་དེ་ལ་བྲིས་བཞག་ཡོད་རེད། ད་ལྟ་གི་འདི་གླུ་གཞས་ད་ཞབས་བྲོ་སྒྱུ་རྩལ་དགོང་ཚོགས་རང་བཞིན་ཅན་ལམ་ནས་ཨ་ནི་གོ་རྟོགས་སྤེལ་གྱི་ཡིན། དེ་ནས་ལག་བསྟར་བྱེད་པའི་རྣམ་པ་དྲུག་པ་དེ། དྲུག་པ་དེ་ད་ང་ཚོ་རྗེས་དྲན་གྱི་ལམ་ནས། དཔེར་ན་ད་སྔོན་བྱོན་གྱི་པཎ་ཆེན་རིན་པོ་ཆེ་ཡིན་ན་རེད། ད་ག་ནང་བཞིན་ད་སྐྱེས་བུ་དམ་པ་དེ་འདྲ་མང་པོ་ཅིག་ཡོད། ཁོང་ཚོ་ལ་རྗེས་དྲན་གྱི་ལམ་ནས། རྗེས་དྲན་བྱས་ད་དང་ཨ་ནི་ང་ཚོ་མི་རིགས་འདི་ལ་ཤ་ཞེན་ག་འདྲ་སེ་སྐྱེ་དགོས་འདུག་རྒྱལ་ཞེན་གྱི་ལྟ་བ་འདི་ག་འདྲ་སེ་སྐྱེ་དགོས་འདུག་ད་དེ་ཨ་ནི་ད་ངས་ད་ལྟ་གི་དེ་ལས་འགུལ་ད་ལས་འགུལ་ད་རྒྱལ་ཞེན་གྱི་སློབ་གསོ་གི་དྲ་རྒྱ་འདི་ཚོ་ལས་འགུལ་འདི་ད་ཡར་སྐྱོང་དེ་དང་ད་ངས་ལས་ཀ་ག་རེ་བྱེད་ཀྱི་ཡིན་ན་དེ་ང་ད་ལས་ཀ་དེ་བྱེད་ཀྱི་ཡིན་ཟེར། དེ་བྱས་ནས་ད་ག་རེ་བྱེད་ཡོད་ད་ང་ཚོ་ལོ་3་དང་ཡང་ན་ལོ་5་གི་འཆར་གཞི་དེ་དེ་ནང་ལོགས་ལ་ཨོ་ད་བོད་རྒྱལ་ཁབ་འདི་གི་ནང་ལོགས་ནས། རྒྱལ་ཞེན་གྱི་སློབ་གསོ་ཟེར་ཡ་ད་འདི་རེད། ད་ལོགས་སུ་བཀར་ནས་མི་ལ་བསྟན་ཡོད་ཆོག་ཅིག་ད་དེབ་ཡིན་ན་ཆོག་གི། དྲ་རྒྱ་ཡིན་ན་ཆོག་གི། ག་རེ་ཡིན་ན་མིན་ན་ཁོ་རྒྱལ་ཞེན་གྱི་སློབ་གསོ་ལབ་དེ་འདི་འདྲ་ཅིག་རེད། ད་འདི་བྱས་ན་ཕན་ཐོགས་ག་རེ་ཡོད་རེད། རྒྱུ་མཚན་དེ་ད་སོ་སོ་གི་མི་རིགས་ཀྱི་ལྟ་བ་ཁེབས་པ་དང་ཡང་ཅིག་ད་ལྟ་གི་འདི་ལ་ཕ་གི་དམར་ཤོག་གི་སྤེལ་སྟངས་དང་ཡང་དེ་ལ་ད་འདྲ་མི་འདྲ་ཡོང་ཡོང་སྲིད་པ་རེད། ད་དེ་ཚོ་ང་ཚོ་ངོས་ནས་གྲ་སྒྲིག་ཡོད། ཨ་ནི་ཡིན་ན་ཅིག་གཞུང་གི་ད་ཅིག་འགྲོ་སྟངས་དང་ཚོ་ཅིག་མཐུན་པ་ཞིག་ད་དེ་ནས་གཞན་དེ་ད་ག་ལ་ད་འདི་དམིགས་ཡུལ་ཟིན་ན་མ་ཟིན་ན་དེ་ཡང་རང་རེད། ད་ནི་ང་ཚོ་གི་ད་ལས་ཀ་འདི་གི་མ་འོངས་པ་གི་ད་ལས་ཀ་བྱེད་ཕྱོགས་ཨ་ནི་དེ་ད་རིམ་པ་དྲུག་གི་ནས་ང་ཚོ་ད་ལས་འགུལ་དེ་སྤེལ་ལས་སྤྱི་ཚོགས་ནང་ལ་འདི་བྱེད་ཀྱི་ཡིན། དེ་ནས་སོང་ཙང་ད་འདི་རྗེས་ལ། ད་ང་ཚོ་དྲ་རྒྱ་དེ་ཅུང་ཟད་བསྟན་གྱི་ཡིན། ད་དྲ་རྒྱ། ད་དྲ་རྒྱ་འདི་ད་གང་ལ་གང་འཚམ་གྱི་ཚར་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ཡར་རྒྱས་གཏང་དགོས་ས་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ནས་བཟུང་སྟེ་ཡི་གེ་སྒང་དེ་ལ་ད་བོད་ཀྱི་རྒྱལ་ཞེན་སློབ་གསོའི་དྲ་བ་ཟེར། ད་ཅི་ད་ང་ཚོ་རྒྱལ་ཞེན་གྱི་ཨ་ནི་འདི་གི་ལས་འགུལ་སྤེལ་དགོས་ཀྱི་ནང་ལོགས་ནས་ད་དེ་གི་སྡེ་ཚན་གཅིག་དེ་ཨ་ནི་ད་འདི་ད་དྲ་ཚིགས་ཀྱི་ལམ་ནས་རྩོམ་རིག་གི་ལམ་ནས་དྲ་རྒྱ་སྤེལ་ཡ་དེ་ཟེར། ད་འདི་གི་དྲ་ཚིགས་འདི་ཁ་བྱང་དེ་འདི་རེད། ཁ་བྱང་དེ། www Tibet ཨ་ནི PE Patriotic Education ནི ORG ཁ་བྱང་དེ་དེ་རེད། དེ་ནས་སོང་ཙང་ད་དྲ་ངོས་འདི་དྲ་ངོས་འདི་དེ་རེད། དེ་ནས་དྲ་ངོས་འདི་ད་འདི་ན་སོང་ན་དང་པོ་དེ་ནང་ན་དྲ་ངོས་རེད། དྲ་ངོས་འདི་ནང་ལོགས་འདི་ལ་ག་རེ་བཀོད་ཡོད་ལབ་ན་ད་ཅིག་བོད་ཀྱི་ལོ་རྒྱུས་རྡོ་རིང་དང་། དེ་ནས་ད་བོད་དང་ད་བོད་ལ་ཡོད་པའི་གི་རྡོ་རིང་ད་འདི་རྡོ་རིང་22་ཞིག་གི་འདུག་བ། དེ་བཞིན་ད་ནི་དེ་ད་དྲ་མིག་གཉིས་པ་དེ་ནང་ལོགས་དེ་ལ་ང་ཚོ་ད་དམིགས་བསལ་གྱི་གནས་བབ། དམིགས་བསལ་གྱི་གནས་བབ་འདི་ནང་ལ་ད་ལྟ་ཚར་ཡོད་པ་ད་ང་ཚོ་དེ་མི་རེ་རེ་གི་ལོ་རྒྱུས་དང་ཨ་ནི་དེ་པར་དང་ཚོ་ཚང་མ་བཞུགས་རེད། ད་ལྟ་ཅིག་ཚར་མ་སོང་། དེ་ནས་སོང་ཙང་དེ་རང་ལས་མེད་ས་གི་ད་དེ་ཚང་མ་དེ་དེ་ནས་མ་བཟོ་བྱ་བ་རེད། འདི་འདྲ་བཞིན་ད་ཤུ་གུ་ད་རིམ་པ་རིམ་པ་བཞིན་ཚང་མ་ཡོད། ད་དེ་རྗེས་ལ་དེ་སུ་འགྱུར་བ་འགྲོ་སྟངས། ཨ་ནི། ད་འདི་གི་མི་རེ་རེ་གི་མིང་དང་ད་ནི་པར་དང་དེ་ཚོ་ཚང་མ་ཡོད་པ་བྱས། ད་ནི་རང་ལས་མེད་སོང་ནས་ད་ནི་ཡར་བཟུང་སྟེ་ཡང་ང་ཚོ་འདི་ནང་སྡེ་ཚན་དེ་ག་ལེ་ག་ལེ་ག་ལེ་ད་ནང་བཙུགས་ཡིན། གཞན་པ་དེ་ཚོ། ད་ནི་གཉིས་པ་འདི་ད་གསུམ་པ་འདི་འདི་དྲ་མིག་གསུམ་པ་འདི་ནང་ལོགས་ལ་གདམས་ངག་སྐོར་དེ། ད་གདམས་ངག་ནང་ལོགས་ལ་ད་དཔེར་ན་མི་རིགས་ཀྱི་ལྟ་བ་གང་བ་དེ་ག་ལོ་དེ་འདྲ་གདམས་ངག་དེ་གནང་རྒྱུ་དེ་འདྲ། འདི་རིགས་འདི་ཚང་མ་བཀོད་བྱས་ཡོད་རེད། ཡིན་ན་ད་དེ་ནས་ང་ཚོ་དེ་པཎ་ཆེན་11་པ་དེ་ཅིག་བཀོད་པ་ཡིན་པ་ཡིན་ན་ད་འདི་ལས་ད། ད་ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་བྱས་རྗེས་ཕྲ་མོ་ཙམ་ཡང་ངའི་མི་ཚེའི་ལོ་རྒྱུས་ནང་མི་འཇོག་པའི་དམ་བཅའ་བཞག་ཡོད། ད་འདིའི་རིགས་ཅིག་ཡོད་ར། འདི་གི་ད་ད་ལྟ་གི་འདི་དྲ་མིག་འདི་ནང་ལོགས་ན། ད་ལྟ་གི་ད་རིམ་པས་རིམ་པས་བྱས་ནས་ང་ཚོ་ཨ་ནི་བྱས་རྗེས་ཆེ་བ་གི་མི་སྣ་དེ་ཚོ་གི་གདམས་ངག་ད་ཚིག་ཐུང་ཐུང་དེ་འདྲ་མི་རིགས་ཀྱི་ལྟ་བ་གང་དང་། ཨ་ནི་སོ་སོ་གི་རྒྱལ་ཁབ་ལ་རྒྱལ་ཞེན་གྱི་སྐོར་གྱི་ཚིག་དེ་འདྲ་ཡོད་ན་དེ་མར་ཚང་མ་བཀོད་ཡ་དང་། ད་འདི་ནས་ཕར་ཚུར་གོང་ས་ལྔ་པ་ཆེན་པོ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ཕྲེང་10་པ། དགེ་འདུན་ཆོས་འཕེལ་དཔལ་དོན་གྲུབ་རྒྱལ་ལ་སོགས་པ་འདི་གི་རིམ་པ་དེ་ཚང་མ་མར་བཀོད་བཞག་དེ་ནས་ད་དྲ་མིག་བཞི་པ་དེ་རེད་བ། བཞི་པ་དེ་སློབ་གསོ་རེད། སློབ་གསོ་གི་ནང་ལོགས་དེ་ལ་ད་ཅིག་སློབ་གསོ་གི་རྩོམ་ཡིག་ད་སློབ་གསོ་དེ་ཡང་རྒྱལ་ཞེན་སློབ་གསོ་མ་གཏོགས་སྤྱིར་བཏང་གི་སློབ་གསོ་དེ་ང་ཚོ་དེ་གང་ལས་བཀོད་གི་མེད། དམིགས་བསལ་གྱི་ད་ད་ལྟ་གི་འདི་ང་ཚོ་རྒྱལ་ཞེན་ཆེད་ལས་རང་གི་ང་འདི་གི་རྩོམ་ཡིག་དེ་བྲིས་ཡ་མ་གཏོགས་དེ་ཨ་ནི་བཀོད་གི་མེད། ད་ལྟ་གི་འདིའི་ནང་ལོགས་ལ་ད་འདི་ད་ལྟ་རྩོམ་ཡིག་ད་འདི་རིམ་པས་རིམ་པས་བྱས་ནས་ཨ་ནི་དྲ་ཚིགས་རྩོམ་པ་པོ་དང་ཨ་ནི་རྒྱལ་ཞེན་སློབ་གསོ་གི་རྩོམ་ཡིག་སྤེལ་ནས་ཡོད་ན་ད་འདི་ཚང་ག་ལེ་ག་ལེ་དེ་ན་ཧ་གོ་གི་རེད། ད་འདི་རིམ་པས་རིམ་པས་ཨ་ནི་འགྲོ་སོང་མ་ད་འགྲོ་སོང་རིམ་པས་རིམ་པས་བྱས། ཨ་ནི་རྣམ་པ་ཚོ་གི་ཅིག་ཀློག་ན་དེ་ཧ་གོ་གི་རེད་ཞུ་རེད། དེ་ནས་ད་དེ་གི་སྒྱུ་རྩལ་གི་ལམ་ནས་སྒྱུ་རྩལ་གི་ནང་ལོགས་ལ་དྲ་མིག་དེ། སྒྱུ་རྩལ་གི་ནང་ལོགས་དེ་ལོགས་ལ་ཨ་ནི་ད་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གི་རིགས་རྣམ་པ་དེ་དེ་ཨ་ནི་རྒྱལ་ཞེན་གི་ལམ་དུ་ཚང་མ་བཀོད་གི་ཡིན། ད་ནི་རི་མོ་གི་སྒྱུ་རྩལ་ཡིན་ན་རེད། ད་ཅིག་ལག་རྩལ་ཡིན་ན་རེད། ག་རེ་ཡིན་ན་རེད། ཅིག་ཐུན་མོང་མ་ཡིན་པའི་བོད་མི་རིགས་ཀྱི་སྒྱུ་རྩལ་གི་ལམ་དེ་བྱས། ད་ནི་ད་རྒྱལ་ཞེན་གི་སྐོར་དེ་ལ། ད་རྒྱལ་ཞེན་གྱི་ནང་ལོགས་དེ་ལ་ཨ་ནི་རྒྱལ་ཞེན་གྱི་རི་མོ་དེ་འདྲ་ཡོད་རེད། སོ་སོ་གི་ད་ཅིག་ལུང་པ་གི་ཞེན་ཁོག་དང་ཆེད་དུ་ད་དེ་འདྲ་གི་ཡང་ཅིག་རི་མོ་འདྲ་མི་འདྲ་བྲིས་ཡོད་རེད། དེ་ཚོ་དེ་ནས་རྩོམ་ཡིག་གི་ལ་ནི་ད་འདི་རི་མོ་བྲིས་རྒྱུ་དེ་ད་ལྟ་ང་ཚོ་ཚང་མ་ཅིག་རག་མ་སོང་ཡང་ད་དེ་དམིགས་བསལ་གྱི་ང་ཚོ་ཆེད་ལས་རྩོམ་པ་པོ་དེ་འདྲ་རི་མོ་བ་དེ་འདྲ་སྐད་བཏང་དེ་འདྲ་བྱས་ནས་ད་ཅིག་ད་ལྟ་བྲིས་ཡག་གི་འཆར་གཞི་འགྲོ་བསྡད་ཡོད་རེད། དཔེར་ན་ད་ལྟ་ང་ཚོ་གནས་སྐབས་རང་ལ་ད་ང་ཚོ་རག་པ་དེ་འདི་ཚོ་རེད། འདི་ཚོ་གི་ཚང་མ་སོ་སོ་གི་མི་རིགས་ཀྱི་ཆེད་དུ་ཨ་ནི་འདི་རི་མོ་དེ་བྲིས་ཡིན། འོ་ན་ད་རི་མོ་འདིའི་ནང་ལོགས་ནང་ནས་སོ་སོ་རྒྱལ་ཞེན་གྱི་ཆེད་དུ་རི་མོ་འདི་ཨ་ནི་བཟོ་བ་ཡིན་ནོ་ད་འདི། ད་འདིའི་རིགས་འདི་བཀོད་ཡོད་རེད། ད་གཞན་པ་དེ་རྒྱལ་ཞེན་གྱི་ནང་ལོགས་ནས་ད་འདི་ནས་རྩོམ་ཡིག་དེ། དེ་ནང་ལ་ཡང་ཅིག་རྒྱལ་ཞེན་གྱི་རྩོམ་ཡིག་ན་རྒྱལ་ཞེན་གྱི་སློབ་གསོ་ན་ཡང་ཅིག་མ་ཡིན་པ་རང་བཞིན་གྱི་དེ་ཐུང་ཐུང་འདྲ་བོ་སྙན་ངག་གི་རིགས་ད་དེའི་རིགས་དེ་ད་ནི་འདི་ནང་དགོས། ད་དེ་ལ་སྡེ་ཚན་གཉིས་འདྲ་བོ་བྱས་ནས་ཨ་ནི་འདི་ནས་བཀོད་ཡོད། ད་དེ་ནི་ང་ཚོ་ཁོར་ཡུག་གི་སྐོར་རེད། ཁོར་ཡུག་གི་འདི་གི་ནང་ལོགས་ལ་ང་ཚོ་ད་ཅིག་བོད་ཀྱི་རི་དང་ཆུ་དང་ཨ་ནི་ཁོར་ཡུག་གི་སྐོར་དེ་ཚང་མ་ཅིག་བཀོད། ད་དེ་གི་ལམ་ནས་སོ་སོ་གི་ཅིག་ཡང་རྒྱལ་ཞེན་བྱེད་པ་རང་རང་ཡང་སོ་སོ་གི་ལུང་པ་དེ་ལ་ཨ་ནི་འདི་འདྲ་གི་ཅིག་མཛེས་སྡུག་ལྡན་པའི་ཕ་ཡུལ་ད་ནི་རི་དང་ཆུ་གཙང་པོ་ལ་སོགས་པ་དེ་འདྲ་ཞིག་ཡོད་རེད་བ། འདི་གི་དེ་རིམ་པ་དེ་ཚང་མ། ད་འདུག་སེ་བཀོད་ཡོད་རེད། བོད་ཀྱི་ས་ཁུལ་ས་གནས་ཁོར་ཡུག་རི་དང་ཆུ་ལ་སོགས་པ་དེ་ཚང་མ་ནི་འདུག་སེ་འདུག་སེ་མ་རེད། བརྗོད་བསྡད་ཡོད་རེད། བརྗོད་བསྡད་ཡོད་རེད། དེ་ད་ལོ་ཐམ་སོགས་པ་དེ་ད་ལོ་རྒྱུས་རྡོ་རིང་། ད་ལོ་རྒྱུས་རྡོ་རིང་འདིའི་ནང་ལོགས་ལ་ད་རྡོ་རིང་གལ་ཆེ་ཤོས་དེ་ཚོ་མར་བཀོད་ཡོད། དེ་གང་ཨ་ནི་ང་ཚོ་ད་ལྟ་རག་ཡ་དེ་ཨ་ནི་14་15་ཅིག་མ་གཏོགས་རག་མ་སོང་། ད་དེ་ནི་གལ་ཆེ་ཤོས་དེ་ལྷ་སའི་རྡོ་རིང་དེ་ཚོ། དེ་ནས་ཅིག་རྒྱ་བོད་ཀྱི་བར་ལ་ཡང་ཅིག་ངོ་མ་གི་རྡོ་རིང་དེ་འདྲ་མནའ་འབྲེལ་དེ་འདྲ་ཐེངས་བརྒྱད་ལ་བཞག་རེད་ཟེར་དེ་འདྲ་བཤད་སྲོལ་འདུག་དེ་ཚོ་གི་ལོ་རྒྱུས་ཀྱི་རྡོ་རིང་དེ་ཚོ་ཡང་ཅང་གལ་ཆེན་པོ་རེད་ཟེར། དེ་གི་ལོ་རྒྱུས་ཀྱི་རྡོ་རིང་དེ་ཚོ་ཚང་མ་མར་བཀོད། ད་ལྟ་ང་ཚོ་རག་ཡ་དེ་ཚང་མ་རག་མ་སོང་། ཡང་གང་ལ་གང་འཚམ་ཅིག་རག་ཡོད་དེ་ནང་དུ། 14་15་ཞིག་རག་ཡོད་རེད། བྱས་ཚུལ་འདི་ལྟར་ལོ་རྒྱུས་དེ་ཚོ་ལྷ་སའི་རྡོ་རིང་དང་གལ་ཆེ་ཤོས་དེ་ཚོ་རག་དེ་ཚོ་སྐོར། དེ་ནས་ད་ང་ཚོའི་སྐོར་རེད། ང་ཚོའི་སྐོར་འདིའི་ནང་ལོགས་ལ་ཨ་ནི་རྣམ་པ་ཚོ་གིས་བཟུང་ད། དེ་ནས་ང་ཚོ་དྲ་ཚིགས་འདི་ངོ་སྤྲོད། དྲ་ཚིགས་འདི་ངོ་སྤྲོད། ཨ་ནི་ང་ཚོ་འདི་གི་ད་ཅིག་ཚོགས་པ་འདི་ག་རེ་ག་རེ་ཞིག་ཡོད་མེད། ཨ་ནི་ང་ཚོ་འདི་གི་མཐུན་ལམ་གྱི་སྐོར། ད་འདི་ཨ་ནི་རྣམ་པ་ཚོ་གི་རྗེས་ལ་སོང་བའི་དྲ་ཚིགས་འདི་ཁ་ཕྱེ་ད་ད་རིང་འདི་བཟུང་སྟེ་ཨ་ནི་ང་ཚོ་དྲ་ཚིགས་འདི་ཁ་ཕྱེ་ཚར། ག་ས་ག་བ་ནས་ལྟ་ཐུབ་རེད། བོད་ནང་ནས་ལྟ་ཐུབ་རེད། ག་ས་ག་བ་ནས་ལྟ་ཐུབ། ཨ་ནི་ང་ཚོ་ཕ་གི་ལ་རྩོམ་སྒྲིག་པ་ལས་ཀ་བྱེད་འདི་ཕ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་འདི་ནང་ལོགས་ལ་རྣམ་པ་ཚོས་ལྷོད་ལྷོད་བྱས་ཅིག་བལྟ་བ་ཡིན་པ་ཡིན་ན། འོ་ད་ང་ཚོ་དམིགས་ཡུལ་དེ་ག་རེ་རེད། དངོས་ཡོད་གནས་ཚུལ་གྱི་དམིགས་ཡུལ་དེ་ག་རེ་རེད། ཚང་མ་འདི་ནང་བྲིས་བཞག་ཡོད། ད་དེ་ནས་འོག་དེ་ལ་ད་འབྲེལ་གཏུག་དེ་རེད། ད་འབྲེལ་གཏུག་དེ་ད་ལྟ་རྩོམ་སྒྲིག་པ་ནང་ནས་ང་ཚོ་ཅིག་ཡོད་མ་རེད། ད་འདི་ནས་ང་ཚོ་ད་ང་ཚོ་བོད་ཀྱི་རྩོམ་སྒྲིག་པ་གི་ད་ལྟ་འདི་རེད། དེ་ནས་ཕྱིན་འོང་དུས་ཙམ་པ་ཨ་ནི་ད་ག་ལ་ད་ད་རེས་ཡིན་ན་ཅིག་ད་རྟེན་འབྲེལ་ཅིག་དྲ་རྒྱ་འདི་སྒོ་འབྱེད་བྱས། ང་རང་ཚོ་མཚོན་པ་ཡིན་ན་ད་ག་ལ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དངོས་གནས་དྲང་གནས་ཞེ་པོ་ཅིག་མཐོང་གི་འདུག་མི་རིགས་ཀྱི་ལྟ་བ་མེད་ན་ད་དེ་མི་རིགས་རྩ་དོན་རྩོད་ཡ་ལ་དེ་ད་ང་རང་ཉིད་ཀྱི་བསམ་བློ་བཏང་ན་ད་ཧ་ལམ་ཅིག་མི་སྲིད་པ་འདྲ་བོ་ཚོ་ཅིག་རེད། དེ་འདྲ་སོང་ཙང་ད་འདི་གལ་ཆེ་ཤོས་ཅིག་ང་རང་ལ་མཚོན་གྱི་ཡོད། ང་རང་འདི་ག་དཀའ་ལས་རྒྱབ་ཡ་གི་དེ་ཡ་ཡོད། ཆོད་སེམས་ཡོད། དམ་བཅའ་ཡོད། དེ་འདྲ་སོང་ཙང་ཡང་ཅིག་འདི་སྒང་ལ་ལས་འགུལ་སྤེལ་ཕྱོགས་ཡིན་ན་རེད། འདི་སྒང་བསམ་ཚུལ་བཤད་ན་འགྲིག་གི་འདུག་འདི་སྒང་ཅིག་དྲི་བ་ཡོད་ན་འགྲིག་གི་འདུག་ཁ་སང་ངས་ངོ་མ་ལབ་ཡིན། ད་ང་ཚོ་ད་རེས་འདི་ལ་ཁང་པ་འདི་འདྲ་ཅིག་ཆུང་ཆུང་ཅིག་ལ་མི་ཞིག་རེད། ངོ་མ་ང་ཚོ་ཁ་ལག་ཅིག་བཏང་ཟེར་ད་ཁ་ལག་དེ་བཟོ་སའི་དཀའ་ངལ་བྱས་སོང་། ང་ཚོ་ཅིག་ལྷོད་ལྷོད་བྱས་ནས་ཨ་ནི་རྟེན་འབྲེལ་གྱི་ཨ་ནི་དེ་འདྲ་ཞིག་སྒོ་འདི་ཅིག་ཕྱེ། དེ་སྒང་ཞིག་ཨ་ནི་ཡང་རྣམ་པ་ཚོ་གི་དེ་སྒང་བསམ་ཚུལ་འདྲ་བཤད་པ་ཡིན་པ་ཡིན་ན་ང་ཚོ་མ་འོངས་པ་ལ་ལས་ཀ་བྱེད་ཕྱོགས་སྐོར་ལ་ཨ་ནི་ཧ་ཅང་གི་ད་ཕན་ཐོགས་ཆེན་པོ་ཡོང་ས་རེད། ད་དེ་འདྲ་བྱས་ནས་དེ་རིང་ག་ལ་འོང་ད་སྟབས་བདེ་བོ་བྱས་ནས་ཨ་ནི་ཏང་འདི་ཚོགས་ཁ་སང་དེ་ཁ་སང་ཚོགས་གཙོ་ལ་ཞུས་ཡིན། དེ་ག་རེ་ཚོགས་གཞོན་ལ་ཞུས་ཡིན། ང་ཚོ་མི་ཞེ་དྲག་མེད་ཟེར། དེ་ནས་ང་ཚོ་གསལ་བསྒྲགས་མ་བཏང་རང་བཏང་བྱས་ནས་ཕ་གི་ལ་གསལ་བསྒྲགས་ཅིག་བཏང་རེད། གསལ་བསྒྲགས་བཏང་ནས་མི་མང་པོ་ཡོང་གི་རེད་ཟེར། དེ་གི་མི་མང་པོ་ཡོང་གི་མ་རེད་ཟེར་ད་རེད། ད་འདི་ཅིག་རྒྱལ་ཞེན་གྱི་སློབ་གསོ་ལབ་ཡ་དེ་སྒང་ལ་ད་ལྟ་མི་ཚང་མ་ལ་ད་ཅིག་ག་ལོ་ཨམ་ཅོག་གསར་པ་ཟེར་དགོས་ར། ད་ཅིག་ཡོང་དེ་སྒང་ལ་ད་འདི་དྲ་ཚིགས་འདི་ཅིག་ང་ཚོ་ལས་འགུལ་དེ་མར་ཅིག་སྤེལ་ཡོང་དུས་ཙམ་པ་ད་རྣམ་པ་ཚོ་ག་ལ་ད་མི་མང་ཡིན་ན་ག་རེ་ཡིན་ན་ད་དེ་ཚེ་ཅིག་སྒོ་འདྲ་བོ་ཕྱེ་གི་རེད། ད་དེ་འདྲ་འདྲ་བོ་ཞིག་རེད། དེ་ནས་ད་འདི་སྒང་ལ་ཡང་ཅིག་འདི་སྒང་ལ་ཅིག་དྲི་བ་འདྲ་བོ་དེ་འདྲ་ཐུང་ཐུང་དེ་འདྲ་ཡོད་ན་ཡང་ང་རང་གི་འཆར་གཞི་རེད། ད་རང་ང་རང་གི་འདི་སྒང་ལོ་མང་པོ་དངོས་གནས་དཀའ་ལས་བརྒྱབ་ཡིན། འཆར་གཞི་བཏང་ཡིན། ད་ལྟ་ལས་འཆར་ཕ་གི་ལ་ངས་སྔོན་ལ་བསྟན་རྒྱུ་དེ་རེད། ད་ནང་བཞིན་འགྲོ་ཡ་གི་དེ་ཡོད། དེ་འདྲ་སོང་ཙང་ཡང་འདི་སྒང་ཅིག་བསམ་ཚུལ་ཡིན་ན་ཆོག་གི། དྲི་བ་ཡིན་ན་ཆོག་གི། དེ་འདྲ་ཅིག་ཡོད་ན་ཨ་ནི་དྲི་བ་དེ་གསུང་རོགས་བྱེད། ཨ་ནི་དེ་རྗེས་ལ་ད་འདི་སྒང་ཅིག་བསམ་ཚུལ་དེ་ཅིག་གསུང་རོགས་བྱེད། ང་ཚོ་མི་མང་མང་མང་ཡོད་མ་རེད། ངས་དངོས་གནས་ལབ་གི་ཡོད། ངས་དཔེ་ཅིག་བཞག་ང་ཚོ་མཚོ་སྔོན་ལ་སྦྲང་ཆར་རྩོམ་སྒྲིག་ཁང་ནང་ལ་མི་བཞི་ལྔ་ཙམ་མ་གཏོགས་ཡོད་མ་རེད། ད་ཁོང་ཚོ་ཚང་མ་མཁྱེན་གྱི་རེད། དེ་ནས་མཚོ་སྔོན་སློབ་གསོ་གི་ནང་ལོགས་ལ་མི་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། ང་ཤེས། ཡིན་ནའང་ཁོ་གི་ལས་ཀ་གི་ནུས་པ་དེ་སྤྱི་ཚོགས་ལ་ནུས་པ་དེ་ག་ཚོད་ཐོན་གྱི་འདུག་གལ་ཆེན་པོ་དེ་རེད། དེ་ནས་སོང་ཙང་བོད་ལྗོངས་སློབ་གསོ་ཡིན་ན་རེད། བོད་ལྗོངས་ཞིབ་འཇུག་ཡིན་ན་རེད། མི་ལྔ་དྲུག་མི་ལྔ་དྲུག་རེད། དངོས་གནས་ང་ཚོ་ལས་ཀ་དེ་ཁ་ཕྱོགས་དེ་ཡག་པོ་ཞིག་འགྲིག་སོང་ན་ཁོ་སྤྱི་ཚོགས་ལ་ཁོ་ནུས་པ་ཅིག་ཐོན་བསྡད་ཡོད། དེ་འདྲ་སོང་ཙང་ད་རེས་ཀྱི་དེ་ཡང་འདི་སྒང་ཅིག་ཨ་ནི་ལས་ཀ་བྱེད་ཕྱོགས་ཡིན་ན་རེད། འདི་སྒང་ཅིག་བསམ་ཚུལ་དེ་འདྲ་བཤད་ཐུབ་ན་དཔེ་མ་སྲིད་དངོས་གནས་ཕན་ཐོགས་བྱུང་ས་རེད། དེ་འདྲ་སོང་ཙང་ད་ད་ལྟ་གི་ད་ང་ཚོ་གི་དེ་ལས་ཀ་འདི་ད་ངས་ལོ་མང་པོ་ཞིག་ལ་བསམ་བློ་བཏང་འཆར་གཞི་བཏང་དེ་འདྲ་བྱས་ཡོང་རེད། ད་ད་ལྟ་གི་ང་ཚོའི་སྐོར་ལ་དེ་དེ་ན་ངས་དེ་ག་དེ་ག་དེ་བྲིས་མེད་དེ་ཧ་གོ་གི་རེད། ད་ད་ང་ཚོ་གི་དེ་རྩོམ་སྒྲིག་པ་ཅིག་ཡོད་རེད། ཕ་གིར་རྡ་རམ་ས་ཡོད་རེད། དེ་ནས་ངས་ན་ནིང་ཁོ་ལ་ཞུས་ཡིན། དེ་བྱེད་རོགས་བྱས། ད་ཉིས་སྟོང་ག་ཚོད་རེད། 2013ལ་བྱས་ན་ངས་ད་ལྟ་བློ་བཟང་ཉི་མ་མཉམ་དུ་ངས་སྐད་ཆ་དེ་ཅིག་བྱུང་མྱོང་། དེ་འདྲ་ཅིག་བྱུང་བ་དེ་ནས་ད་འདི་སྒང་ལ་ལས་ཀ་ཅིག་བྱེད་དགོས་འདུག་ཨ་ནི་རྒན་ལགས་ཅིག་ཡོང་རོགས་བྱས་ཟེར། དེ་འདྲ་ཅིག་བཤད་རོགས་བྱས་ཟེར། ད་དེའི་བར་དུ་ནས་ང་རང་དེ་མ་ཁོམ། ད་ཅིག་དུས་ཚོད་དེ་ཏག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 ་ཆ་ལ་མ་ཆ་ལ་བྱས་ནས་ཨ་ནི་འདི་འདྲ་བྱས་སོང་། ད་དེ་འདྲ་བྱས་ནས་ང་དེ་ག་ཉམས་ཞིབ་དེ་དཔེ་མ་སྲིད་མང་པོ་བྱས་ཡོད། ངས་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐོར་ནས་ཡང་དཔེར་ན་སུམ་ཅུ་དུས་དྲན་60ཐམ་པ་ནས་2090བར་མི་རིགས་ཀྱི་ལྟ་བ་རང་སྒང་གསུང་རྒྱུ་བཀའ་སློབ་དེ་འདྲ་ཐུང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 ་དེ་མ་འགྲོ། ད་ནམ་རྒྱུན་སོང་ད་རྒྱུ་དེ་འདྲ་ཡང་དེབ་ཅིག་ད་ལྟ་ངས་བསྒྲིགས་ཚར་ཡོད། ད་རེས་ལག་པ་ལ་འཁྱེར་ཡོད། ཡང་ད་ངས་ག་ལེ་ག་ལེ་འདི་མ་པར་སྐྲུན་བྱས་དང་ཡིན་ན་ཡང་ཅིག་ད་དེ་འདྲ་བྱས་ནས་ག་ལ་འོ་ད་ངས་འཆར་གཞི་མང་པོ་ཞིག་བཏང་ཡོད་ཟེར་ལོག་དོ། ད་འཆར་གཞི་མང་པོ་ཞིག་དང་དཀའ་ལས་མང་པོ་ཞིག་བརྒྱབ་ནས་ད་ད་ལྟ་གི་དེ་ག་ལས་འགོ་ཚུགས་རེད། ད་མ་འོངས་པ་ན་འདི་དངོས་གནས་དྲང་གནས་ཡོད། ད་མ་འོངས་པ་ན་སོ་སོ་གི་དེ་ད་ག་ལ་འོ་མི་རབས་གསར་པ་དེ་ཚོ་ལ་མི་རིགས་ཀྱི་ལྟ་བ་དེ་ཅིག་ཡོད་ན། ཨ་ནི་རྩ་དོན་རྩོད་ན་རེད། དབུ་མའི་ལམ་མ་འགྲོ་ན་རེད། འོ་ནས་རང་བཙན་གྱི་ལམ་མ་འགྲོ་ན་རེད། སོ་སོ་ལ་མ་ཚད་ཅིག་བྱ་ཡག་ཆེད་དུ་ད་ད་དུ་ད་ག་རེ་བྱེད་པ་དེ་འདྲ་ཡིན། ཨ་ནི་ད་དེ་འདྲ་ཞིག་རེད། ནས་ཆུང་ངུ་ཅིག་འདི་སྒང་ལ་ཆོས་ལ་ཡག་ག་ཅིག་ཡང་ཅིག་སྤྱིར་བཏང་དེ་ལས་ཀ་འདི་ཚོ་ཆེན་པོ་ཅིག་རེད། ཆེན་པོ་ཅིག་རེད། དངོས་གནས་དྲང་གནས་ཅིག་རྒྱལ་ཞེན་སློབ་གསོ་ལས་དེ་སྒང་ལ་ཅིག་ཆེན་པོ་ཅིག་རེད། ཡིན་ནའང་ད་ང་ཚོ་ཅིག་དཀའ་ལས་དེ་ཚོ་བརྒྱབ་ནས་ཨ་ནི་གལ་ཆེ་གི་ལ་ཞུ་ཆོག་རེད་པས། ཡ་ཡ། ཨ་ནི་ཐོག་མར་ད་ངའི་མིང་ལ་བྱས་ཙང་གངས་ལྗོངས་ཚང་ངག་དབང་རྒྱལ་མཚན་ཟེར་གྱི་ཡོད། ང་ད་སུད་སི་ནང་ལ་ལོ་52་ཕྱིན་སོང་། ཨ་ནི་བོད་པའི་དོན་ནང་ལ་ལས་འགུལ་གང་ཅིའི་ཐོག་ནས་ད་བོད་ཀྱི་སྒྲིག་འཛུགས་ཀྱི་དབུ་ཁྲིད་པའི་གི་ད་བཙན་བྱོལ་གྱི་ད་སུད་སི་གཞིས་ཆགས་ནས་སུ་དེ་འདྲའི་ཐོག་ལ་ད་ལས་ཀ་བྱས་བསྡད་མཁན་ཞིག་ཡིན། ད་རིང་དེ་ལས་འགན་འདིའི་ཐོག་ལ་དཀོན་མཆོག་བཀྲ་ཤིས་ལགས་ཀྱིས་ད་ལོ་མང་པོ་ཅིག་སྔོན་ལ་ཨ་ནི་སེམས་ཀྱི་གང་བྲིས་ནས་བསམ་ཚུལ་ད་རྩ་དོན་རང་གི་ཐོག་ལ་ཕན་ཐོགས་ཡོང་རྒྱུ་གི་བསམ་བློ་ཞིག་བཏང་བ་རེད། དེ་ཡང་ཐོག་མར་ངས་ང་རང་སྤྱི་ཟུར་ཞིག་ཐོག་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་ངའི་ནང་གི་འདི་གནད་འགག་ཅིག་ཆགས་ཀྱི་འདུག་དེ་ཕེབས་པའི་གི་ད་ནི་གཙོ་བོ་རུ་པོ་དེ་ལ་ང་རང་ཚོ་གི་དེ་ཡུ་རོབ་སྤྱི་འཐུས་ལས་ཐོག་ཨང་པོ་ལགས་དེ་ཕེབས་ཤག་དེ་ཞེ་དྲག་གི་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་རེད། གནད་འགག་ཆེན་པོ་ཅིག་གཟིགས་མཁན་ཅིག་རེད། ཕེབས་པ་དེ་ཞེ་དྲག་ང་རང་དགའ་པོ་བྱུང་ལ། ལྷག་པར་དུ་ང་རང་ཚོ་སུད་སི་བོད་མིའི་སྒྲིག་འཛུགས་ཀྱི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་དེ་རེད། ལྷག་པར་དུ་དེ་འདི་བཞིན་པའི་འདི་ནི་མེད་ང་རང་ཚོ་ད་ལྟ་མདོ་སྨད་རེད། མི་རབས་གསར་པ་རེད། དེ་འདི་བཞིན་པའི་ད་ང་རང་ཚོ་འདུག་ཁ་ཐུག་ཞུས་པ་རུ་བྱས་ན། ད་ནམ་རྒྱུན་ཕར་ཚུར་ང་རང་ཚོ་གཅིག་གཅིག་ལ་ཞེ་དྲག་ཅིག་ཕར་མང་པོ་ཞིག་བྲིས་པའི་གི་བཀའ་མོལ་མང་པོ་ཞེ་དྲག་ཞེ་དྲག་བྱུང་ཡོད་པ་དེ་ཡིན་ན་ཡང་ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ང་རང་ངོས་ནས་ད་ཕྱི་རྒྱལ་ལ་ཆུང་ཆུང་ནས་འཚར་ལོངས་བྱས་པའི་གི་ད་བོད་སྐད་མ་བརྗེད་ཚུལ་བ་ཞིག་མ་གཏོགས་གཞན་དག་ངས་གང་ཤེས་ཀྱི་མེད། ཡིན་ནའང་ངའི་ལས་ཀ་རུ་གཙོ་བོ་རུ་པོ་འདི་ད་ཆབ་སྲིད་རང་གི་ཐོག་ལ་རང་གང་ལྟར་ད་སྐབས་12་པའི་གི་སྤྱི་འཐུས་བྱས་པའི་སྐབས་དུས་ངའི་ལས་འགན་གཙོ་བོ་རུ་པོ་འདི་སུད་སི་གཞུང་དང་སུད་སི་གྲོས་ཚོགས་ཁོང་ཚོ་ཡང་ད་བོད་པའི་གི་གནས་སྟངས་ཟེར་མཁན་དེ་འདི་འདྲ་ཅིག་རེད། ཁྱེད་རང་ཚོ་སྔས་མ་བོད་པ་སྟོང་ཕྲག་ཅིག་བླངས་པའི་སྐབས་ལ་ཁྱེད་རང་ཚོ་བཀའ་ཤག་གི་དམིགས་ཡུལ་ག་རེ་ཟིན་པ་རེད། དེང་སང་ང་རང་ཚོ་ལ་སྟོང་ཕྲག་ལྔ་དྲུག་ཅིག་སླེབས་བསྡད་ཡོད། དཀའ་ངལ་དེ་ད་ལྟ་དཀའ་ངལ་ཆེ་རུ་མ་གཏོགས་ཆུང་རུ་འགྲོ་གི་མི་འདུག་འོ་དེ་འདྲས་ཟེར་མཁན་གྱི་མི་ཞིག་ཡིན། དེ་འདྲས་ཡིན་དུས་ད་ལན་དཀོན་མཆོག་ལགས་དགོངས་པ་རྒྱ་བཞེས་པ་འདི་ལ་གཞི་རྟེན་འདྲ་པོ་འདི་ད་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཤག་མ་གཞི་མི་ང་རང་ཚོ་བོད་མིའི་སྒྲིག་འཛུགས་རེད། ལྷག་པར་དུ་གང་ཅིའི་ཐོག་ནས་དེ་འདྲ་དགོངས་པ་བཞེས་མཁན་མང་པོ་ཡོད་རེད་ལ། ཡོད་རྒྱུ་གལ་ཆེན་པོ་ཞིག་རེད། ད་ཡིན་ན་ང་རང་ཚོ་ད་ལྟའི་འདས་དེ་དཀོན་མཆོག་ལགས་གསལ་པོ་ཞིག་གསུངས་སོང་། ང་རང་ཚོ་མ་རྩ་ར་པོ་དེ་ད་བོད་པ་ཟེར་མཁན་དེ་ཕྱི་རྒྱལ་ལ་འབྲེལ་བ་འགྲེལ་བཤད་རྒྱག་དགོས་དུས་ཁོ་བསྟན་རྒྱུ་བྱེད་དགོས་རེད་ལ་བཤད་རྒྱུ་གཅིག་པོ་ཕན་གི་མ་རེད། སྔས་མ་ང་ཆུང་ཆུང་སྐབས་ལ་ལས་ཀ་བྱེད་པའི་སྐབས་ལ་བོད་ཀྱི་གནས་སྟངས་མང་པོ་ཅིག་ད་བཤད་རྒྱུ་ཡག་ག་ཡོད་མ་སྡུག་ག་མ་གཏོགས་ཡོད་མ་རེད་བ། རྒྱ་མིའི་དཀའ་ངལ་ཞེ་པོ་ཅིག་འཕྲད་པའི་གི་ལོ་རྒྱུས་རྐྱང་རྐྱང་ཅིག་མ་གཏོགས་བཤད་རྒྱུ་ཡོད་མ་རེད་བ། སོ་སོ་ནི་ཆུང་ཆུང་ལོ་8་ནས་བོད་ནས་ཕར་ཆོས་ཚོགས་ལ་འགྲོ་དགོས་བྱུང་བ་རེད། གནས་ཚུལ་དང་གློག་བརྙན་དང་དེ་འདྲའི་སྐབས་མ་གཏོགས་ཞེ་དྲག་ག་ཧ་གོ་མ་རེད་བ། བྱེད་དུས་ད་ཁོ་ཚོ་ཕྱི་རྒྱལ་གྱི་ཆབ་སྲིད་མི་ཆེན་པོ་དེ་ཚོ་ང་ཡ་ང་བ་སོ་སོ་ནས་ཀྱང་མྱངས་མྱོང་བས། ཁྱོད་མྱངས་མ་མྱོང་བའི་གི་ཞེ་པོ་ཅིག་མང་པོ་ཅིག་བཤད་ད་ང་ཚོ་རྣ་བར་འགྲོ་གི་མ་རེད་ད། ཁྱེད་མྱངས་མྱོང་གི་མི་དེར་ཁྲིད་ཤོག་ཅེས། འོ་ད་དེ་ནས་དེ་སྐབས་ལ་འོ་ང་སྤྱི་འཐུས་ཡིན་པའི་སྐབས་ལ་འོ་ད་ལྟ་སྟག་སྣ་འཇིགས་མེད་བཟང་པོ་ལགས་དེ་ནས་ཚུར་དེ་བྱས་དེ་སྐབས་ད་ལས་ཀ་དུ་མང་པོ་བྱུང་བ་རེད། དེ་བྱུང་གདན་འདྲེན་ཞུས་ནས་འོ་ད་དེ་ཁྲིད་རྒྱུ་བྱུང་བ་རེད། དེ་བྱེད་དུས་འོ་ད་ཁྱེད་རང་སྐད་ཆ་བཤད་པ་དེ་བདེན་པ་རེད་ཤག་སྔས་མ་ཁྱེད་རང་མང་པོ་བཤད་པ་དེ་ད་ད་ལན་ཁོ་རང་ཏག་ཏག་བཤད་ཡོང་གི་འདུག་ཟེར་ནས་ཁོ་ར་འཕྲོད་པ་རེད། དེའི་འདི་འདྲའི་བཟོ་ལྟ་ར་པོ་དེ་ལ་ད་ཕལ་ཆེར་བསྟན་རྒྱུ་ཅིག་ཕལ་ཆེར་དཀོན་མཆོག་ལགས་དམིགས་ཡུལ་དེ་ཟིན་ཡོད་རེད་བསམ་པ་འདུག་ད་འདི་འདུག་ད་ཞིབ་ཚགས་ཀྱི་གནས་ཚུལ་ག་ལེ་ག་ལེ་ང་རང་ལྟ་གི་ཡིན། ཡིན་ད་ད་གནད་འགག་ཆེ་ཤོས་ཅིག་ལ་དེ་ད་ག་ཚོད་ད་རིང་དེ་ང་རང་ཚོ་ནང་ཁུལ་གྱི་གནས་ཚུལ་རྡོག་རྡོག་ར་པོ་དེ་ད་འདི་ཡིན་ཟེར་རྒྱུ་ཞིག་བསྟན་རྒྱུ་ཞིག་འདི་འདྲ་ཅིག་ལ་དགོངས་པ་བཞེས་ཤག་བསམ་པ་འདུག་ད་ལྟ་ང་རང་ཚོ་གི་བོད་པའི་གནས་ཚུལ་འདི་ད་དགུང་ལོ་བགྲེས་པ་མང་པོ་ཅིག་གི་བཀའ་དྲིན་གྱིས་དེང་སང་ང་རང་ཚོ་ཚང་མ་ལོག་ལ་ད་ལས་ཀ་བྱེད་སའི་ས་ཆ་ཅིག་རག་བསྡད་ཡོད་རེད། དེ་དགུང་ལོ་བགྲེས་པ་ཚོ་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ད་ག་ཚོད་ཕེབས་བསྡད་ཡོད་རེད། འོ་ད་འདིའི་བཀའ་དྲིན་འདི་ཨ་ནི་མ་རྡོག་རྡོག་རོ་ཞིག་ད་བཟོ་རྒྱུ་ཅིག་དམིགས་ཡུལ་ཅིག་ཟིན་པ་ཅིག་དགོངས་པ་བཞེས་ཤག་འདི་གཟི་བརྗིད་རེད། ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། སྤྱི་བཏང་ང་རང་ཚོ་སྤྱི་ཚོགས་ནང་ལ་ལས་འགན་འདིའི་བཟོ་ལྟ་ར་པོ་དེ་རེད། ད་མང་རུ་མང་རུ་འགྲོ་ཡ་ར་པོ་བྱེད་ཀྱི་ཡོད་རེད། ཡིན་ན་ངས་ཀྱི་བརྟག་ཞིབ་ཡག་པོ་བྱེད་དུས་རྒྱ་གར་བལ་ཡུལ་བོད་ག་ས་ག་ལ་ལས་ཀ་ར་པོ་དེ་རེད། དམིགས་ཡུལ་གསར་པ་ར་པོ་དེ་རེད། འགོ་བཙུགས་མཁན་མང་རུ་མང་རུ་འགྲོ་ཡ་ར་པོ་བྱེད་ཀྱི་འདུག་ཡིན་ན་ཡང་ང་རང་ཚོ་ལས་ཀ་འདི་ཆབ་སྲིད་ཡིན་ན་འདྲ། ཚོང་ཡིན་ན་འདྲ། ལས་འགུལ་གང་ཅི་ག་རེ་བྱས་པ་རེད་ཟེར་ན་ཡང་ཐོག་མར་ང་རང་ཚོ་འགོ་ར་པོ་བཙུགས་དུས་ཞེ་པོ་ཅིག་དཔེ་རྒྱས་པོ་ར་པོ་ཞེ་པོ་ཅིག་ཡག་པོ་ར་པོ་བྱས། ད་ད་ག་ཚོ་ཅིག་ནས་ཨ་ནི་སྙིང་རྗེ་ད་ད་དཔེ་རུ་ཞུས་ན་དཀོན་མཆོག་ལགས་འགན་འཁྱེར་ནས་ད་འགོ་བཙུགས་ཡོད་པ། ད་ད་ལན་ཉི་མ་དེ་རིང་སོང་ན་དགོང་ཇ་རེད་པ། ད་དེ་ནི་དགོང་ཇའི་ནང་ལ་ཡང་ད་ལྟ་ཁོ་རང་གསུང་གི་འདུག་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གདན་འདྲེན་ཞུས་ཡོད། སྤྱི་ཟུར་དགོངས་པ་ཞུས་ག་ད་ཁོ་རང་ཚོ་ཕེབས་ཡོད། ད་དེ་མིན་པའི་འདི་ཚོ་ཚང་མ་ལོ་གང་ལྟར་ད་ད་ལྟ་གསལ་པོ་ཞིག་ད་ག་ཚོ་གདན་འདྲེན་ཞུས་པ་ཡིན། དུང་དུང་ད་ང་ཚོ་སོ་ང་ཚོ་སླེབས་ཡོད་མ་རེད་བ། ད་འདིའི་བཟོ་ལྟ་རུ་འདི་རེད། དེ་ཚོ་ལ་འདི་འགོ་བཙུགས་དུས་རྫིག་མདོག་ཁ་པོ་རོ་ཅིག་དང་ལས་དང་ལས་སླ་མདོག་ཁ་པོ་རོ་ཅིག་ཡོད་འགྲོ་དེ། ལས་ཀ་བྱེད་ག་འགྲོ་དུས་ཁོ་དཀའ་ལས་ཁག་རུ་ཁག་རུ་མ་གཏོགས་ལས་སླ་འགྲོ་རྒྱུ་ཡོད་མ་རེད། ག་ས་བོད་ཀྱི་རྩ་དོན་ཟེར་མཁན་འདི་ལས་སླ་པོ་ཞིག་རྩ་བ་ཉིད་མ་རེད་བ། ང་ཚོ་གི་འདི་རྡོག་རྡོག་རོགས་འདི་བསྟན་རྒྱུ་འདི་བཟོ་རྒྱུ་ལ་འོ་ད་གང་ཅིའི་ཐོག་ནས་རོགས་རམ་དགོས་རྒྱུ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་རོགས་རམ་དང་པོ་དེ་གཅིག་གཅིག་ལ་ཚང་མར་འབྲེལ་བ་བྱས་ནས་འདི་ཧ་གོ་བ་ཅིག་འདི་འདྲ་ཅིག་ཡོད་རེད་ད། སུད་སི་ནང་ལ་འདི་འདྲ་ཅིག་འགོ་བཙུགས་པ་རེད་ཟེར་རྒྱུ་ཞིག་འདི་གནས་ཚུལ་འདི་ད་དཔེ་ཅིག་ཡོངས་གྲགས་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་ད་ལྟ་ཉམས་ཞིབ་བྱེད་དུས་ཐོག་མར་དང་པོ་ལོ་ཁ་ཤས་ཅིག་དགའ་རོགས་ཅིག་ཡག་པོ་རོགས་ཆགས། ད་ག་ཚོད་ཅིག་དེ་ལས་ཀ་ག་བ་ཡིན་ན་བོད་པའི་གི་གསར་འགྱུར་ད་ངེས་པ་ང་ཚོ་ལྡི་ལི་ལ་མང་པོ་བྱུང་ཚར་བ་རེད། དེ་འདྲ་ད་ལས་ཀ་དེ་མ་སོང་ན་ཐོག་མར་སྐྱབས་མགོན་རིན་པོ་ཆེ་ཡང་དེ་ཚོ་ཡག་པོ་ཞེ་དྲག་བྱུང་ཤག་དེ་མུ་མཐུད་ནས་གནས་པ་དགོས་རེད་ད་གསུངས་པ་རེད་དེ། གང་ལྟར་ལོ་བཞི་ལྔ་ནས་དེ་ཚོ་དྲན་མཐོང་རྒྱུ་ཡོད་མ་རེད། དེ་འདྲ་མ་ཡོང་པ་ཅིག་གང་ལྟར་ཁྱེད་རང་གི་དབུ་ཁྲིད་དེའི་སྐབས་ལ་ཁྱེད་རང་ད་ཅིག་རོགས་པ་བྱེད་མཁན་ག་སུ་གང་ཅིའི་ཐོག་ནས་རྩོམ་སྒྲིག་པ་ག་བ་ཡིན་ན་ཡང་དེ་ཚོ་ཚང་མ་ལོ་གང་ལྟར་ཅིག་ནུས་ཤུགས་ད་མ་སོང་ན་གཅིག་ཏུ་སྒྲིལ་རྒྱུ་ཅིག་གནད་འགག་ཆེན་པོ་ཆགས་ཤག་ལྷག་པར་དུ་དེང་སང་ང་ཚོའི་དུས་ཚོད་ཐོག་ལ་ད་སུད་སི་ནང་ལ་ང་རང་ཚོ་བོད་མི་ལོ་60་འགྲོ་གི་ཡོད་རེད་པ། མི་སྟོང་ཕྲག་དྲུག་བདུན་ནང་ནས་99%་དེ་ག་ན་སུད་སི་ལག་འཁྱེར་གྱི་ཐོག་ནས་ལས་ཀ་བྱས་བསྡད་ཀྱི་ཡོད་རེད་པ། ངས་ག་དུས་ཡིན་ན་ངས་མ་ང་ལས་ཐོག་ཐོག་ལ་ད་ཟེར་གྱི་ཡོད། སུད་སི་གཞུང་ཁྱེད་རང་ཚོ་གི་ལས་ཀ་བྱེད་མཁན་ཚོ་གི་ང་ཚོའི་བསམ་ཚུལ་ལ་བལྟས་ཡིན་གཅིག་མིན་སྟོན་དགོས་རེད་ད་ཟེར། ཁ་ཤས་སྟོན་དགོས་མ་རེད་ཟེར། ང་ཚོ་འདིར་འཚར་ལོངས་བྱས་པ་རེད། ཁྱེད་རང་ཚོ་ནང་བཞིན་གྱི་སློབ་སྦྱོང་བྱས་པ་རེད། ཁྱེད་རང་ཚོ་སྒང་ལ་བསྡད་མཁན་ང་ཚོ་མི་དེར་བོད་པ་ཡོད། ང་ཚོ་སྔན་མ་གི་གྲོང་གསེབ་པའི་སྤུ་གུ་དེ་མ་རེད། དེ་ཁྱེད་རང་ཚོ་གི་བཀའ་དྲིན་གྱིས་ང་ཚོ་ཡག་པོ་ཆགས་པ་རེད། ད་བོད་ཀྱི་གནས་ཚུལ་དེ་རྙོག་དྲ་ཆེན་པོ་ཞེ་པོ་ཆགས་བསྡད་ཡོད། ད་ད་གཟོད་ང་ཚོ་ལ་ད་དཀའ་ངལ་མང་པོ་འཕྲད་དུས་ཡིག་ཆ་རེད་ལག་འཁྱེར་རེད་གང་ཅིའི་ཐོག་ནས་ལས་ཀ་བྱེད་མ་ཐུབ་ན། ཨ་ནི་ཁྱེད་རང་ཚོ་དམིགས་ཡུལ་བཟང་པོ་དེ་རྩ་བ་ནས་འགྲུབ་ཡོད་མ་རེད་ད། ལྷག་པར་དུ་ཨ་ནི་ཁྱེད་ཅིག་ང་རང་ཚོ་འདིར་འཚར་ལོངས་བྱས་པའི་སུད་སི་ནང་ལ་འཚར་ལོངས་བྱས་སུད་སི་ནང་ལ་ཆབ་སྲིད་ཀྱི་སློབ་སྦྱོང་བྱས་དེ་ཚོ་མི་དེ་ཚོ་ལ་ད་ང་ཚོ་བདག་པོ་བརྒྱབ་ནས་ཉར་རྒྱུ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཤག་ང་རང་ཚོ་དཔེར་ན་ད་གང་ཅིའི་ཐོག་ནས་ད་འོས་འདེམས་འདྲ་པོ་བྱེད་སྐབས་ལ་ང་ཚོ་གི་ཚོད་ཚོད་པོ་ཟེར་མ་བྱས་པ་བྱས་ད་ལས་ཀ་རུ་དེ་སྔན་མ་བྱེད་མཁན་དེ་ཚོ་ག་རེ་བྱས་སོང་ང་དེ་མུ་མཐུད་ནས་བྱེད་མཁན་ཅིག་འཚོལ་དགོས་རེད་བ། ཡང་འདི་བོད་པའི་ལུགས་སྲོལ་ར་བ་ཞིག་ཨ་གསར་ར་བ་ཞིག་གིས་ད་ལན་ཕལ་ཆེར་འདི་བཞག་ཡང་ཞེ་དྲག་ར་བ་ཞིག་རེ་བ་བརྒྱབ་བྱས་ན་རེ་བ་མང་པོ་ཞིག་བརྒྱབ་པའི་དུས་ཚོད་འཁྱོལ་འགྲོ་གི་རེད་མ་གཏོགས་དོན་དག་འགྲུབ་ཀྱི་མ་རེད། བྱས་ཙང་མདོར་བསྡུས་ནས་ཞུ་བ་ར་བ་ཞིག་ན་དཀོན་མཆོག་བཀྲ་ཤིས་ལགས་ཁྱེད་རང་གིས་དེ་རིང་ནས་བཟུང་ནས་དེ་འདྲ་ཞིག་དགོངས་པ་བཞེས་ཤག་དེ་རྗེས་སུ་ཡི་རང་ཞུ་གི་ཡིན། གནད་འགག་ཆེན་པོ་ཞིག་ཏན་ཏན་ཆགས་ཀྱི་རེད། མ་འོངས་པར་གང་ལྟར་ཡང་ལོ་བཞི་ལྔ་ཚོ་དེ་ནི་གོ་རྒྱུ་མེད་པ་ཞིག་གང་ལྟར་ཡར་རྒྱས་འགྲོ་རྒྱུ་ལ་ང་ཚོ་ཚང་མས་རྒྱབ་སྐྱོར་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད་ཤག་ཕྱི་རྒྱལ་ལ་འགྲེལ་བཤད་རྒྱག་ག་དང་བན་ལས་ཚོགས་འདུ་ལ་འགྲོ་བའི་སྐབས་ལ་རྡོག་རྡོག་རང་ཞིག་བསྟན་རྒྱུ་ཞིག་དགོས་ཀྱི་ཡོད་པ་དེ་སྔ་མ་རང་ནས་ང་རང་སེམས་ནང་ལ་ཤར་གྱི་ཡོད། ང་འདི་ཕྱི་རྒྱལ་ལ་འཚར་ལོངས་བྱས་པ་རེད། བོད་སྐད་མ་ཅིག་ཚིག་ཁ་ཤས་ཤིག་མ་གཏོགས་ཞེ་དྲག་ཤེས་ཀྱི་མེད་པའི་རྒྱུ་མཚན་རེ་ཐོག་ནས་ཕྱི་རྒྱལ་གྱི་མཉམ་དུ་སྐད་ཆ་བཤད་རྒྱུ་དེ་ཚོ་རོབ་ཙམ་ཤེས་ཀྱི་ཡོད། ག་ཚོད་ཆབ་སྲིད་ཀྱི་སློབ་སྦྱོང་རེ་བ་ཅིག་དང་སུས་གཞུང་ཟིག་འཛིན་སྐྱོང་བྱེད་སྟངས་འགྲོ་སྟངས་དེ་ཆ་ཚང་ཅིག་ཧ་གོ་དུས་ཕྱི་རྒྱལ་ལ་བཤད་རྒྱུ་དེ་ཤུགས་རབ་ཚུད་ཡོང་གི་ཡོད། ཨ་ནི་རྒྱབ་ལ་གཉན་ས་སྐྱབས་མགོན་རིན་པོ་ཆེ་ཡོད་ཙང་། ང་ཚོ་ལས་ཀ་བྱས་པ་ཡིན་ན་གཞན་དང་མ་འདྲ་བའི་ཆ་རྐྱེན་ང་ཚོ་ལ་ཚང་བསྡད་ཡོད་རེད་བསམ་པ་འདུག་ད་ལྟ་ཁྱེད་རང་ཚོ་ལྷག་པར་དུ་གཞུག་གུ་ཕེབས་བསྡད་མཁན་དང་རྐྱང་རྐྱང་ཞིག་རེད། དགོངས་པ་བཞེས་གནང་རོགས་དངོས་གནས་གཟི་བརྗིད་རེད་བསམ་པ་འདུག་ད་ཡིན་ན་འདི་བར་དུ་ལ་ང་རང་ཚོ་རྒན་གཞོན་གྱི་བཀའ་དྲིན་རྗེས་དྲན་དེ་ཚོ་ཚང་མ་ལ་ང་ཚོ་མ་བརྗེད་པ་ཞིག་ད་ལྟ་མང་པོ་ཞིག་གསུངས་གནང་སོང་། འདི་ནང་བཞིན་གྱི་ད་ལྟ་བོད་ཀྱི་ལུང་ཕྱོགས་ཀྱི་ད་ག་ལེ་ག་ལེ་ད་ལྟ་རི་དང་ཆུ་དང་ང་ཚོ་ཞེ་དྲག་སྐད་ཆ་གང་ཡང་ཡོད་མ་རེད། མ་འོངས་པར་ཨ་ནི་གནས་འདྲ་མ་འདྲ་ཚོ་ཚང་མ་སླེབས་ཡོང་གི་རེད་བ། གནས་དེ་ཁོངས་སུས་བླ་མ་གང་དེ་སུའི་ཁོངས་ལ་ཡིན་མ་ཡིན་གང་ལྟར་འོ་ད་དེ་འདྲས་ཀྱི་རྡོག་རྡོག་རེ་པོ་དེ་ཕྱི་རྒྱལ་ལ་འགྲེལ་བཤད་རྒྱག་དགོས་བྱུང་ན། བཤད་རྒྱུ་བྱུང་བ་རེད་པ་བྱས་ན་ཁོང་ཚོ་ཡང་ཨའུ་སྔས་མ་ང་ཚོའི་སྐྱབས་བཅོལ་བ་བླངས་པའི་བོད་པའི་གི་གནས་ཚུལ་དེ་ཚོ་གི་ང་ཚོ་ལ་སློབ་སྦྱོང་ཞེ་པོ་ཅིག་སྤྲད་ཀྱི་འདུག་ཨ་ཟེར་རྒྱུ་ཅིག་གནས་ཚུལ་བཟོ་རྒྱུ་དེ་ང་ཚོའི་ལས་འགན་ཅིག་རེད་ཤག་དེ་དེ་འདྲའི་ཐོག་ལ་དེ་ཐུགས་ཕན་གསོས་པ་ཞིག་ཡོང་གི་རེད་བསམ་པ་ཞིག་འདུག་བྱས་ཙང་དེ་མུ་མཐུད་ནས་ཤུགས་སྐྱོན་རོགས་གནང་། ད་རེས་ང་རང་དེ་ཁྱོད་ཚོ་དེ་མི་དེ་བཅར་རྒྱུ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། ཨ་ནི་སོ་སོའི་བསམ་ཚུལ་རོགས་པ་དེ་འདྲ་ཡང་གསར་པ་རོགས་པ་དེ་འདྲ་ཡོད་པ་རོགས་བྱས་ན་ཨ་ནི་ང་ཚོ་ཕར་དཀོན་མཆོག་བཀྲ་ཤིས་ལགས་བརྒྱུད་ནས་ཕར་འབྲེལ་བ་བྱེད་ཀྱི་ཡིན། ད་རིང་ངའི་བསམ་ཚུལ་དེ་འདྲ་རོགས་བྱས་ཡིན། དེ་ལས་ཐོག་ལ་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཞུ་ཡིན། སེམས་ཚོར་ལགས། དེ་འདྲ་རང་ཁ་པར་ཐོག་དེ་བཀའ་མོལ་བྱུང་བ་རེད་དེ། འདིའི་སྐབས་དེ་ད་ག་རེ་ཡིན་དང་མིན་ངས་ཧ་གོ་གི་མ་རེད། དེར་འདུག་སེ་ཐེངས་གང་པོ་འདུག་སེ་བྱས་ འཆར་གཞི་དེ་ཚོ་ངོ་སྤྲོད་གནང་སྟེ་དེ་ཚོ་མཇལ་ཏེ་དགའ་པོ་ཞེ་དྲག་བྱུང་ཞེས་ཞུ་ཡ་ཡིན། ཁྱེད་རང་མི་དཀའ་ལས་ཞེ་དྲག་སྐྱོན་ཤག་དཀའ་ལས་སྐྱོན་མ་ཚད་དེ་ལས་བྱེད་ཝེབ་སའིཊ་ཅིག་བྱས་དེའི་ནང་ལོགས་ལ་ཡིན་ནང་དོན་ག་རེ་དགོས་ཀྱི་ཡོད་པ་བགོ་བཤའ་ཡག་པོ་སྐྱོན་བསམ་བློ་འདི་ན་གསལ་བསྡད་ཤག་དེ་འདྲ་ཡིན་དུས་ད་དེའི་གང་ཅིའི་ལས་ཀ་ཅིག་དབུ་བཙུགས་གནང་དགོས་རེད། མུ་མཐུད་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོའི་སྤྱི་ཚོགས་ནང་གང་ཟག་མང་ལགས་གསུངས་ནང་བཞིན་རེད། ད་ང་ཚོའི་ཐོག་ལ་ཡིན་པ་ཡིན་ན་ད་མུ་མཐུད་ཡག་པོ་ཞིག་ག་རེ་བྱེད་དགོས་ཐུབ་ནས་ཡག་པོ་ག་རེ་ཡོང་དགོས་གསུང་རོགས་གནང་། ད་ཐོག་ཏུ་བ་ཡང་དེ་ཅིག་རོགས་པ་དེ་འདྲ་དགོས་ཀྱི་ཡོད་ན་རེད་བ། དེ་འདྲ་ཡིན་པ་ཡིན་ན་ང་ཚོས་དེ་ཏན་ཏན་མཐུན་རྐྱེན་རོགས་པ་ཞུ་ཐུབ་རེད་བསམ་འདུག་དེ་ད་མ་གཞི་ནས་གཞན་པ་ཚོས་མང་པོ་མཁྱེན་མཁན་ཤ་སྟག་རེད་དེ། ང་ཚོས་ཅིག་གསུངས་ན་ཡག་པོ་འདུག་དེ་འདྲ་དེའི་ནང་པར་གཅིག་ངས་འདུག་མཐོང་ན་ང་དགའ་པོ་ཞེ་པོ་བྱུང་། ད་ལྟ་ཁྱེད་རང་ད་ལྟ་དགེ་འདུན་ཆོས་འཕེལ་ལགས་ཀྱི་སྐུ་པར་ཅིག་དེ་འདུག་ཨ། འདི་གལ་ཆེན་པོ་བརྩིས་ནས་ཕ་གིའི་ནང་ཚན་གཅིག་ནང་གི་ཁོ་རང་མཚན་དེ་བཀོད་གནང་འདུག་ཨ། དེ་འདྲའི་འདུག་ཨ། དེར་ཁ་སང་ང་དེབ་ཕྱི་ལོགས་དེ་ཡོད། ད་ལྟ་ཀིརྟི་རིན་པོ་ཆེ་གིས་མར་བཏོན་གནང་བཞག་པ་ཅིག་ད་ལྟ་ཁ་སང་དཔེ་མཛོད་ནང་ལ་ཨ་ནི་ཅིག་གི་ཅིག་འདུག་ཨ། མི་ཅིག་བོད་མི་སྔ་མོ་ནས་ཅིག་ད་དགེ་འདུན་ཆོས་འཕེལ་ལགས་སྐོར་ལ་གནང་ཡོད་མཁན་ད། དེ་ཚོའི་ཡིག་ཆ་བཀའ་རྩོམ་དེ་ཚོ་རུ་རུ་བཟོས་ན་གཙོ་བོ་དེ་རེད་ཤག་བྲིས་གནང་མེད་ཅེས་མི་ཡར་དྲི་བ་དྲིས་ལན་གནང་དུ་འདུག་སེ་བསྡུ་རུབ་གནང་སྟེ་ཡིག་ལ་ཚུར་བཀོད་ནས་དེ་འདྲ་ཞིག་འདུག་དེ་འདྲ་ཡིན་འདུག་ག་དགེ་འདུན་ཆོས་འཕེལ་ལགས་སུ་ཡིན་པ་ཡིན་ན་ད་ངོ་དཔེ་བྱས་ན་སོ་སོའི་ནང་ནས་ནང་ཐོག་ནས་ཡིན་པ་ཡིན་ན་འབྲེལ་བ་ཞེ་དྲག་ཆགས་བསྡད་ཡོད། པཱ་ལགས་ཡིན་པ་ཡིན་ན་དགེ་འདུན་ཆོས་འཕེལ་ལགས་ཀྱི་དེ་རེད། སློབ་ཕྲུག་རེད། དེ་འདྲ་ཡིན་འདུག་ག་ལ། ང་ཚོ་ཆུང་དུས་ནས་ད་ཅིག་གི་བོད་པའི་གི་ཨ་ནི་རྒྱལ་ཞེན་ཟེར་དེ་ག་འདྲས་ཤིག་དགོས་ཀྱི་རེད་ཟེར་དེའི་དྲི་བ་དེ་ག་དུས་ནས་ནང་ལ་རྟག་པར་ད་དེ་ཅིག་ག་དུས་ནས་ཅིག་ནང་ལ་འཛོམས་དུས་སྐད་བཤད་ཀྱི་གྲོས་གཞི་གཅིག་དེ་ག་ཆགས་བསྡད་ཡོད། དེང་སང་དུས་རབས་ད་20་ད་21ནང་སླེབས་ཚར་ཡོད་རེད་བ། དེ་འདྲས་ཞིག་ན་བོད་པའི་རྒྱལ་ཞེན་ཟེར་ན་ད་ག་འདྲས་ཅིག་ལ་ང་ཚོ་ངོས་འཛིན་དགོས་ཀྱི་རེད། དེ་སྐབས་དེ་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི་ཅིག་དེ་འདུག་ག་པཱ་ལགས་ལ་ཅིག་གསུངས་པ་དེ་ཚོ་དང་། ཨ་ནི་ད་ཁ་སང་ཡང་གི་ཡི་གེ་གང་ཡང་ཚུར་བྱས་འདུག་ག་དངོས་གནས་ཞེ་དྲག་དོ་སྣང་བྱེད་དགོས་ཅིག་འདུག་བསམ་གོ། ག་ཟེར་ན་ཁོ་རང་དཔེ་བཞག་ན་བོད་པ་ཡིན་པ་དང་བོད་པའི་རིག་གནས་ཐོག་ལ་ཧ་ལས་པ་ད་མཁས་པ་ཡིན་པ་དེ་ཚོ་རྩོད་པ་མེད་པ་བྱས། བྱས་ནས་དེ་ཚོའི་ཐོག་ལ་དགོངས་པ་ཞིག་ད་ག་ཚད་ཅིག་ད་གང་བྱས་གུ་ཡངས་པོ་ཡོད་པ་ཅིག་ད་འཛམ་བུ་གླིང་གནས་ཚུལ་ཆ་ཚང་ཅིག་མཁྱེན་ནས་བོད་པའི་གནས་ཚུལ་དེ་ག་དགོངས་པ་བཞེས་ཐུབ་མཁན་ཅིག་ད་བོད་པའི་སྔ་མོའི་གི་ཨ་ནི་ད་1930 40 50ནང་དོ་སྣང་མེད་པའི་གནས་ཚུལ་མང་པོ་ཅིག་ག་ལ་ད་གང་བྱས་ཁོ་རང་དོ་སྣང་གནང་ནས་མར་བཏོན་གནང་ཐུབ་ར། དེ་ག་འདྲས་བྱུང་རེད་ཟེར་ན་དཔེ་བཞག་ན་ཁོ་རང་སོར་ཅིག་ག་འདྲས་འདི་འདྲ་ཆགས་ཡོད་རེད་ཟེར་ན་རྩ་བའི་མི་ཁོ་རང་རང་མཁྱེན་པའི་ཐོག་ནས་ཞིག་རེད། གཉིས་པ་ཞིག་རྒྱ་གར་ཕེབས། རྒྱ་གར་ནང་གནས་ཚུལ་ཆ་ཚང་ཟིན་བོད་ཕར་ཕེབས་འདུག་ཟེར། ད་གང་བྱས་བོད་པའི་གནས་ཚུལ་འདི་ཚོ་ལ་ཅིག་དོ་སྣང་དམིགས་བསལ་ཞིག་གནང་དགོས་ངེས་ཅིག་ཆགས་བསྡད་ཡོད། དེ་འདྲས་འདུག་ག་ད་དཔེ་བཞག་ན་བོད་པའི་གི་རྒྱལ་ཞེན་ཟེར་འདུག་ག་ཡིན་པ་ཡིན་ནའི་ད་སྣ་ཚོགས་ཡོད་རེད། དཔེ་བཞག་ན་ལུང་པ་སོ་སོ་སོའི་རྒྱལ་ཞེན་སྣ་ཚོགས་ཡོད་རེད། ཧྥ་རན་སི་ནང་རྒྱལ་ཞེན་བྱེད་པ་ནང་བཞིན་ཨུ་རུ་སུ་ལ་ཡོད་མ། ཨུ་རུ་སུ་ལ་བྱེད་པ་ནང་བཞིན་རྒྱ་ནག་ཡོད་མ། རྒྱ་ནག་བྱེད་པ་ནང་བཞིན་རྒྱ་གར་ཡོད་མ། དེ་འདྲའི་ཐོག་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་གི་རྒྱལ་ཞེན་ཅིག་ག་འདྲས་ཅིག་རེད་ལབ་ཡིན་ན། ཕལ་ཆེར་ངས་དགེ་འདུན་ཆོས་འཕེལ་ལགས་ཀྱི་སྐོར་དེ་གཙོ་བོ་ཅིག་ལ་བཞག་ནས་ང་ཚོས་ཕྱག་ལས་གནང་བ་ཡིན་ན་ཡག་པོ་རེད་བསམ་འདུག་བོད་པའི་རིག་གཞུང་འདི་ཆ་ཚང་ཅིག་ཤེས་པའི་ཐོག་ནས་ད་དངོས་གནས་ཅིག་གུ་ཡངས་པོ་དེ་བཞིན་ཕར་བཞག་ནས་རེད་བ། མི་བར་དུ་གི་འདྲ་འདྲ་ཡིན་པའི་གི་ཚོར་བ་དེ་ཤུགས་ཆེན་པོ་ཡོད། བོད་ཆོལ་ཁ་གསུམ་ཚང་མ་རྩ་ཆེན་པོ་ཡིན་པ་དང་། སྔ་རབས་ཀྱི་ལོ་རྒྱུས་ལ་དོ་སྣང་ཡོད་མཁན། དེང་དུས་ཀྱི་ལོ་རྒྱུས་ལ་དོ་སྣང་ཡོད་མཁན། མ་འོངས་པ་ག་འདྲས་ཅིག་བྱ་དགོས་ཡོད་དེ་ཚང་མ་ལ་ད་གང་ཅིའི་དོ་སྣང་གནང་ཐུབ་མཁན་ཅིག་འདི་ཕར་བཞག་ནས་ཁ་ས་ཕོ་མོ་བར་དུ་གི་ཨ་ནི་ག་ལབ་རེད། འབྲེལ་བ་བྱེད་སྟངས་ཐོག་ལ་ཡིན་ན་འདྲ་མཉམ་དང་གུས་བརྩིའི་འོག་ནས་ད་གང་ཅིའི་ཕར་ཚུར་འབྲེལ་བ་བྱེད་དེ་འདྲའི་མི་ཅིག་ང་ཚོའི་ནང་བྱུང་ཡོད་རེད། དེ་འདྲའི་ནང་ང་ཚོ་ཚང་མ་སྤོབས་པ་བྱེད་དགོས་ཡ་ཅིག་ད་དེ་འདྲའི་ཅིག་བསམ་བློ་འཁྱེར་ནས་ང་ཚོ་ད་རེས་ད་དུས་རབས་དེ་འདྲའི་ཅིག་སླེབས་ཚར་ཡོད་རེད། དེ་འདྲའི་ཅིག་ནང་ནས་རྒྱལ་ཞེན་གྱི་བསམ་བློ་ཅིག་བྱེད་ཡ་ཅིག་སྤེལ་ཐུབ་ཡིན་ན། ཁྱེད་རང་གི་སེམས་ཤུགས་དང་དགོངས་པ་ཡོད་པ་དེ་དང་མཁྱེན་པ་དེ་ཚོ་ཚང་མ་གཅིག་བྱས། དེང་སང་དུ་བ་ད་ཡ་ཚང་མ་ག་རེ་རིམ་པས་རིམ་པས་བྱེད་མཁན་དེ་ཚོ་ཏན་ཏན་རྣམ་རྟོག་ཅིག་མཐུད་རྒྱག་ཐུབ་རེད་གསུངས་འདུག་མོ་དེ་དེ་མ་བྱས་པ་ཡང་ཁོ་འགྲེལ་བཤད་རྙིང་པ་རུ་ཞུས་ཀྱང་བུ་ཚོ་ཐོག་ཞེ་དྲག་རྒྱག་བསྡད་ན། ད་ཁོ་རྒྱལ་ཞེན་ཡིན་པ་གང་ཞིག་ལ་ད་གང་བྱས། སྔ་རབས་ཀྱི་རྒྱལ་ཞེན་སོགས་ཀྱི་ཆགས་སོང་ན་ད་དེང་དུས་ཀྱི་ནི་བེད་སྤྱོད་མེད་སོགས་ཆགས་འགྲོ་སོང་། དེ་འདྲའི་འདུག་བ། དེ་ཚོ་ཚང་མར་ཏན་ཏན་ཁྱེད་རང་དགོངས་པ་བཞེས་མཁན་ཅིག་རེད། སྔོན་མ་ནས་བཀའ་མོལ་མ་ཞུས་ཏན་ཏན་སོང་ཚུལ་བྱུང་མྱོང་བྱུང་ཡོད་རེད་པ། ཞུ་ནི་འདུག་བ། དེ་འདྲའི་ཚོར་བ་ཞིག་བྱུང་། ད་རེས་འདུག་སེ་བྱེད་འདུག་བ། དེ་དགའ་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། དེ་མ་གཏོགས་ཞེ་དྲག་ཞེ་དྲག་གི་ཞུ་ཡ་མི་འདུག་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། དེ་འདུག་སེ་སྐད་ཆ་གནང་སོང་། དང་པོ་དེ་ལ་ངས་དཀོན་མཆོག་ཁྱེད་རང་གཉིས་ཕལ་ཆེར་2011 12དེ་བ་ཡིན་ས་ཡོད། 12རེད་བ། ཁྱེད་རང་ཚོ་ད་ལྟ་ཅིག་བགྲོ་གླེང་བྱེད་མཁན་ཅིག་ཚོགས་ཆུང་ཁག་མར་ཕེབས་སོང་བ། དེ་དུས་ང་འཐུས་མི་ཡིན། དེ་དུས་ངས་ཁྱེད་རང་ཕལ་ཆེར་ དེ་དུས་ཐེངས་མ་དང་པོ་འདྲ་ངོ་ཤེས་པ་འདྲ་པོ་ཅིག་ཡིན་ས་རེད། དེ་དུས་བགྲོ་གླེང་དེ་བྱས་ཏེ་ཁྱེད་རང་གིས་ད་ད་ལྟ་ལབ་པ་ནང་བཞིན་བྱས་ཨ་ནི་ཅིག་ཆབ་སྲིད་གོ་རྟོགས་སྤེལ་ཐུབ་ཡ་མི་མང་ལ། དེ་འདྲ་ཅིག་གི་ཐོག་ནས་བགྲོ་གླེང་བྱས་ཡ་དང་དེ་འདྲ་ཅིག་འགྲེལ་བརྗོད་ཅིག་གནང་སོང་། དེ་དུས་སྒང་ལ། དེ་དུས་སྒང་ལ་ངས་ཞུ་རྒྱུ་བྱུང་། དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་འདི་གི་ནང་ལ་དགོས་ཡ་དེ་ག་རེ་རེད་པ་ལབ་ན། བོད་མི་མི་རེ་ངོ་རེ་གི་སོ་སོའི་གི་ཨ་ནི་ཅིག་ལས་འགན་ག་རེ་ཡིན་པ་དང་། ཨ་ནི་སོ་སོ་གི་འཁྲིས་པའི་ལས་འགན་དེ་ཨ་ནི་སྒྲུབ་ཡ་ལ་སྒྲུབ་སྟངས་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད། ཨ་ནི་འདི་མ་འགྲུབ་པ་དང་སོ་སོའི་ལས་འགན་མ་འཁྱེར་བ་ཡིན་ན་ཨ་ནི་སོ་སོ་ཅིག་ག་ལ་བར་ད། བོད་པའི་གི་ཨ་ནི་མི་རིགས་ཅིག་སྐྱེས་པའི་མི་རིགས་ཀྱི་འགན་མ་འཁྱེར་ཡ་ཡིན་པ་ཅིག་འགྲེལ་བརྗོད་བྱེད་ཐུབ་པ་དང་གོ་རྟོགས་སྤེལ་ཐུབ་ཡ་གི་ཁྱེད་རང་དམིགས་ཡུལ་དེ་འདྲ་ཞིག་ཡིན་པ་འགྲེལ་བཤད་རྒྱབ་དུས་ག་ནི་དེ་དུས་དཔེ་མི་སྲིད་ངེད་ཀྱི་རྒྱབ་སྐྱོར་དང་དེ་འདྲ་ཞུས་ཡོད། བསྔགས་བརྗོད་དང་ད་རིང་ཡིན་ན་ཡང་ཁྱེད་རང་གི་དྲ་རྒྱ་དེ་ཧ་ལས་པ་ཡག་པོ་བཟོས་ཤག་དངོས་གནས་དྲང་གནས་ཀྱི་ཡག་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཡིན་ན་ཡང་སྨོན་འདུན་ཙམ་གྱིས་ཕན་གྱི་མ་རེད། ཁྱེད་རང་དཀའ་ལས་རྒྱབ་པ་ཙམ་གྱིས་ཕན་གྱི་མ་རེད། གེགས་དབང་བར་ཆད་ལབ་དེ་མང་པོ་ཅིག་ནས་ཡོང་གི་རེད། ད་གང་བྱེད། དེ་ཡིན་དུས་གང་ལ་ཕྱོགས་གང་ས་ནས་གཟབ་གཟབ་གནང་ནས་གང་བྱེད། ཁྱེད་རང་གིས་ཏན་ཏན་ཁྱེད་རང་ལྟོ་གོས་གཏམ་གསུམ་དང་རྩ་བ་ཉིད་ནས་འབྲེལ་བ་མ་བཞག་བྱས་སྤྱི་སེམས་བརྟན་པོ་ཁོ་གནང་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ཁྱེད་རང་གིས་ཅིག་ལག་པ་འཇུ་ས་གཅིག་གི་ཐོག་ནས་ཡང་བོད་པའི་སྤྱི་ཚོགས་ནང་ཅིག་མང་པོ་ཅིག་བཤད་བྱས་ཡང་ཅིག་ཁྱེད་རང་གི་དེ་དག་ལས་འཆར་ཚང་མ་དོན་དག་མ་འགྲུབ་པའི་དེ་འདྲའི་ཆགས་སྲིད་ཀྱི། དེ་སོང་ཙང་དུས་རྣམ་པ་ཀུན་ཏུ་ཁ་གསང་ཡིད་གསང་བྱེད་ཅེས་པའི་ཁ་གསལ་པོ་ཐོག་ནས་འགྲོ་དགོས་ཡ་འདི་ད་ལྟ་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ལས་འཆར་ག་རེ་ཡིན་ན་དེ་གལ་ཆེ་ཤོས་དེ་ཆགས་དགོས་དེ་ཁྱེད་རང་མཁྱེན་གསལ་རེད། ད་ག་རེད། དཔེར་ན་ང་ཚོ་གཞུང་འབྲེལ་གྱི་ཚོགས་ཆུང་ཁག་ཅིག་ཡིན་ན་ཡང་། མི་མང་དང་ཚོགས་ཆུང་གཉིས་ཀྱི་བར་ལ་ཁ་གསལ་པོ་ཅིག་མེད་པ་ཡིན་ན། ཅིག་མི་མང་གི་འཐུས་མི་དང་རྒྱུན་ལས་ཚོ་ལ་ཁ་བཏང་བསྡད་ཡ་དང་། འཐུས་མི་རྒྱུན་ལས་ཚོ་གི་མི་མང་གི་འདོད་པ་དེ་མ་ཁེངས་ཡ་ཅིག་དང་དེ་འདྲའི་དཀའ་ངལ་དེ་རབ་དང་རིམ་པ་འཕྲད་འདུག་པ། དེ་སོང་ཙང་ངེད་ཀྱིས་ཁྱེད་རང་ལ་ཞུ་ཡ་གཙོ་བོ་དེ་ག་ཅེ། ད་ལྟའི་དམིགས་ཡུལ་ཁྱེད་རང་གིས་ཟིན་པ་ནང་བཞིན་མུ་མཐུད་ནས་སོ་སོའི་གི་ལྟོ་གོས་གཏམ་གསུམ་དང་འབྲེལ་བ་མེད་པ་གང་ཞིག་ལ་ཕྱོགས་གང་ས་ཅིག་ནས་མིག་གིས་ཟིན་ས་མེད་པ་བཟོ་དགོས་ཡ་དེ་ད་ལྟའི་སྤྱི་ཚོགས་ནང་གལ་ཆེན་པོ་རེད། གཅིག་ཡིན། གཉིས་པ་དེ་ལ་ད་ལྟ་ཁྱེད་རང་གིས་གཅིག་ཚོགས་ཆུང་ཁག་གི་ནང་ལ་བགྲོ་གླེང་ཚོགས་ཡ་དང་དེ་འདྲའི་སྐད་ཆ་ཞིག་འདུག་དེ་ང་ཚོ་ད་ལྟ་འཐུས་ཚོགས་ངོས་ནས་ཡིན་ན་ད་ལྟ་བོད་དོན་བགྲོ་གླེང་ཅིག་གྲ་སྒྲིག་བྱེད་བསྡད་ཀྱི་ཡོད་རེད། ཡིན་ན་དེ་ལ་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཅིག་འཐུས་ཤོར་ཕྱིན་པ་ཡིན་ན་རེད། གང་ལྟར་ཡིན་ན་ད་ལྟ་ང་ཚོ་གི་ལག་བསྟར་བྱེད་ཐུབ་ཡོད་མ་རེད། གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན་དྲ་རྒྱ་དེ་བཟོས་ནས་དྲ་རྒྱ་ལྟ་མཁན་སུ་རེད། ལྟ་མཁན་དེ་བོད་ཡིག་ཤེས་མཁན་ཅིག་དང་བོད་པ་ལ་རྒྱ་ཡོད་པ་ཅིག་སྔོག་དགོས་གང་ཅི། དེ་སྔོག་མཁན་དེ་གིས་ག་ལ་གང་འཚམ་གྱི་མགོ་ཚོས་དེ་རེད་བ། རྩ་བ་ཉིད་ནས་བོད་ཡིག་དང་བོད་སྐད་དོ་སྣང་མེད་པ། བོད་པའི་སྤྱི་ཚོགས་ནང་བོད་པའི་ཅིག་ཤ་དང་རུས་པ་དེ་བོད་པ་ཡིན་པ་ཅིག་སྐད་བཤད་པ་དེ་ཚོ་ལ་གོ་རྟོགས་ག་འདྲས་སྤེལ་ཐུབ་ཀྱི་འདུག་ལབ་པ་ཡིན་ན། དེ་ཚོ་སྐོང་ཐུབ་པ། སྐོང་ནས་བགྲོ་གླེང་བྱེད་ཐུབ་པ། སྐོང་ནས་ཁོ་རང་ད་གིན་ཁྱེད་རང་བཤད་པ་ནང་བཞིན་དགོང་ཚོགས་རིགས་ཚོགས། སྐོང་འགྲེལ་བཤད་རྒྱབ། དྲི་བ་དྲིས་ལན་དེ་འདྲ་ཚོགས། དཔེར་ན། ཁ་སང་གཞོན་ནུ་གི་ཕྱི་ཟླ་ག་ཚོད་རེད་གོ། ཕྱི་ཟླ་4པའི་ནང་ཡིན་ཟེར། ཕ་གི་མ་ནི་ཏོབ་ལ་ད་ལྟ་དེ་ཅིག་ཁོ་ཚོ་གི་ལས་འཆར་བྱས་སོང་། དེ་དུས་ཀླུ་ད་ལྟ་དེ་ཀླུ་རྒྱལ་ཁྱེད་རང་འདུག་ཨ། འབྲུག་རིགས་ཀྱི་མེ་ན་ཏོབ་ལ་ཅིག་བྱས་སོང་བ། དེ་འདྲའི་རིགས་དེ་ཚོ་བྱེད་སྟངས་དེ་ཚོ་ཡག་པོ་ཞིག་མཐོང་སོང་། མི་གཅིག་དངོས་སུ་བསྡད་བཞག་ཁོ་གི་མི་ཚེ་ལོ་རྒྱུས་དེ་བཤད། དེའི་སྒང་དྲི་བ་དྲིས་ལན་གྱི་ཐོག་ནས་གོ་རྟོགས་སྤེལ་ཡ་བྱེད་རོགས་བ། དེ་འདྲའི་ཐོག་ནས། དཔེར་ན་ཆ་བཞག་པ་ཡིན་ན། ཁྱེད་རང་གི་ལས་འཆར་འདི་བགྲོ་གླེང་ཚོགས་པར་བྱེད་པ་ལ། དཔེར་ན་ས་གནས་ག་བ་ནས་ཚོགས་ཀྱི་རེད། ག་འདྲས་ཚོགས་ཀྱི་རེད། དེ་ནི་ཅིག་ས་གནས་དེ་ལ་ཅིག་ཁྱེད་རང་ལ་དགོས་པའི་གི་ཨ་ནི། ཁྱེད་རང་དམིགས་ཡུལ་ཅིག་གོ་རྟོགས་སྤེལ་ཡ་གི་མི་དེ་ཚོ་ཕ་གིར་སླེབས་ཐུབ་པ་དེ་ག་འདྲས་བྱེད་དགོས་ཀྱི། དེ་ཚོ་ཚང་མ་འཆར་གཞི་ལྡན་པ་ཞིག་དགོས་ཀྱི་བསམ་གྱི་འདུག་ང་ཚོ་མི་མང་ངོས་ནས་དེ་ད་ལྟ་བོད་དོན་བགྲོ་གླེང་གྲ་སྒྲིག་བྱེད་ཐུབ་ཀྱི་ཡོད། ཁྱེད་རང་ངོས་ནས་ཅིག་གང་ཅི་སྤྱི་ཚོགས་ཀྱི་ནང་ལོགས་ལ་ག་ཚོད་ཀྱི་དེ་རིགས་དེ་ལས་འགུལ་ག་ཚོད་ཤུགས་ཆེ་ཡིན་ན་ང་ཚོ་ནུས་པ་ཆེ་བ་ཞིག་ཐོན་གྱི་རེད་བསམ་གྱི་འདུག་ང་རང་ཡིན་ན་ད་ག་རང་བསམ་བསྡད་མཁན་ཅིག་ཡིན། དབུ་མའི་ལམ་རང་བཙན་གཅིག་གཉིས་མང་པོ་བཤད་བསྡད་དེ། ངེད་ཀྱི་ལངས་ཕྱོགས་གང་བརྩིས་མེད། ལངས་ཕྱོགས་གཙོ་བོ་དེ་ག་རེ་དགོས་ལབ་ན། ང་བོད་པ་ཡིན་པ་དང་ངེད་ཀྱི་ཤ་རུས་དེ་བོད་པ་ཡིན་པ་དང་ངེད་ཀྱི་སོ་སོའི་ནང་མི་དང་སོ་སོའི་གི་ཉི་མ་གཅིག་གི་ལྟོ་གོས་དེ་ག་འདྲས་ཅིག་གལ་ཆེན་པོ་བརྩི་གི་ཡོད་མེད་དེ། བོད་སྤྱི་དང་བོད་ཀྱི་ད་ལྟ་གནས་བབ་འདི་ཐོག་ལ་ཤུགས་རྒྱག་ཐུབ་མཁན་གཅིག་གི་བརྒྱ་ཆ། བྱུང་ན་100%། ད་ལྟ་ང་ཚོ་སྲོག་བླུ་ཡག་གི་དུས་ཚོད་རེད། དེ་ཙམ་མ་བྱུང་ན་50%་50%འགྲོ་ཐུབ་མཁན་ཅིག་བསམ་བློ་བཏང་ཤེས་མཁན་ཞིག་ཡོད་པ་ཡིན་ན། དེ་གི་བསམ་བློ་དེ་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ གཙོ་བོ་འཛིན་པའི་ཐོག་ནས་བསམ་བློ་དེ་བཏང་ནས་ལས་ཀ་བྱེད་པ་ཡིན་ན། དབུ་མའི་ལམ་ཡིན་ན་འབྲས་བུ་སྨིན་གྱི་རེད། རང་བཙན་ཡིན་ན་འབྲས་བུ་སྨིན་གྱི་རེད། གང་ལྟར་ཡིན་ནའི། འབྲས་བུ་སྨིན་ཡ་མེད་པ་ཅིག་མ་རེད། ང་ཚོས་འདི་སྐད་ཆ་འདི་ད་ལྟ་སྤྱི་ཚོགས་ནང་ངེད་ཀྱི་བློ་ཕམ་ཡ་དེ་ག་རེ་འདུག་ལབ་པ་ཡིན་ན། སྤྱི་ཚོགས་ནང་ལ་དབུ་མའི་ལམ་དང་རང་བཙན། ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་ཅིག་མང་པོ་ཅིག་བྱས། ཨ་ནི་དེ་གི་གོ་རྟོགས་དེ་ཧ་གོ་ན་ཡང་དེ་བེད་སྤྱོད་མ་བྱེད་འགྲོ་བསྡད་ཡ་ཞིག་དང་། ཨུ་ཚུགས་རྒྱབ་ནས་སོ་སོའི་ཆོལ་ཁ་ཕྱོགས་རིས་དང་ཨུ་ཚུགས་རྐྱང་རྐྱང་རྒྱབ་ནས། སོ་སོའི་འདོད་པ་མེད་པ་ཡིན་ན། དཔེར་ན་ད་ལྟ་ཆ་བཞག་པ་ཡིན་ན་འོས་བསྡུ་སྒྲིག་གཞི་སྒང་ལ་རྙོག་དྲ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་ཡང་ད་དེང་སང་དེ་ཚོ་ཚང་མ་ག་རེ་ལབ་པ་ཡིན་ན། སྤྱི་ཚོགས་ནང་སོ་སོའི་འདོད་པ་མེད་པ་ཞིག་ཆགས་པའི་སྐབས་སུ་དེ་ཉིན་མོ་ནི་དྲང་པོ་ཡིན་ན་ཡིན། སྤྱི་ཚོགས་ལ་ཕན་ཡ་ཡིན་ན་ཡིན། གནོད་ཡ་ཡིན་ན་ཡིན། སོ་སོ་དེ་གལ་ཆེན་པོ་བརྩི་ཡ་དེ་ཉིད་ཀྱི་ཆབ་སྲིད་གོ་རྟོགས་མེད་པ་ཅིག་ངོས་འཛིན་བྱེད་དགོས་ག་རེད། དེ་སོང་ཙང་ད་ལྟ་ཁྱེད་རང་གི་ལས་འཆར་དེ་ཧ་ལས་པ་ཡག་པོ་འདུག་མུ་མཐུད་ནས་ཨ་ནི་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། གཞན་དག་ངས་ཞུ་ཡ་ཅི་ཡིན། ཐུགས་རྗེ་གནང་། ཨ་ནི་ང་དང་པོ་ཞུ་ཡ་དེ་རེད། ད་ང་ཚོ་ག་ཟེར་དགོས་རེད། ས་གནས་མདོ་སྨད་ཀྱི་ད་ང་ཚོ་རྒྱུན་ལས་མཉམ་དུ་འདྲ་བོ་ཆགས་པ་རེད། ཨ་ནི་དེ་ནས་ང་རང་ཚོགས་གཙོ་འདྲ་བོ་བྱས། ཨ་ནི་ཁོ་རང་ཚོགས་གཞོན་འདྲ་བོ་བྱས་རེད། ཨ་ནི་རྒྱུན་དུ་ང་ཁོ་རང་གྲོགས་པོ་ནང་བཞིན་མི་ལྷོད་ལྷོད་ཞིག་མཐོང་གི་ཡོད་རེད། ད་ཁོ་རང་གིས་སྔོན་མ་ཡིན་དུས་ད་དེ་འདྲ་དེ་འདྲ་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་ཙང་། ངས་ཁོ་རང་ནམ་རྒྱུན་ཏོག་ཙམ་མི་ལྷོད་ལྷོད་འདྲ་བོ་ཅིག་ལྷོད་ལྷོད་འདྲ་བོ་ཅིག་འདུག་ད་དེ་འདྲ་རང་ད་ག་འདྲས་ཅིག་ཡོད་ན་ཐད་ཡ་ནི་ཞེ་དྲག་གལ་མི་འདུག་ག་འདྲས་ཡིན་ན་བསམ་བསྡད་དེ་ཡོད་རེད། ད་ང་ཚོ་སྔོན་མ་ཚོགས་འདུ་ཅིག་སྐབས་ལ་ཁོས་ཅིག་དེ་ག་ཚོད་ཡི་གེ་འདྲ་བོ་གཉིས་མཁྱེན་དེ་འདྲས་འདྲ་བོ་ཞིག་རེད། འཆར་གཞི་འདྲ་བོ་དེ་འདྲས་དེ་འདྲས་ཡོད་ཙང་། ད་དེ་འཆར་གཞི་ད་ཡག་པོ་འདུག་འདྲ་བོ་ལ། ད་དེ་མཐོང་ཡ་ཟེར་གལ་མི་འདུག་བསམ། དེ་མཇུག་ལ་ཨ་ནི་ང་ཚོ་ག་ཚོད་རེད། སྤྱིར་བཏང་ནི་ཁོ་རང་ཅིག་རིག་པ་བཏང་ཡ་ཡིན་ནའི་རེད་འདུག་བསམ་ཤེས་བྱེད་ཡ་ཡིན་ནའི་རེད་འདུག་ཅིག་གང་ཅིའི་ཐོག་ནས་ཆབ་སྲིད་ཡིན་ནའི་རེད་འདུག་ཅིག་ཤེས་ཡོན་ཐོག་ནས་གང་ཡིན་ཁོ་དཔེ་གཏིང་ཟབ་པོ་ཡོད་པ་དེ་ངས་ཁོ་རང་ངོས་ལེན་བྱེད་ཀྱི་ཡོད། ཁོ་རང་སྐད་ཆ་བཤད་སྟངས་ཡིན་ན་བསམ་བློ་བཏང་སྟངས་ཡིན་ནའི་རེད། ད་དེ་འདྲས་ཅིག་བཟོས་ཀྱི་ཡོད་ལ། དེ་བཟོས་ཐུབ་ན་ནི་དཔེ་ཡག་པོ་རེད། དེ་ཁ་སོ་རེད། ང་རང་ཚོ་ཁ་སོ་ད་དེང་སང་དྲ་རྒྱ་གི་ལུགས་སྲོལ་རེད། དེ་འདི་ག་འདི་ཐོག་ནས་མང་པོ་ཤེས་ཡ་ཡོད་རེད་བ། ད་བྲིས་སྐྱོ་དེ་ཡིན་ནའི་ཁུངས་ལྡན་བྱེད་ཡ་ཅིག་གལ་ཆེན་པོ་རེད་བ། ད་དེ་ང་ཚོས་གཞི་བཞག་འདི་བྱས་པ་ཡིན་ན། ད་མི་གཅིག་གིས་ང་འདྲ་བོ་ཞིག་དེ་ད་ཁོ་རང་ལ་ཡིད་ཆེས་འདྲ་བོ་བྱས་ནས་ཁུངས་ལྡན་འདྲ་བོ་ད་དེ་དྲ་རྒྱ་དེ་ཀློག་དེ་བྱས་ཅིག་ད་དེ་ཡིན་ཤག་འདྲ་བོ་བྱས་སྲིད་ཀྱི་རེད་བ། ད་དེ་ནང་བཞིན་ད་ཁོ་རང་གིས་ང་རང་གིས་འབོད་སྐུལ་ཞུ་ད་རྩོམ་སྒྲིག་པ་ཡིན་ནའི་འདྲ་འདུག་ཁོ་རང་ཡིན་ནའི་འདྲ་སུས་བྱེད་ཀྱི་ཡོད་པ་ཡིན་ད་ཡི་གེ་བྲིས་ཡ་ཡིན་ནའི་འདྲ་འདུག་ག་རེ་ཡིན་ནའི་འདྲ་ད་དཔེ་ཁུངས་ཡག་པོ་གཏུགས་ནས་ད་ཡི་གེ་ཡིག་ཆ་འདྲ་བོ་ཡིན་ནའི་གཅིག་ལ་མ་ལྟ་བ་བྱས་ཡིག་ཆ་གཉིས་གསུམ་ག་ཚོད་ལྟ་བ་ཡོད་ནའི་དེ་ལ་ལྟ། ཨ་ནི་ཁུངས་གཏུགས་པོ་བྱུང་བ་ཡིན་ན་ཨ་ནི་མཇུག་མ་ང་ཚོ་བོད་པ་ཡིན་ནའི་འདྲ་འདུག་ཕྱི་རྒྱལ་འདྲ་བོ་ཡིན་ནའི་དེ་འདྲའི་ལྟ་ཡིན་ན་ཨ་དེ་བཀོད་དེ་ཁུངས་གཏུགས་ས་རེ་ཅིག་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། གཞན་གང་བྱུང་བ་དྲ་རྒྱ་འདྲ་མི་འདྲ་མང་པོ་ཡོང་གི་རེད། ད་མཇུག་ལ་ཆ་བཞག་ས་མེད་པའི་བཟོ་འདྲ་ཅིག་བྱས། ཨ་ནི་ང་ཚོ་རྒྱ་མི་ལ་དཀའ་ངལ་ཅིག་ཡོད་རེད། བོད་པ་ལ་དཀའ་ངལ་ཡོད་རེད། ཨ་ནི་ང་ཚོ་ཅིག་ལག་པ་ཟིན་ས་ཧ་མ་གོ་བ་བྱས། ད་ཁུངས་གཏུགས་ས་ཅིག་ཡག་པོ་ཡིག་ཆ་མང་པོ་ཅིག་ལྟ་བསྡད་པ་ཡིན་ན་ད་དེ་ཁོའི་ངོས་ནས་ཡིག་ཆ་མང་པོ་ལྟ་རྒྱུ་ནམ་རྒྱུན་ཡིད་ཆེས་བྱེད་ས་འདྲ་བོ་ཅིག་ན་ག་དུས་ན་བློས་འགེལ་ས་འདྲ་བོ་ཞིག་ཡོང་གི་རེད་བ། འདི་ཡོད་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ལ་ཡིན་ནའི་མི་ཚང་མས་ཡིད་ཆེས་བཞིན་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་ལ་བལྟས་བྱུང་དྲ་རྒྱ་དེ་དཔེ་ཡག་པོ་འདུག་ཚང་མ་གང་ཅི་དང་དམིགས་ཡུལ་དང་ཚང་མ་དཔེ་མི་སྲིད་ཁོ་རང་འགྲེལ་བཤད་དཔེ་མི་སྲིད་ཡག་པོ་རྒྱག་སོང་། ཨ་ནི་ལྷག་པར་དུ་རྒྱལ་ཞེན་དོན་དག་རེད། རྒྱལ་ཞེན་དོན་དག་ཡིན་དུས་ག་ནི་ད་ང་ཚོ་བོད་ཡིག་ཀློག་ཤེས་མཁན་ཡོད་རེད། ཀློག་མ་ཤེས་མཁན་ཡོད་རེད། ད་ཕྱི་རྒྱལ་ཁག་ལ་ཡིན་ན་ག་ཟེར་དགོས་རེད། བོད་ཡིག་ཤེས་པ་དང་མ་ཤེས་པ་བྱས་ན། མ་ཤེས་པ་མང་ང་ཡོད་རེད། དེ་ཡིན་དུས་ག་ནི་ད་དཔལ་འབྱོར་དང་གང་ཅིའི་མཐུན་རྐྱེན་ཐོག་ནས་འགྲིག་གི་ཡོད་པ་ཡིན་ན་ད་འདི་གི་རིགས་འདྲ་བོ་དེ་བརྗོད་གཞི་ད་དེ་ཚང་མ་གཅིག་པ་གཅིག་རྐྱང་དེ་ད་ཨིན་ཇི་ཡིན་ནའི་འདྲ་འདུག་ད་ཨིན་ཇི་ཡིན་པ་ཡིན་ན་ད་འཛམ་བུ་གླིང་གང་ཟག་གི་མིག་ཀློག་ཐུབ་ཀྱི་རེད་བ། ད་འཇར་མན་ཡིན་ན་ད་འཇར་མན་གཅིག་པོ་མ་གཏོགས་ཨིན་ཇི་གི་ཐོག་ལ་ད་ང་ཚོ་སུད་སི་གི་བོད་པའི་དྲ་རྒྱ་ནང་བཞིན་བྱས་འདི་གི་གཅིག་པ་གཅིག་བརྗོད་གཞི་གཅིག་པ་དེ་ཨིན་ཇི་ནང་ལོགས་ལ་མཉམ་དུ་ཀློག་འདི་དང་མཉམ་དུ་ཀློག་ཐུབ་ཀྱི་ཡོད་པ་ཡིན་ན་དེ་དེ་ལས་ཕན་ཐོགས་ཆེ་ཡོང་གི་རེད་བསམ་གྱི་འདུག་ད་དེ་མ་འོངས་པ་ལ་ཡིན་ན་བསྒྲུབ་བྱ་གི་རེད། ད་དེ་ང་རང་བསམ་ཚུལ་ལ་དེ་འདྲ་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཁྱེད་རང་གི་ལས་འགུལ་དེ་ནི་དཔེ་མི་སྲིད་དཀའ་ལས་རྒྱག་ཤག་ལོ་མང་པོ་དཔེ་མི་སྲིད་དཀའ་ལས་རྒྱག་ཤག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལམ་འགྲོ་ཡག་པོ་ཡོང་། བསམ་ཚུལ་བཤད། བསམ་ཚུལ་ད་ང་ལྷོད་ལྷོད་བྱས་ཨ་རེད། ནི། ད་ལྟ་ཁྱེད་རང་གིས་ག་རེ་ཟེར་ན་ད་འདི་ནང་ན་དམིགས་ཡུལ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ཁ་ཤས་སྔོན་མ་ནས་ཁྱེད་ཀྱི་རྣམ་པ་གཉིས་ཀྱིས་སྔོན་མ་ནས་ལག་ལེན་འདྲ་བོ་དེ་ག་རེ་བསྟར་སོང་བསམ་བསམ་ནས་དྲན། ག་རེ་ཟེར་ན་འདི་བགྲོ་གླེང་མང་པོ་ཅིག་ཚུགས་རེད་བ། བགྲོ་གླེང་ཚུགས་ཡ་དེ་དངོས་གནས་དྲང་གནས་ཧེ་དཔེ་གལ་ཆེན་པོ་རེད་འདུག་ང་ཚོ་བོད་པའི་ཧེ་སྤྱི་ཚོགས་ནང་སྤྱིར་བཏང་ཧེ་ཆབ་སྲིད་གོ་རྟོགས་དེ་སྐྱོ་བོ་ཡོད་འདུག་དེ་ཧེ་ག་དུས་ཡིན་ན་དེ་ཡར་སྤེལ་ཡ་ཧེ་ལས་འགུལ་གཙོ་བོ་གཅིག་ཆགས། བགྲོ་གླེང་ཧིན་དེ་དེ་གལ་ཆེན་པོ་ཅིག་མཐོང་སོང་། ད་དེ་ནམ་རྒྱུན་ང་རང་དགའ་བོ་རེད། དེ་གཅིག་རེད། ད་ནི་ད་ད་ལྟ་ཧེ་ཁྱེར་ཧེ་དེ་ལས་འགུལ་དེ་ག་རེ་ཟེར་ན་ད་རྒྱལ་ཞེན་དང་ད་ཚོགས་སྤྱི་ནས་བཤད་ན་མི་རིགས་ལ་རྒྱ་ལ་ད་དེ་འདྲའི་ཧེ་སྤེལ་ཡ་ཧེ་ལས་འགུལ་ཅིག་རེད་འདུག་བ། འདི་ང་རང་གི་ནམ་རྒྱུན་སེམས་པ་ནང་ནས་ངོས་འཛིན་འདྲ་བོ་ག་རེ་བྱེད་ཀྱི་ཡོད་ཟེར་ན། ད་མི་རིགས་ཀྱི་ལ་རྒྱ་ཟེར་གྱི་ཡོད་རེད་བ། སོ་སོའི་མི་རིགས་ཀྱི་ལ་རྒྱ་དང་སོ་སོའི་རྒྱལ་ཁབ་ལ་ད་རྒྱལ་ཞེན། རྒྱལ་ཞེན་ལྟ་བ་ཟེར་ན་འདྲ་གི་འདུག་རྒྱལ་གཅེས་ལྟ་བ་གང་ལྟར་ཀྱང་དེའི་ཧེ་ དེ་ངས་གནད་འགག་འདྲ་བོ་ཅིག་ཀྱང་མི་གཅིག་ལ་ཆ་བཞག་པ་ཡིན་ན་རེད་བ། མི་དེའི་ཚེ་སྲོག་ལ་ནང་བཞིན་ཅིག་ལ་ངས་ངོས་འཛིན་བྱེད་དགོས། མི་རིགས་གཅིག་ལ་ཆ་བཞག་ན་མི་རིགས་དེ་འཚོ་གནས་བྱེད་དགོས་ཡིན་ན་མི་རིགས་དེ་གི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་ལྟ་བ་ཅིག་ཡོད་རེད་བ། འོ་དེ་ངས་ཧེ་ང་རང་སེམས་པ་ན་ངས་ནམ་རྒྱུན་ཧེ་ག་ཟེར་ངོས་འཛིན་འདྲ་བོ་ནི་མི་ཧེ་མི་རིགས་དེ་འཚོ་གནས་བྱེད་དང་མ་བྱེད་ཧེ་ཅིག་ཚེ་སྲོག་འདྲ་བོ་ཅིག་ཡོད་རེད་བ། ད་དེ་འདྲའི་ཅིག་ངས་ཧེ་གལ་ཆེན་པོ་ཅིག་མཐོང་གི་ཡོད། ད་འདི་ཡི་ཐོག་ལ་ནམ་རྒྱུན་ཧེ་གླེང་སྙིང་ཉུང་ཉུང་འདྲ་བོ་བྱས། ལྷག་པར་དུ་ཡང་དེ་ནི་ངས་དུག་སེ་ལྟ་དུས་ང་རང་བོད་ནང་ལོགས་ནས་སླེབས་རེད། དེ་ནི་ཚུར་ལོགས་ཧེ་ད་གནས་ཚུལ་རྒྱ་གར་ནང་རེད་འདུག་བ། ག་ས་ག་ལ་མཐོང་ནས་ནི་ཅིག་མི་རིགས་ཀྱི་ལ་རྒྱ་ཟེར་ན་རེད། མི་རིགས་དེ་འདྲའི་གི་ལྟ་བ་དེ་བོད་ནང་ལས་ཚུར་ལོགས་ཡོད་མཁན་དེ་གི་མེད་དེ་ཆུང་ང་འདྲ་བོ་ཅིག་དངོས་གནས་རེད། ད་ལྟ་ང་ཚོའི་གི་བོད་ནང་ལོགས་ལ་སོ་སོའི་གི་སྐུ་ལུས་མེར་སྲེག་གཏོང་བསྡད་མཁན་དེ་ཚོ་ག་རེ་རེད། སོ་སོའི་མི་རིགས་ཀྱི་ལ་རྒྱ་དང་སོ་སོ་ལ་རྒྱལ་ཁབ་ལ་རྒྱལ་སྤྱིའི་ལྟ་བ་ཆེ་དྲགས་ནས་སོ་སོའི་རྒྱལ་ཁབ་ཀྱི་ཆེད་དུ་ད་སོ་སོའི་གི་ལུས་པོ་མེ་ལ་བརྒྱབ་ཐུབ་ཡོད་རེད། བྱས་ཙང་ད་རྒྱལ་སྤྱིའི་ལྟ་བ་ཟེར་ན་དངོས་གནས་དྲང་གནས་ཧེ་ད་དེ་ཚོ་རེད། བྱས་ཙང་དེ་འདྲ་བོ་ཧེ་རེད་དེ། དེ་ནི་ག་ཟེར། སོ་སོའི་ད་རྒྱལ་སྤྱིའི་ལྟ་བ་དེ་སྤྱི་ཚོགས་ནང་ལོགས་ལ་ག་ཚད་ཀྱི་གོ་རྟོགས་ཆེ་བ་དང་གཏིང་ཟབ་པ་ཡོད་པ་ཡིན་ན། དེ་ནི་ག་རེ་ཟེར་དགོས་རེད། རྒྱལ་ཁབ་དང་དཔེ་རེ་བརྒྱབ་ན་རྒྱལ་ཁབ་དང་མི་རིགས་དོན་ལ་དཀའ་ལས་རྒྱག་མཁན་ཅིག་ཡིན་པ་ཡིན་ན། དེ་ལ་གྲུབ་འབྲས་ཐོན་ཡ་དང་རྒྱལ་ཁ་ཐོབ་ཡ་དང་མི་མང་གིས་ཅིག་ག་དུས་ནས་རྒྱབ་སྐྱོར་རག་ཡ་ཅིག་ཡོད་རེད་བ། དེ་ཡག་ག་ཅིག་རྒྱ་ཆེ་ཅིག་ལམ་ལྷོང་ལྡན་པ་ཅིག་དངོས་གནས་ཀྱི་དེ་འདྲའི་ཅིག་གི་ཅིག་རྒྱལ་ཁབ་དང་མི་རིགས་ཀྱི་དོན་ལ་ལས་ཀ་བྱེད་མཁན་ལ་ཅིག་ལ་རླབས་ཆེན་གྱི་མི་སྣ་ཅིག་ལ་ལས་དོན་ལམ་ལྷོང་ཡོང་དགོས་པ་ཡིན་ན་སྤྱི་ཚོགས་ཁོ་རང་ནང་ལོགས་ལ་རྒྱལ་ཞེན་དང་མི་རིགས་ཀྱི་ལ་རྒྱ་དེ་ཡོད་པ་ཡིན་ན་100%དེ་ལམ་ལྷོང་ཡོང་། གལ་སྲིད་དེ་འདྲའི་ཅིག་མེད་པ་ཡིན་ན་རྒྱལ་ཞེན་གྱི་ལྟ་བ་དང་མི་རིགས་ཀྱི་ལ་རྒྱ་དེ་ག་ཚད་སྐྱོ་བ་ཡོད། དེ་ཡི་གོ་རྟོགས་ག་ཚད་ཞན་པ་ཡོད་པ་ཡིན་ན་དེ་ནི་ག་རེ་ཟེར་ན་སྤྱི་ཚོགས་དེ་རྙོག་དྲ་དང་འཐེན་འཁྱེར་གྱི་ཡོད་རེད་བ། དེ་འདྲའི་ཞིག་ཁ་ལོ་ཤ་ཤ་བརྒྱུད་འགྲོ་ཡ། དངོས་གནས་དྲང་གནས་ཀྱི་དེ་འདྲའི་མི་རིགས་ཀྱི་ལ་རྒྱ་དེ་ག་ཚད་གཏིང་ཟབ་པོ་ཅིག་ཡོད་པ་ཡིན་ན། སོ་སོ་ཡི་རྒྱལ་ཁབ་དང་མི་རིགས་ལ་བཅངས་པའི་ལ་རྒྱ་དང་བརྩེ་དུང་གི་ཟབ་པ་ཡོད་པ་ཡིན་ན། རྙོག་དྲ་རིགས་འདྲ་མི་འདྲ་ཅིག་ཡོད་རེད་བ། ཆུང་ངུ་ཆུང་ང་ད་ཅིག་དེ་ཆོས་པོ་ཁག་དང་ཆོས་ལུགས་དང་འཐེན་འཁྱེར་འདྲ་མི་འདྲ་དང་དེ་ནི་བྱེད་དེ་རིགས་དེ་ཚོ་རང་བཞིན་གྱི་ཁོ་རང་བརླག་འགྲོ་ཡ། ངས་ད་ནི། འོ་ད་དེ་འདྲའི་གི་འདི་ཧ་ལས་པའི་གི་ངས་གལ་ཆེན་པོ་ཅིག་ངོས་ནས་མཐོང་གི་འདུག་དེ་ནི་ད་འདིའི་ནང་ལོགས་ལ་སྐྱབས་མགོན་ཡིད་བཞིན་ནོར་བུ་དང་པཎ་ཆེན་རིན་པོ་ཆེ་དེ་ནང་བཞིན་ད་དེ་འདྲའི་གི་གལ་ཆེན་མི་སྣ་དེ་ཚོས་ཡི་སོ་སོའི་མི་རིགས་ལ་བཅངས་པའི་ད་སློབ་གསོའི་གི་ཟེར་དེ་འདྲའི་ད་བཀའ་མོལ་གསུང་ཡ་ཡོད་དེ་ཚོ་ལོ་ཡག་པ་དེ་ཚོ་དཔེ་ཡག་པོ་འདུག་དེ་ནི། རླབས་ཆེན་དེ་ནང་བཞིན་སྐྱེས་བུ་དེ་ཚོ་ཡི་ལོ་རྒྱུས་མདོར་བསྡུས་མདོར་བསྡུས་མདོར་བསྡུས་ཅིག་ཡོད་རེད་བ། སོ་སོ་ཡི་ད་མི་རིགས་དང་རྒྱལ་ཁབ་འདིའི་དོན་ལ་དཀའ་ལས་ག་འདྲས་ཅིག་བརྒྱབ་ཡོད་མེད། དེ་འདྲས་ཅིག་རྡོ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 ག་དེ་འདྲས་བའི་བསྐུར་ཐུབ་པ་ཡིན་ན། དེ་ནི་ཡང་ཕན་ཐོགས་ཆེན་པོ་ཅིག་དང་དེ་ནི་ད་ལྟ་དབང་རྒྱལ་ལགས་ཀྱིས་གསུངས་སོང་རེད། ད་ངས་གལ་ཆེ་ཤོས་ཅིག་ཡང་ཡོད་ག་རེ་མཐོང་གི་འདུག་ཟེར་ན། ད་དེའི་ཧི་རིགས་དེ་ཆ་ཚང་དབྱིན་ཇི་ནང་ན་ད་ག་ལེ་བསྒྱུར་ཐུབ་པ་ཡིན་ན་རེད་བ། དེང་སང་ང་ཚོ་བོད་པ་ཚུར་ལོག་ཡོད་དེ་ཉིད་དུ་ས་སོ་སོའི་སྐད་ཡིག་མི་ཤེས་པའི་རྐྱང་རྐྱང་ཆགས་འགྲོ་གི་ཡོད་དུས། དེ་ཚོའི་ལ་ཕན་ཐོགས་དངོས་གནས་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་རེད་བསམ། འོ་ད་དེ་བསམ་ཚུལ་འདྲ་བོ་ད་དེ་འདྲ་ཅིག་ཡིན། ཚེ་གི་སྐད་ཤེས་ཉིན་འདི་འདྲ་མིན་འདི་ཡིན་ན་ད་ལྟ་གི་ད་ལྟ་འདི་ནང་ལ་ཅིག་གི་དོན་ཚན་ཁག་ལྔ་འདྲ་བོ་ཅིག་གི་སྒང་ནས་དུས་སུ་མ་ཤེས་ཡོང་དུས་ན། འདི་དྲ་རྒྱ་འདི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་དྲ་རྒྱ་འདྲ་བོ་ཅིག་ཡང་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་ངས་འདི་བར་གཅིག་བཤད་ག་ད་ལྟ་རྒྱལ་རབས་ལོ་རྒྱུས་ནང་ཡོད། རྒྱལ་རབས་ལོ་རྒྱུས་དེ་ཉམས་ཞིབ་བྱེད་ད་ལོ་1300། རྒྱལ་པོ་སྲོང་བཙན་སྒམ་པོ་ནས་ད་ད་ལྟ་བར། ད་རྒན་གསུངས་པ་ནང་བཞིན་དེ་གི་ཏན་ཏན་གི་རྒྱལ་ཞེན་གྱི་མི་སྣ་དེ་ཚོ་སྒྲུང་ཐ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 ུང་བཙལ་ནས། འདི་བར་ཚར་སོང་ན། དེ་འདྲ་གཞི་ནས་དུས་ཉེ་རབས་ཀྱི་ནང་གི་ད་དཔེར་ན་རང་ལས་མེ་སོགས་མཚོན་པའི་དེ་ཚོ་བྱས་ནས་ཡོང་རྒྱུ། ད་དང་པོ་གལ་ཆེ་ཤོས་དེ་གི་རྒྱལ་རབས་དེ་མཐོང་གི་ཡོད། རྒྱལ་རབས་ལོ་རྒྱུས་དེ་ཚར་སོང་ན་གཞི་ནས་ད་དེ་གི་ཚིག་དམ་དེ་ད་ག་ད་མི་མང་ལ་སློབ་གསོ་སྤྲད་ཡ་གི་ལོ་རྒྱུས་ཟེར་ན་མ་ཟེར་ན་རེད། ཁོ་གི་ཅིག་ཚད་ལྡན་གི་ཁ་ལོ་ད་ཡིག་ཆ་ཟེར་ན་མ་ཟེར་ན་དེ་དེ་འདྲ་བོ་བྱ་ཡ། རྒྱལ་རབས་ལོ་རྒྱུས་ཀྱི་ད་ཅིག་དྲ་རྒྱ་ད་ཁོང་ཐུག་ས་འདྲ་བོ་ཅིག་འདྲ་འདྲ་བོ་ཅིག་ཆགས་ཡ་གི་རེ་བ་ཡོད་ཞེས་ག་རེ་ཟེར་ན་ད་ཅིག་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ད་ལྟ་ད་ནི་དགའ་ལྡན་ཕོ་བྲང་དམངས་གཙོའི་གཞུང་ད་ལྟ་བར་གྱི་དེ་ནི་ཅིག་གི་ལོ་རྒྱུས་འདྲ་བོ་ཅིག་རགས་ཙམ་རགས་ཙམ་འདྲ་བོ་ཅིག་དེ་ནང་ལ་ཕལ་ཆེར་ཁོང་བཙན་པོ་འདྲ་བོ་ཅིག་ཡང་འདྲ་བྱས་པ་ཡིན་ན་མ་འོངས་པ་ སོ་སོའི་བོད་ཀྱི་རྒྱལ་རབས་ལོ་རྒྱུས་ལོ་ཅིག་ག་རེ་ན་ཅིག་འཚོལ་དགོས་ཡོད་ན་དྲ་རྒྱ་འདི་ནང་ལྟ་ལྟ་བ་ཡིན་ན་ཚང་མ་རེད་ཅིག་རྙེད་ཐུབ་པ་འདྲ་བོ་ཅིག་དང་ཁུངས་བཙན་པོ་མི་ལ་འགྲེལ་བཤད་རྒྱག་དགོས་ཡོད་ན་ཅིག་འདི་ནང་ལྟ་ཅིག་ན་ལམ་སང་འགྲེལ་བཤད་རྒྱག་ཐུབ་པ་འདྲ་བོ་ཅིག་ཨ་འདྲ་འདྲ་བོ་ཅིག་མཐོང་གི་འདུག་ད་དེ་ནང་ལ་དེའི་མགོ་དེ་ལ་འགོ་བརྗོད་དེ་ལ་ཨིན་ཇི་དང་རྒྱ་ཡིག་ཚང་མ་འདུག་ཨིན་ཇི་དེ་འདི་ཁ་བྱང་དེ་ལ་ཨིན་ཇི་དང་དེ་ཚང་མ་ནང་ལ་ཡོད་པ་ཡིན་ན། ཨིན་ཇི་བོད་ཡིག་ཨིན་ཇི་རྒྱ་ཡིག་གསུམ་གྱི་སྒང་ལ་དུ་སྤྲོད་དེ་ཚང་མ། མ་འོངས་པ་ལ་དེ་ཚང་མ་ཨིན་ཇི་དང་རྒྱ་ཡིག་ཚང་མ་སྒང་ལ་བསྒྱུར་ཐུབ་པ་ཡིན་ན། བོད་ནང་ལ་ཡིན་ན་བོད་ཡིག་མ་ཤེས་མཁན་རྒྱ་ཡིག་ཤེས་མཁན་དེ་འདྲ་མང་པོ་ཅིག་ཡོད་རེད། ཕྱི་རྒྱལ་ལུང་པ་ཁག་ལ་བོད་ཡིག་མ་ཤེས་མཁན་ཨིན་ཇི་ཤེས་མཁན་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་བོད་པ་སྒང་ལ་དོ་སྣང་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་སྒང་ལ་གཟིགས་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་དེ་སྒང་ལ་ད་ལྟ་ད་ཅིག་རྒྱལ་རབས་དང་རྒྱལ་ཞེན་གྱི་སྐོར་ལ་རྩོམ་ཡིག་རོགས་དེ་འདྲ་སྤེལ་ཡ་དང་དེ་འདྲ་དེ་ཚོ་ངོ་མ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་མ་འོངས་པ་དེ་ཚོ་བྱས་ནས་ད་དྲ་རྒྱ་ནས་འགོ་བཙུགས་ནས་ལོ་10་ཙམ་གྱི་རྗེས་ལ་ཨ་ནི་ཅིག་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དེ་འདྲ་ཉམས་མྱོང་ཡོད་མཁན་ད་ཅིག་སློབ་སྦྱོང་ཡོད་མཁན་དེ་འདྲ་མང་པོ་ཅིག་ཡོད་འཛོམས་བྱས་ནས་དེའི་སྒང་ལ་ཡང་བསྐྱར་ཞིབ་འཇུག་འདྲ་བོ་ཅིག་བྱས་ནས་ཅིག་ཨ་འདྲ་བྱས་པ་ཡིན་ན་ཡར་རྒྱས་ག་རེ་གཏང་དགོས་ཀྱི་འདུག་ཨ་འདྲ་འདྲ་བོ་ཅིག་བྱས་པ་ཡིན་ན་ཚགས་ཚུད་པོ་ཡར་རྒྱས་ཞེ་པོ་ཅིག་ཡོང་གི་རེད་བསམ་ན་ང་རང་འདྲ་བོ་བསམ་ན་འདྲ་བོ་ཨ་འདྲ་འདྲ་ཞིག་བྱུང་སོང་། ཅིག་ད་ལྟ་རྒྱལ་རབས་ལོ་རྒྱུས་ཅིག་ཡོད། རྒྱལ་རབས་ལོ་རྒྱུས་དེ་ལ་ངས་སྡེ་ཚན་ལྔ་ཡོད་རེད་བ། ལྔ་དེ་ལ་ད་ལོ་རྒྱུས་མཁས་པ་མི་ལྔ་བཙལ། ད་ཁྱོད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་སྲོང་བཙན་སྒམ་པོ་གི་བར་གྱི་རྒྱལ་ཞེན་གྱི་ཨ་ནི་མི་སྣ་ག་ཚོད་བྱུང་མེད་དེ་གི་ལོ་རྒྱུས་དེ་སློབ་གསོ་གི་རང་བཞིན་གྱི་འབྲི་རོགས་བྱས། ད་ཡོད། དེ་ནས་ད་སྡེ་ཚན་གཉིས་པ་སྡེ་ཚན་གསུམ་པ་དེ་དུས་སུ་ད་འཆར་གཞི་རོགས་དེ་ད་ལྟ་དེའི་སྒང་ལ་ད་ལྟ་མི་སྣ་ལས་འགུལ་ལ་ཡོད་དོ་དེ་འོ་དེའི་སྒང་ད་ལྟ་དེ་ངས་རྒྱ་ཡིག་ཅིག་བྱ་ཡིན། རྒྱ་ཡིག་དེ་ཅིག་བྱ་ཡིན་ལ་ཁ་ཆེ་བྱ་ལ་སྤྱིར་བཏང་རྒྱལ་ཞེན་གྱི་སློབ་གསོ་དེ་ངོ་མ་དམག་ཆེན་2་པ་སྐབས་ནས་དར་རོ། དམག་ཆེན་2་པ་སྐབས་ད་དེ་ཨི་ཊ་ལི་དང་དེ་ནས་མ་ར་ཤི་ཡ་དང་དེ་ནས་ཕར་རྒྱ་ནག་ལ་དར་དེ་འདྲ་བྱས་རོ། དེ་གི་ནང་ལོགས་ནས་ད་རིགས་གཅིག་ནས་རྒྱལ་ཞེན་གྱི་སློབ་གསོ་དེ་བཤད་མི་ཆོག་ལབ་ནས་ངོ་མ་དེ་ཡུ་རོབ་ནང་དེ་འདྲ་ཞིག་བྱུང་ལ། ཡུ་རོབ་ནང་ལོགས་ལ། ད་ལྟ་ཧི་ཊི་ལི་གི་ལྟ་བ་ཅིག་ཡོད་རེད། ཨ་ལས་འོང་དང་དེ་རྒྱལ་ཞེན་དེ་ཚད་བརྒལ་ཡོད། Our blood is blue ལབ་ཅིག་ད་དེ་གི་ལྟ་བ་ཅིག་ཡོད་རེད། ད་དེ་བྱས་ནས་ངས་ད་ལྟ་གི་དེ་སྐྱབས་མགོན་རིན་པོ་ཆེ་གིས་གསུངས་གི་འདུག་ང་ཚོ་གི་དེ། སོ་སོ་ད་མི་རིགས་དང་རིག་གཞུང་དེ་སྲུང་སྐྱོབ་བྱས་ནས་ང་ཚོ་འདི་གི་འཛམ་གླིང་མི་མང་ལ་ཞབས་འདེགས་བྱེད་ཐུབ་ཀྱི་རེད་ལ། དེ་གི་ད་ངས་རྒྱ་ཡིག་གི་དོན་དག་དེ་དེ་རེད། སོ་སོ་གི་ད་ཚིག་དང་པོ་དེ་ལ་སོ་སོ་གི་བོད་ཀྱི་རིག་གཞུང་དེ་ཅིག་ཁྱབ་གདལ་བཏང་རེད། རྒྱ་ཆེར་བཏང་རེད། ཨ་ནི་འཛམ་བུ་གླིང་དེ་ཅིག་ཞི་བདེ་གི་ལམ་དུ་ཁྲིད་དགོས་རེད། དེ་འདྲ་སོང་ཙང་ང་ཚོ་སོ་སོ་གི་མི་རིགས་དང་སོ་སོ་གི་རིག་གཞུང་ལ་ནི་དགའ་བོ་བྱེད་དགོས་རེད། དེ་ཚིག་དེ་ངས་དེ་བྱ་ཡིན། དེ་མ་བྱ་ན་ཡང་དེ་ཅིག་མ་འགྲིག་པ་ཟིག་འགྲོ་གི་ཞིག་འདུག་ག་ལ་ང་ཚོ་གི་དེ་དམར་ཤོག་གི་དེ་གི་ད་ལྟ་གི་སློབ་གསོ་སྤེལ་སྟངས་ཅིག་ཡོད་རེད། དེ་དང་འགྲོ་ན་ཡང་དེ་གི་ཟིག་ད་ནི་ང་ཚོ་བཙན་བྱོལ་གཞུང་ཟིན་ན་ཡང་ག་ཟིན་ན་དེ་དེ་ཅིག་འགལ་གི་འདུག་དེ་འདྲ་སོང་ཙང་ད་ངས་རྒྱ་ཡིག་དེ་རྐང་འཛིན་གི་དུས་སུ་བྱ་ཡིན། ད་ལྟ་ཁྱེད་རྒྱ་སྐད་ནང་ག་འདྲ་སེ་བསྒྱུར་ན་ཡིན། ད་ལྟ་བོད་སྐད་རང་མ་གཏོགས་ཡོད་མ་རེད། ད་ལྟ་བོད་སྐད་རེད། ཀ་ད་ངས་དེ་འོ་ད་ལྟ་དེ་རྒྱ་སྐད་ནང་དེ་རྐང་འཛིན་ནས་བྱ་ཡིན་པ། འོ་དེ་ག་འདྲ་སེ་བྱ་ཡིན་སྐད་སོང་དེ་སྙན་པོ་ཞིག་ཏུ་ཡིན་ག་ཟེར་ན། ད་བོད་ཀྱི་རིག་གཞུང་ཞིག་ཡོད་ར། དེ་ཁྱབ་གདལ་བཏང་ནས། ཁྱབ་གདལ་ཟེར་ན་ད་ག་རེ། ཁྱབ་བསྒྲགས་དང་འགྲེམས་སྤེལ། སྤེལ་གི་ཡིན། ད་ཡར་སྤེལ་ནས་འཛམ་བུ་གླིང་ལ་སྤེལ་ནས། ཨ་ནི་འཛམ་བུ་གླིང་དེ་ཞི་བདེ་གི་ལམ་ཁ་དེ་ཁྲིད་དགོས་རེད། The guide to peace. ད་དེ་འདྲ་ཞིག་རེད། དེ་བྱེད་དགོས་རེད། དེ་འདྲ་སོང་ཙང་། ཨ་ནི་ང་ཚོ་སོ་སོ་གི་མི་རིགས་དང་སོ་སོ་གི་རིག་གཞུང་དེ་ལ་ཨ་ནི་དགའ་བོ་བྱེད་དགོས་རེད། དེ་ཡོད་རེད་རྒྱ་སྐད། ད་དེ་རྒྱ་སྐད་ནང་གི་དེ་རེད། ངས་དེ་དེ་མ་ཤེས། ངས་ཟེར་ན་ད་ཚིག་དེ་ཡག་པོ་ཞེ་དྲག་འདུག་ད་ལྟ་ཁྱེད་རང་ཟེར་དེ་དབྱིན་ཇི་ནང་ལ་ཡིན་པ་ནས་དེ་འདྲ་ཞིག་རྒྱག་དགོས་འདུག་གོ། དེ་ད་ལྟ་ངས་ཁ་སང་བོད་ཡིག་ནང་དེ་བྲིས་ནས་ཁོ་པི་བྱ་བྱ་བ་ད་ལྟ་དྲ་རྒྱ་བཟོ་ནས་དེ་གི་དེ་ཅིག་ཁོ་པི་བྱ་ཡ་དེ་དེ་དཀའ་ངལ་རུ་འཕྲད་མེད་རོ། དེ་ནས་རུ་བྱས་ནས། དེ་ནས་དེ་དུས་གོ་བ་ཡིན་ན་ད་ལམ་སང་བ་Tibetan Patriotic Education ཟེར་དེ་ནས། དེ་སང་བོད་ནང་ལོགས་ནས་ཅིག་ཁོང་ཚོས་ཅིག་བྱེད་འདུག་ཨ། ཡ་ཡ། དེ་འདྲ་པོ་རུ་གོ་འདུག་མ་གཏོགས་པ་ཡང་དེ། ཡ་ད་འོ་འདི་གང་འདི་དང་པོ་ང་ལ་ག་ལ་འོ་ད་ང་ཚོ་གི་རྒྱལ་ཞེན་སློབ་གསོ་དེ་སྔོན་མ་གི་དེ་ཧི་ཊ་ལི་དང་སི་ཏཱ་ལིན་དང་དེ་ཕ་གི་ལ་མའོ་ཙེ་ཏུང་གི་དེ་གི་དེ་དེ་དང་གཅིག་པ་མེད། ང་ཚོ་སོ་སོ་གི་མི་རིགས་དང་དེ་དེ་ལ་དགའ་བོ་བྱས་ནས་འཛམ་བུ་གླིང་དེ་དེ་ཞབས་ཏོག་ཞུ་གི་ཡིན་ལབ་ཅིག་བ་འོ་དེ། ཅེས་གནད་འགག་རོགས་ཅིག་ཆགས་ཀྱི་འདུག་གོང་ས་མཆོག་བཀའ་སློབ་ད་ག་རང་འགྲོ་གི་ཡོད་ར། ལ། གོང་ས་མཆོག་གིས་སོ་སོའི་ཨོ་ཡ་བོད་ཀྱི་ཨ་ནི་ཅིག་ད་ལྟ་ཞི་བདེ་གི་ལམ་དེ་མུ་མཐུད་སྤེལ་ནས་འཛམ་བུ་གླིང་གི་ཞི་བདེ་བཟོ་ཡ་ད་བཀའ་སློབ་གནང་བསྡད་ཡོད་ར། ཡ་ཡ་དེ་འདྲ་སོང་ཙང་དེ་དེ་ཚོ་གནད་འགག་རོགས་ཞུ་ཞུ་ཐོང་གི་ཡང་གི་ད་ད་ཆ་དེ་སྒོ་ཕྱེ་སོང་ཙང་བོད་ནང་ག་ས་ག་བ་དེ་ལྟ་གི་རེད། དེ་བྱས་ནས་དེ་བྱས་ཡིན་པ། ཨ་ནི། དེ་བྱས། བྱས་སོང་སོང་། ཨ་ནི་བཀྲ་ཤིས་ཡ། བཀྲ་ཤིས་ཡ། ད་ཡིན་ཆ་ན་ཡོད་མ་རེད། བཀྲ་ཤིས་ལ་གཅིག་གསུངས་རེད། བཀྲ་ཤིས་ཡ་ཡ། ཨོ་རེད། བསམ་ཚད་ག་རེ་ཡོད་རེད། རེས་རྟེན་འབྲེལ་གྱི་ང་ཚོ་སྒོ་ཅིག་ཕྱེ། ད་དངོས་གནས་ཀྱི་ལག་ལེན་བསྟར་གི་སང་ཉིན་ནས་རེད་ད། ད་ལྟ་འདི་དྲི་བ་ཆུང་ཆུང་ཅིག་བོད་ཀྱི་རྒྱལ་ཞེན་ལྷན་ཚོགས་དང་རྒྱལ་ཞེན་སློབ་གསོ་དྲ་རྒྱ་ལ་དེ་ག་རེ་ཁྱད་པར། ད་འདི་ད་ལྟ་གི་ད་ངའི་འཆར་གཞི་ཅིག་ཡོད། འདི་མ་འོངས་པ་ན་དེ་རྒྱ་ཆེན་པོ་ཆགས་ཡ་འཆར་གཞི་དེ་བྱས་ཡིན་ཟེར་ན་ད་འདི་ང་ཚོ་ ད་ལྟ་འདི་རྒྱལ་ཞེན་ལྷན་ཚོགས་ལ་དྲ་རྒྱ་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་མ་རེད་བ། དངོས་གནས་བྱས་ན་ད་འདི་ང་ཚོ་ངས་ད་འགོ་དེ་ངས་ཁྲིད་དེ་ཨ་ནི་ཁོ་ཅིག་བྱས་ད་ང་རྩོམ་སྒྲིག་པ་མི་གསུམ་ཡོད་ར། ད་ལྟ་འདི་ངས་ག་རེ་ལབ་ན། བརྟན་པོ་ཞེ་པོ་བྱས་ནས་ད་འདི་བྱེད་ཀྱི་ཡོད། ཚོགས་པ་ཡིན་ལབ་ནས་ཡང་ད་འདི་ཡིན་ཅིག་གི་མ་བྱས་པ་བྱས། ད་ང་ཚོ་འདི་ནང་ལོགས་ནས་དྲ་རྒྱ་འདི་རྒྱལ་ཞེན་ལྷན་ཚོགས་ཀྱི་ནང་ལོགས་ནས་ཨ་ནི་སྡེ་ཚན་གཅིག་རེད་ད། ད་ངས་ག་རེ་གོ་གི་འདུག་ལབ་ན་ཐོབ་རྒྱ་གོ་རྒྱ་མི་གསར་པ་ཅིག་ཀློག་པ་ཡིན་ན། བོད་ཀྱི་རྒྱལ་ཞེན་ལྷན་ཚོགས་ལབ་ཅིག་ད་སློབ་གསོ་དྲ་བ་མེད་པ་ཡིན་ན་རྒྱལ་ཞེན་ལྷན་ཚོགས་ལབ་དུས་གང་རྒྱལ་ཁབ་ལ་ཞེན་ཁོག་ཡོད་པའི་གི་མི་ཁག་ཅིག་འཛོམས་བསྡད་པ་འདྲ་བོ་ཅིག་དེ་མིན་ཚང་མ་རྒྱལ་ཞེན་མེད་པ་འདྲ་བོ་ཅིག་གོ་སྟངས་རེད་ད་དེ་རྒྱབ་གོ་སྟངས་འདུག་ཟེར་དུས་གང་ངས་ག་རེ་བསམ་གི་འདུག་ཡང་མིན་ན་བོད་ཀྱི་རྒྱལ་ཞེན་དྲ་བའི་ལྷན་ཚོགས་ལབ་ཡོད་ན་རེད། ཡང་མིན་ན་རྒྱལ་ཞེན་ལྷན་ཚོགས་དགོས་ཡ་མི་འདུག་བོད་ཀྱི་རྒྱལ་ཞེན་སློབ་གསོའི་དྲ་རྒྱ་ལབ་ན་འགྲིག་འདུག་སློབ་གསོའི་དྲ་བ། མ་རེད། ད་ལྟ་ང་ཚོ་འདི་ད་ལྟ་ལས་འགུལ་མང་པོ་ཅིག་ཡོད། ལས་འགུལ་མང་པོ་དེ་དྲ་རྒྱ་འདི་གི་ལས་ཀ་མ་རེད། ལྷན་ཚོགས་ཅིག་དགོས་ཀྱི་རེད་བ། ད་ང་ཚོ་ལྷན་ཚོགས་ཅིག་དགོས་ཀྱི་ཡོད། ལྷན་ཚོགས་དེ་ག་ཚོད་ད་ང་ཚོ་དེ་མི་ཅིག་དགོས་ཀྱི་ཡོད་རེད་ད། དེ་སོང་ཙང་ངའི་འཆར་གཞི་དེ་ག་རེད་ད། རྨང་གཞི་དེ་བརྟན་པོ་ཞིག་འདུག་ཨ་ནི་ག་ཚོད་ཁྱབ་བཏང་ཡ་ཡོད། ཆེ་ད་ང་ཚོ་ལས་ཀ་དེ་མི་ང་གི་ལས་ཀ་ཡིན་ན་དེ་ནང་གི་དྲ་རྒྱ་དེ་ད་ལས་ཀ་གཅིག་རེད་ད། རེད་ཨང་། ད་དེ་ནང་ནས་ང་ཚོ་དེ་གཞན་པ་ད་ང་ཚོ་ག་རེ་ལབ་དགོས་རེད། བགྲོ་གླེང་ཚོགས་ཡ་རེད། རེད་ཨང་། ལོ་རྒྱུས་ལ་ཉམས་ཞིབ་བྱེད་ཡ་རེད། ག་རེད། ཨ་ནི་རྩོམ་ཡིག་བྲིས་ཡ་རེད། དེ་ནས་དགོང་ཚོགས་ཚོགས་ཡ་རེད། ད་དེ་ཚང་མ་ད་ལྷན་ཚོགས་དེ་གི་ལས་ཀ་རོ། དེ་ནང་ལོགས་ནས་དྲ་རྒྱ་དེ་ཡང་དམིགས་བསལ་གི་ད་ག་རེ་དྲིལ་བསྒྲགས་བྱེད་ས་ད་ཡང་རྩོམ་ཡིག་འདི་བྲིས་པར་ས་དེ་ཆ་རེད། ཚིག་གཅིག་བྱེད་དགོས་ཟེར་ཅིག་བཅུག་དགོས་ཡོད་འགྲོ། རྒྱལ་ཞེན་ལྷན་ཚོགས་ལབ་དུས་ཁྱད་མཚར་ཤོས། ང་རང་ཀློག་དུས་གང་བདེ་པོ་མི་འགྱུར་རོགས་བྱེད། ད་འདི་ཡོད་ར། ད་དཔེར་ན་རྒྱལ་ཞེན། ད་ལྟ་དེ་རྒྱལ་ཞེན་སློབ་གསོའི་དྲ་བ་ལབ་དུས་གང་ལ་དཔེ་ཚིག་འོས་འཚམ་པ་ཞིག་འདུག་ཡ་ཡ་ཡ། རྒྱལ་ཞེན་ལྷན་ཚོགས་ལྷན་ཚོགས་དེ་ལ་མིང་ཅིག་བཏགས་པ་ཅིག་ད་ངས་ད་ལྟ་ཅིག་འཆར་གཞི་དེ་འགྲོ་དེ། ང་ཚོ་དེ་ལས་རྟགས་ད་ལྟ་དེ་ང་ཚོ་དྲ་རྒྱའི་སྒང་ན་ལས་རྟགས་ཞིག་འདུག་ལས་རྟགས་དེ་ངས་ད་ཚང་མ་འགྲེལ་བཤད་རྒྱག་ཡ་དེ་གོང་ད་ལྟ་ག་རེ། ཅི་མ་སོང་། ང་ཚོ་བོད་ཀྱི་ལས་རྟགས་ཞིག་འདུག་དེ། ལས་རྟགས་དེ་ད་དེ་སི་ཨ་མ་འགྲོ་དེ་རེད་ད། ང་ཚོ་གི་དེ་གི་རྐང་དེ་ཟེར་དེ་བཞག་རྒྱབ་ལོགས་དེ་ལ་རྐང་དེ་ཟེར་དེ་གི་བོད་ཀྱི་ད་ལོ་རྒྱུས་ཀྱི་མཚོན་དོན་དེ་མཚོན་གྱི་ཡོད་ཟེར་བ་རེད། གཡག་དེ་མཚོན་དོན་ད་ཁོ་ཐུན་མོང་མ་ཡིན་པ་ཚེ། དེ་གི་ད་ལ་རྒྱ་དེ་མཚོན་གྱི་ཡོད་ཟེར་བ་རེད། རེད་བ། དེ་ནས་ཇི་ལྟར་ད་ལྟ་དེ་བཟོ་སྟངས་དེ་ད་དེ་སི་ད་ཡོད་ཙང་དེ་འདྲ་བྱས་ནས་ང་ཚོ་དེ་ལ་དེ་སྒང་ནས་ལས་ཤོག་ཡིན་ན་ཡོང་གི་རེད། དེ་སྒང་ནས་ད་ག་རེ་ཐེལ་ཙེ་ཡིན་ན་ཡོང་གི་རེད། དེ་ཡོད་རྒྱལ་ཞེན་སློབ་གསོའི་ལྷན་ཚོགས་ལ་ནི་བྲིས་འདུག་ལ། བོད་ཀྱི་རྒྱལ་ཞེན་སློབ་གསོའི་ལྷན་ཚོགས་ལ། ད་རྒྱལ་ཞེན་གྱི་རྒྱལ་ཞེན་ད་དེ་དེ་སི་ད་ག་རེ་བརྗོད་བྱ་དཔེ་ཆེན་པོ་ཞིག་ཆགས་འགྲོ་གི་འདུག་བ། རྒྱལ་ཞེན་ལ་རྒྱལ་ཞེན་ལ་དེ་སྒང་ལ་ད། ཁྱེད་རང་སྙན་ངག་འགྲོ་སྟངས་དང་ནི་ག་འདྲ་རེད་གོ་དགོས་ན་གང་ཞིག་ངེད་ཀྱི་ཤར་རྒྱག་ཀློག་ནས་གོ་ཡོང་དུས་གང་བོད་ཀྱི་རྒྱལ་ཞེན་ལྷན་ཚོགས་ལ་དུས་གང་རྒྱལ་ཞེན་ཡོད་པའི་གི་མི་སྣ་ཁག་ཅིག་འཛོམས་བསྡད་པ་རེད། ཡིན་ནས། ད་དེ་དེ་འདྲ་མ་རེད། རྒྱལ་ཞེན་ལྷན་ཚོགས་ལ་འདི་དཔེར་ན་གནའ་སྔ་མོ་ད་གནའ་སྔ་མོ་ཚོ་སྔ་མ་འདྲ་མི་རབས་གསར་པ་ཚོགས་པ་ཟེར་ཡོད་ར། མི་རབས་གསར་པ་ཚོགས་པ་དེ་བཙུགས་སྐབས་ལ་ཨ་ནི་རྒན་པ་མང་པོ་ཞེ་དྲག་ཅིག་གིས་ད་དེ་ཡང་སྤྱི་ཚོགས་ཀྱི་ནང་ལ་རེད། དེ་ག་ནང་བཞིན་ཅིག་བསམ་ཚུལ་འདྲ་མིན་སྣ་ཚོགས་ཞེ་དྲག་བྱུང་བ་རེད། ད་མི་རབས་གསར་པ་གི་ཚོགས་པ་ལ་ནི་ཅིག་གསར་པ་གི་ཚོགས་པ་གི་བཟོ་འདྲ་བོ་ཟེར་དགོངས་མཁན་གཅིག་དང་། ཨ་ནི་ད་ལྟ་གི་ཆ་ལ་ཅིག་སྤྱི་ཚོགས་ནང་འཚར་ལོངས་བཞིན་པའི་གཞོན་སྐྱེས་རང་གི་ཆེད་དུ་མ་གཏོགས་མི་རབས་རྒན་པ་གང་ཟག་དཔེ་མཚོན་རྒྱུ་གི་བཟོ་འདྲ་བོ། ད་ཁོ་མི་སོ་སོ་གི་གོ་སྟངས་གི་ཐོག་ནས་འགྲོ་གི་ཡོད་རེད། ཆབ་སྲིད་སོ་སོ་གི་ལྟ་ཅིག་གོ་སྟངས་གི་ཐོག་ནས། རྒྱལ་ཞེན་ལྷན་ཚོགས་ལ་ད་ལྟ་ང་ཚོ་འདིའི་མཚན་བྱང་དེ་བྲིས་སྐབས་ལ། ད་དེའི་ནང་ལ་རྒྱལ་ཁབ་ཀྱི་ག་ཟེར་ན་དེའི་ནང་ལ་ཡོང་མཁན་ཅིག་མ་གཏོགས་གཞན་པ་ལ་ཨ་ནི་རྒྱལ་ཁབ་ཀྱི་ཞེན་ཁོག་ཡོད་མ་རེད། རྩ་བ་ཉིད་ནས་དེ་འདྲ་ཡོད་མ་རེད་ད། ད་ཅིག་ཁོ་དྲ་རྒྱ་གི་སློབ་གསོ་དང་དེ་ག་ནང་གི་ཁོང་གང་ལ་འགྲེལ་བཤད་རྒྱབ་ན་སློབ་གསོ་ལོ་རྒྱུས་ཀྱི་ཅིག་ས་ཁུལ་གྱི་ཐོག་ཁོར་ཡུག་གི་ཐོག་ནས་ཡིན་ན་འདྲ་འདུག་ཨ་ནི་ཅིག་རྩོམ་པ་པོ་ད་དོན་གྲུབ་རྒྱལ་རེད། དེ་ག་ནང་མཁས་དབང་དགེ་འདུན་ཆོས་འཕེལ་དང་འབྲེལ་བའི་ད་དེ་དང་འབྲེལ་བའི་མཁས་དབང་བོད་ལ་བཀའ་དྲིན་ཆེ་བའི་རྒྱལ་ཁབ་མི་རིགས་རྩ་དོན་ཁོ་ན་གི་དོན་དེ་ལ་མི་ཚེ་གཏོང་མྱོང་མཁན་དེ་ཚོ་གི་ད་གཙོ་བོ་དང་འབྲེལ་བའི་གི་ཐོག་ནས་མ་ཡོང་གོ་ར་ལོ་རྒྱུས་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་ལ་ད་དེའི་རང་བཞིན་གི་དེའི་ནང་ལ་ཡོད་ན་རྒྱལ་ཞེན་པ་ཞེ་པོ་ཅིག་རྩ་ཆེན་པོ་ཅིག་ཡིན་པ་དང་། དེའི་ནང་ལ་མེད་པ་ཡིན་ན་རྒྱལ་ཞེན་པ་ཁྱོན་ནས་མེད་པ་དེ་འདྲ་ད་ བ་ཉིད་ཆོག་གི་མ་རེད། ད་མ་གཞི་ནས་ཁྱེད་གསུང་བ་ནང་བཞིན་རེད། ཅིག་འོང་ཚོ་ཁར་ཁ་ཐུག་མ་གོ་བ་ལེན་སྟངས་ཐོག་ནས་ཏན་ཏན་འདྲ་མ་འདྲ་ལེན་སྲིད་པ་རེད། ཡིན་མིན་ན་དེའི་རྒྱབ་ལྗོངས་ཀྱི་ཐོག་ལ་བསམ་བློ་ཅིག་དང་མ་འོངས་ག་རེ་ཡིན་ན་ཁོར་ཡུག་གི་གནས་སྟངས་འདི་དང་བསམ་བློ་དགོངས་པ་ཅིག་བཞེས་དགོས་རེད་བསམ། ངས་འདི་ཞུ་ཡ་འདི། ད་ལྟ་དེ་སྒང་ལ་བོད་ཀྱི་རྒྱལ་ཞེན་སློབ་གསོའི་དྲ་བ་ལབ་དུས་སྒང་ལ་དམིགས་ཡུལ་དེ་ཏག་ཏག་བསྡད་ཀྱི་འདུག་ཁྱེད་རང་ད་ལྟ་དམིགས་ཡུལ་དེ་གཅིག་བསྟན་དང་། དམིགས་ཡུལ་དེ་ག་རེ་ལབ་ན། བོད་ཀྱི་རྒྱལ་རབས་ལོ་རྒྱུས་ཆ་ཚང་དེ་ག་རེ་བྱས་ནས་ཁྱེད་རང་གལ་ཆེན་པོ་མཐོང་གི་ཡོད་ལབ་ན། ད་ལྟའི་སྐབས་ལ་ཨ་ནི་བོད་མི་ཚོ་ལ་ལ་རྒྱ་ཞེན་ཁོག་གི་ཤུགས་དེ་མ་འདང་བའི་རྐྱེན་གྱིས། ད་སློབ་གསོ་རྒྱག་དགོས་འདུག་གོ་རྟོགས་སྤེལ་དགོས་འདུག་དེ་རེད་བ། ད་དམིགས་ཡུལ་གཙོ་བོ་དེ། ད་དམིགས་ཡུལ་གཙོ་བོ་དེ་དེ་ད་ངས་ད་ད་ལྟ་བར་དུ་ད་ཅིག་སྤྱི་ཚོགས་ནང་ཅིག་ཏེས་ཏེས་ད་ཅིག་འགྲོ་བསྡད་རེད། ལས་འགུལ་དེ་ནས་པི་པི་ལེན་ནས་ཐུག་དེ་དེ་གང་ལ་དངོས་གནས་ལས་ཀ་བྱེད་ནི་དེ་ག་སོ་སོ་གི་ལུང་པ་དེ་དང་པོ་དེ་བཞག་ཐུབ་མི་འདུག་རེད་ཨང་། བྱས་ཙང་། སོ་སོ་གི་ལུང་པ་དེ་དང་པོ་དེ་བཞག་མ་ཐུབ་ན། ཨ་ནི་དོན་དག་དེ་ཏག་ཏག་དོན་དག་ཨ་མ་དེ་གང་འགྲོ་གི་མ་རེད་བ། རེད་ཨང་། ད་དེ་གི་རྩ་བ་དེ་ག་རེད། ཁྱོད་རང་སུ་ཡིན་པ། ཁྱོད་ག་བ་ནས་ཡོང་། ཁྱོད་ག་རེ་དགོས། ད་རྩ་བ་དེ་ཐུག་གི་རེད་ཨང་། སོ་སོ་བོད་པ་ཡིན་པ་ཞིག་ཨ་ནི་ཞིག་ད་འདུག་ཅི་འདུག་ན་དེ་རེད། དྲ་རྒྱ་གི་མིང་དང་ད་ལྟ་ཁྱེད་རང་དམིགས་ཡུལ་དང་མཚུངས་པོ་ཞིག་འདུག་དེ་བོད་ མ་རེད། དེ་ད་ལྟ་ རྒྱལ་ཞེན་སློབ་གསོའི་དྲ་བ་ལབ་འདུག་ད་ལྟ་ཡོད། ད་ལྟ་གི་དེ་མིང་དེ་གི་མིང་དེ་དང་དྲ་རྒྱ་དེ་དེ་གི་མིང་དེ་གི་ནང་ལོགས་ཀྱི་ཡན་ལག་ཅིག་རེད། དྲ་རྒྱ་དེ། རེད་བ། ཨང་། མིང་ཡན་ལག་ཅིག་ཡ། ཆ་ཤས་ཅིག་ད་ད་ལྟ་དེ་སྒང་ལ་ད་ཁྱེད་རང་ཚོ་གི་ལྷན་ཚོགས་དེ་ལ་བོད་ཀྱི་རྒྱལ་ཞེན་ལྷན་ཚོགས་ཟེར་དགོས་རེད། སྡེ་ཚན་གཅིག་རེད། དེ་གི་བར་ཡང་བསྐྱར་ཚིག་གཅིག་བཅུག་ཐུབ་པ་ཡིན་ན། ཚིག་དེ་ག་རེ་བཅུག་དགོས་འདུག་ལབ་ན། ངས་ཞུ་ཡ་གཙོ་བོ་འདིར་ད། ཁྱེད་རང་གི་དམིགས་ཡུལ་འདི། དེ་ནང་ཚིག་གཅིག་འདུག་གློ་བ་དང་ལྷན་ཚོགས་དེ་ག་རེ་ལྷན་ཚོགས་ཡིན་མིན་གོ་ཐུབ་པ་ཞིག་དགོས་འདུག་ཡ། ང་རང་བསམ་ཚུལ་ད། ཡ་ཡ་ལགས། དཔེར་ན་བོད་ཀྱི་རྒྱལ་ཞེན་ལྷན་ཚོགས། བོད་ཀྱི་རྒྱལ་ཞེན་སློབ་གསོ་ལྷན་ཚོགས་ལབ་ཀྱི་ཡོད་ན་རེད། བོད་ཀྱི་རྒྱལ་ཞེན་ཨ་ནི་ད་ག་རེ་ཡིན་ན། ད་ཚིག་སྙིང་རྗེ་མོ་དེ་འདྲ་ག་རེ་ཡིན་ན། ག་ཅི་ཚིག་དེ་མཐོང་བ་དང་། ཡ་ད་ད་ལྟ་སྤྱི་ཚོགས་དེ་གི་ནང་ལོགས་ལ་གོ་རྟོགས་སྤེལ་མཁན་གྱི་ལྷན་ཚོགས་ཤིག་རེད་ཤག་ལབ་ཡ་ཞིག་དེ་རྒྱལ་ཞེན་ལྷན་ཚོགས་ལ་ནི་ཁ་ཐུག་འགྲོ་གི་འདུག་ཡ། འོན་ཏེ་ལ་ནི་ཁྱེད་རང་གི་ད་ལྟ་འདི་དང་དམིགས་ཡུལ་དོན་ཚན་ལྔ་པ་ལྔ་ཡོད་པ་འདི་དང་ཏག་ཏག་མཐུན་པ་ཞིག་ལགས་སོ། ཡང་ཚོད་ཡིན་ན། ད་ངས་ཅང་བཤད་ཤེས་མེད་གོ། མོ་གི་དཔེ་ཆ་ཞིག་ན་དངོས་གནས་ཅིག་ད་ངས་དཀོན་མཆོག་རང་ངོ་ཤེས་ད་ཁོ་ན་ཁོ་གི་དཀོན་མཆོག་དང་ཀླུ་རྒྱལ་གཉིས་ཀ་བགྲོ་གླེང་ཚོགས་འདུ་ཁོ་དང་པོ་སུད་སི་ཡོང་ནས་ཅུང་མ་འགོར་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡ་ཅིག་མིང་གི་ཅིག་སྤེལ་སོང་། དེ་ཅིག་སྒང་ལ་ད་ངས་ཁོ་དང་པོ་ངོ་ཤེས་པ་རེད། དེ་རྗེས་ནས་དགའ་སོང་། མི་གཉིས་ཡོང་ནས་གསར་པ་ཅིག་ཡོང་ནས་བགྲོ་གླེང་གི་ཚོགས་འདུ་ཅིག་བསྐྱངས་ནས་མི་མང་པོ་ཅིག་ཐུག་ཐུག་རིག་རིག་བྱས་ནས་དེ་ཚོ་དེ་ཚོ་གཅིག་གཅིག་རབ་འཕྲོད་སོང་། དེ་སྒང་ལ་ངས་ཁོ་ལ་དེ་ཀ་དང་པོ་དེ་དེ་བྱས་སོང་། དེ་ནས་བཟུང་དེ་ཁོ་རབ་དང་རིམ་པས་མར་བྱས་ཡོང་ན་ཁོ་དང་པོ་ཐུགས་རྗེ་ཆེ་ཞེས་དང་། དེ་ནས་རྒྱལ་རབས་ལོ་རྒྱུས་དེ་སྒང་ལ་བཤད་ན། ད་ང་ཚོ་བོད་པ་ལ་དང་པོ་གི་རྒྱལ་རབས་ལོ་རྒྱུས་འདི་ད་ཐུག་ཅིག་ཁུངས་བཙན་ས་ཁུངས་དག་པོ་ཅིག་ཧ་ར་ཅིག་བལྟས་འོང་ན་ཅིག་ཕལ་ཆེར་དཀའ་བོ་ས་རེད། ད་འདི་བལྟས་འོང་ན། དེ་ཡོང་ན་མི་མང་བོ་ཅིག་གི་ད་འུ་ཚོ་ཕྱི་ལོགས་ན་ད་བ་ནོ་གི་ཧ་ར་ཞལ་འདེབས་གི་རྒྱལ་རབས་ལོ་རྒྱུས་འདི་ལ་ཞལ་འདེབས་ག་རེ་ཅིག་རྒྱག་ཐུབ་གི་རེད། ད་ང་བསམ་ཚུལ་ཡིན་ན་ཧྥ་རན་སིའི་ནང་ན་ཏུན་ཧོང་གི་ཡིག་ཆ་མང་ཡོད་རེད་ཟེར་དེ་འདྲ་ཅིག་གོ་མྱོང་། ཧྥ་རན་སི་ན། ད་ང་ཚོ་ཕྱི་ལོགས་ན་འདུག་གི་ཚང་མ་གི་འབྲི་མི་ཐུབ་གི། འབྲི་ཤེས་ནི་རྐྱང་རྐྱང་རྒྱལ་རབས་ལོ་རྒྱུས་དེ་འབྲི་ཐུབ་མཁན་དེ་འདྲ་རྐྱང་རྐྱང་ཚང་མ་མ་རེད། ཡིན་ན་ཡང་ང་ཚོ་ཚང་མ་འདི་ནས་ཧྥ་རན་སི་གི་ཕ་རན་སི་ལ་ཆུ་ཚོད་2-3་གི་ལམ་ཁ་རེད་ཤག་དེ་ལས་འདི་ན་ང་ལ་མཚོན་ན་ང་སོང་ཞལ་འདེབས་ག་རེ་བྱེད་ཐུབ་གི་རེད། དེ་ཀློག་ཆོག་ཆོག་ཅིག་ཡོད་ནི་མེད་ནི་ངས་ཞེ་དྲག་དཔེ་མཛོད་ཀྱི་གནས་སྟངས་དེ་ཧ་གོ་གི་མེད། ཡིན་ན་ཡང་ང་སོང་དེ་ནང་ནས་ཉི་མ་གཅིག་ལ་གཟའ་སྤེན་པ་ཉི་མ་གཉིས་ཀ་སོང་བས། དེ་ནང་ནས་ཀློག་དང་དེ་རྒྱུ་ཆ་ག་རེ་ཅིག་ཡོད་གི་དེ་ཁྱེར་ནས་ཡོང་ནས་འབྲི་མཁན་པ་ཅིག་ལ་སྤྲད་ཐུབ་གི་རེད། ད་དེ་ངས་ངོ་མ་ནས་ལས་ཐེངས་མང་པོ་ཅིག་དྲན་མྱོང་། དེ་ཁྱེད་ང་ཚོ་གི་རྒྱལ་རབས་ལོ་རྒྱུས་འདི་ཧ་ར་ཁུངས་ལྡན་ཅིག་ཧ་ར་ཅིག་སྤྱད་ཐུབ་ཡ་ངོ་མ་གི་སྐད་འདི་མེད་ན། ད་ང་ཚོ་ལོ་རྒྱུས་ཁ་གསལ་བོ་ཅིག་མེད། ད་མེད་དེ་སྒང་ལ་ང་ཚོ་མི་ཚང་མ་གི་ད་ང་ཚོ་བཙན་པོ་གི་རིང་ང་གཅིག་ཟིག་ཡོད་རེད། བཙན་པོ་གི་རིང་ང་གཉིས་ཟིག་ཡོད་རེད་ཟེར། ད་བཙན་པོ་རྐྱང་རྐྱང་བཤད་ལེ་དེ་དེ་བཤད་ལེ་དེ་ན་ང་ཚོའི་ད་ལྟའི་གནས་སྟངས་དང་བཙན་པོ་གི་གནས་སྟངས་དང་བསྡུར་ན་རྦད་དེ་ད་ལོགས་གནས་སྟངས་ལོགས་གཅིག་རེད་ས། བཙན་པོ་གི་གནས་སྟངས་དེ་དང་ང་ཚོ་ད་ལྟ་གི་གནས་སྟངས་འདི་གཉིས་ཀ་མཐུད་རྒྱག་དགོས་ན། ང་ཚོ་མི་རབས་གསར་བ་དང་མི་རབས་རྙིང་པ་གཉིས་ཀ་བར་དེ་ཟིག་བར་སྟོང་ཤོར་བསྡད་ཤག་ད་ཚོ་ང་རང་ལྟ་ཚུལ་ཡིན་ན། འདི་གཉིས་ཀ་ཆི་གི་མཐུད་རྒྱག་དགོས་གི། མི་རབས་གསར་བ་དེ་ལ་ཆི་གི་སློབ་སྦྱོང་ཆི་གི་སྤྲད་དགོས་གི་འདུག་མི་རབས་རྙིང་པ་གི་ལོ་རྒྱུས་དེ་ཆི་གི་ཅིག་ཧ་ར་ ཆི་ཟེར་དགོས་དོན་ད་ཅིག་ལོ་རྒྱུས་ཁུངས་ལྡན་ཅིག་དཔེ་ལེན་རྒྱུ་ན་དེང་སང་གི་ལོ་རྒྱུས་འབྲི་མཁན་པ་སྡེ་རོང་ཚེ་རིང་དོན་གྲུབ་དང་འབྲུག་པ་རྒྱལ་མོ་གཉིས། ད་ཕལ་ཆེར་བོད་ནང་ན་ཁོ་གཉིས་ཀ་དེ་ཟིག་དེང་སང་གི་ལོ་རྒྱུས་ནང་སྡེ་རོང་ཚེ་རིང་དོན་གྲུབ་ཀྱི་ལོ་རྒྱུས་ཅིག་རྒྱ་ཡིག་སྒང་ན་འདུག་ཟེར། ངས་རྒྱ་ཡིག་མི་ཤེས། དེ་རྐྱེན་གྱིས་ངས་དེ་ངའི་ཚ་བོ་ཅིག་ཡོད། ད་ཁོ་གིས་སོང་ཟི་ལིང་གི་དེབ་ཚོང་ཅིག་ནང་སོང་ངོ་མ་བཙོང་ཆོག་གི་རེད། དེ་རྗེས་ནས་ཡང་བསྐྱར་བྲིས་དང་དེང་སང་བཙོང་ཆོག་གི་མེད། ཁོ་རྒྱ་མི་གི་དེབ་ཚོང་རྙིང་པ་ཅིག་གི་ལག་ནས་ཅིག་རེད་ས། ཁོ་ངོ་ནས་རྒྱ་ནག་གི་ཡིག་ཚང་རྐྱང་རྐྱང་ནང་ནས་བསྡད་དེ་ཁོའི་ཡིག་ཆ་ལོ་ཆུང་ངུ་ཚང་མ་ཁོ་རང་གིས་ཧ་གོ། ད་ངས་ངོ་མ་ཨ་མདོ་ཚོགས་འདུ་ཅིག་གི་སྒང་ནས་ལོ་རྒྱུས་མཁས་པ་ཅིག་གདན་འདྲེན་ཞུས་ནས་ཁོང་ཚོས་བགྲོ་གླེང་བྱེད་ཀྱི་ཡིན་ཟེར། དེ་རེད། ད་ཁོ་ན་ཧོར་གཙང་འཇིགས་མེད་དང་གན་བླ་བྲང་སྐལ་བཟང་། དེ་ཚོས་ངའི་བསམ་འཆར་དེ་ཅིག་བཤད་མྱོང་། ད་དངོས་གནས་ང་ཚོ་སྐད་ཅིག་བཏང་ཐུབ་ན་རྒྱལ་མོ་འབྲུག་པ་དང་སྡེ་རོང་ཚེ་རིང་དོན་གྲུབ་ལྟ་བུ་ཅིག་ལ་ཅིག་བཤད་ཀྱི་ན་ལོ་རྒྱུས་དེ་ཁ་གསལ་ཐོན་གི་རེད་ཟེར་ན་རེད། ལོ་རྒྱུས་ལ། ད་དེ་མིན་ནི་ད་ལྟ་ང་ཚོས་དེང་སང་ང་ཚོ་གི་ནང་ན་ལོ་རྒྱུས་འབྲི་མཁན་པ་དེ་དཀའ་མོ་ཆགས། ད་དེ་ཡིན་ན་ཧྥ་རན་སི་གི་གནས་སྟངས་དེ་ཚང་མ་གི་བསམ་བློ་ཅིག་བཏང་ནས་དེ་ཆི་གི་འགྱོ་དགོས། མི་རེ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 ་སོང་ན་འུ་ཆོས་དེ་མར་ཞུས་མི་ཤེས་ནི་མི་འདུག་ད་དེ་མར་ཞུས་ནས་དེ་ཅིག་ལོ་རྒྱུས་ཅིག་བཟོ་ཡ་གི་གན་བྱས་ནས་དེ་ཚོའི་རྒྱུ་ཆ་ཁོ་རང་ཚོ་བལྟས་ཏེ་ང་དྲ་རྒྱ་འདིའི་སྒང་ལ་ད་གི་ལོ་རྒྱུས་ཀྱི་སྡེ་ཚན་དེའི་ནང་ལོགས་ལ་ཏུན་ཧོང་གི་ཡིག་ཆ་དེ་ཚོ་གལ་ཐུག་ཀྱི་ན་ངའི་བསམ་ཚུལ་ཡིན་ན་དེ་ཚོ་གལ་ཆེན་པོ་ཅིག་མཐོང་གི་རེད། ད་དེ་མིན་ནི་ང་བཤད་ཡ་ཅང་མེད། ཐུགས་རྗེ་ཆེ། གང་སོང་ཟེར་ན། བོད་ཀྱི་རྒྱལ་རབས་འཁོད་ཡོད་ཟེར། ཏུན་ཧོང་གི་ཡིག་རྙིང་དེ་མང་ང་ད་ཧྥ་རན་སི་ཐོན་ཡོད་རེད་ཟེར་གི་འདུག་དཔེ་མཛོད་ཁང་འདྲ་བོ་ཞིག་ཡོད་རེད། ར་ཤི་ཡ་ན་ཁ་ཤས་ཅིག་འདུག་དེ་ཧྥ་རན་སི་ན་ཅིག་འདུག་ད་ར་ཤི་ཡ་ང་ཚོ་ཐང་ཧྥ་རན་སི་གི་དེ་ང་ཚོ་འགྲོ་ན་དངོས་གནས་དཔེ་ལེན་གྱི་ན་བདུན་ཕྲག་འདི་གི་གཟའ་སྤེན་པ་ཉི་མ་ཟིག་ག་མི་ལྔ་སོང་བ་མ་ར་དེ་ཟིག་ལོག་དུས་དེ་བདུན་ཕྲག་རྗེས་མ་ཟིག་ག་མི་གཞན་དག་ལྔ་སོང་བ་མ་ར་ལོག་དེ་ཡིན་ན་མ་ར་ང་ཚོ་མ་ཤི་ཐུབ་གི་ད། ཞུས་དང་དེ་ཚོ། དེ་འདྲ་ཡོད་པ་ཡིན་ན་ད་སི་ཀན་བྱས་ནས་ཁྱེར་འོང་ཆོག་ར། ཏུན་ཧོང་ཟེར་ཡ་ལམ་སང་སི་ཀན་བྱས་ཡོད་ར། ཚང་མ་ལ་ལོག་ནས་ཆ་ཚང་ཁ་ཆེ་ཞིག་དེ་ཨེ་ཤ་ཡ་དང་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་དང་དེ་འདྲའི་རྒྱ་གར་དེ་ཚོ་ཁ་ཆེ་ཞེ་པོ་ཅིག་དར་ཡོང་རེད་བ། ཁ་ཆེ་མར་སླེབས་བྱས་དེ་ཚོ་ཚང་མ་ནང་པའི་ལུང་པ་དེ་གི་རྩ་མེད་བཏང་། ཁ་ཆེ་ལ་འགྱུར་འགྲོ་བའི་སྐབས་ལ་དེ་ནས་བོད་ལ་ད་ཚུར་བོད་དེ་མེད་པ་བཟོ་ས་རེད་བསམ། བོད་པ་དེ་དེ་སྐབས་ལ་མི་དེ་ཚོ་ཞེ་པོ་ཞེད་འདུག་བ། ལོ་100ཚོ་མང་པོ་གོང་ན་རེད་རེད་བ། བྱས་བྱས་ནས་དེ་ནི་ད་ལྟ་ཡིན་ན་རྒྱ་ས་ཆ་རེད་དོ་ར། ཏུན་ཧོང་ས་ཆ་རེད། དེ་ན་སྔ་མ་བོད་ཡིག་ད་ས་རེད་འདུག་བ། དེ་འདྲའི་ཅིག་ལ་ད་བོད་རྒྱལ་རབས་དང་ལོ་རྒྱུས་ཚང་མ་དེ་ནི་ཁོ་ཚོས་ས་འོག་ལ་སྦས་བཞིན་འདུག་བ། དེ་ནི་ག་རེ་ཟེར་ན་ད་དེ་ཕྱིས་སུ་ས་འོག་ནས་ཡར་ཐོན་ར། ཐོན་ཡོང་དུས་དེ་ལྟ་ཡོང་ད་དེ་བོད་རྒྱལ་རབས་ལོ་རྒྱུས་རྐྱང་རྐྱང་བྱས། ད་དེ་དངོས་གནས་དྲང་གནས་དེ་ཁོ་རང་སྔོན་མ་ཡི་གེ་ཡོད་པ་གང་ཡོད་པ་ལོ་རྒྱུས་དེ་ཚང་མ་དེ་ནི་སྦས་བཞག་ཡོད་ར། དེ་ལ་ཏུན་ཧོང་ཡི་གེ་ཟེར། ད་དེ་ནི་ ང་ཚོ་ལོ་རྒྱུས་མང་པོ་ཕྱི་ལོགས་ན་དེ་ཚོ་མང་པོ་འདུག་ད་ང་ཚོ་ལོ་རྒྱུས་ཕྱི་ལོགས་ན་ཡོད་ན་ཅི་ལོ་རྒྱུས་དང་དེ་ཡོད་ར། རམ་འདེགས་འདྲ་བོ་དེ་འདྲ་ཐུབ་ཀྱི་ན་དཔེ་ལེན་གྱི་ན་ང་ཚོ་གན་གི་ཐང་ཀ་དེ་ཚོ་ཚང་མ་ར་ངོ་མ་གལ་ཆེ། ད་ཕྱི་ལོགས་ནས་ཕར་སྨན་གི་ཐང་ཀ་དེ་ཚོ་ཚང་མ་ར་ཤི་ཡ་གི་དཔེ་མཛོད་ནང་ནས་ཧ་ར་གན་ནས་ཟེར་བའི་བོད་ནས་བརླག་སོང་འདུག་དེ་ད་དེང་སང་ཡང་བསྐྱར་པར་ལོག་རྗེས་ཁྱེར་སོང་དེ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཐང་ཀ་གི་པར་གཞི་དེ་ཚང་མ་དེང་སང་ཡོད་གོ་གི། དེ་ནང་བཞིན་ང་ཚོས་རྒྱལ་རབས་ལོ་རྒྱུས་འདི་ཕྱི་ལོགས་ཁྱབ་གདལ་ནོ་གི་ནང་ནས་ཅིག་བཙལ་ཐུབ་ཀྱི་ན་ང་ཚོ་ཕན་ཐོགས་ཤོས་ཡོང་ས་རེད་ད། ད་དེ་དེ་ཙམ་ཁག་པོ་ཨེ་ཡོད་གསུང་བ། དཔེ་བཞིན་ཧྥ་རན་སི་ན་ཡོད་པའི་ཡིག་ཆ་དེ་ཚོ་རག་ཡ་དེ་གའི་ཉི་མ་ཡིན་པས་ན་ཀརྨ་བསམ་གཏན་ལགས་ཡོད་རེད་བ། དེ་ནས་ཁོ་རང་གི་སྐྱེ་དམན་ཟུར་པ་དེ་ནས་ཧེ་ཐར་སི་ཊོ་ཌར་དང་དགེ་འདུན་ཆོས་ལགས་ཀྱི་ལོ་རྒྱུས་དེ་ངས་དེ་ཕ་གིའི་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད་བ། དེ་དེ་འདྲའི་ཐོག་ལ་དོ་སྣང་ཡོད་པས་ན། ད་སྔ་མོའི་ཡི་གེ་འདི་ཀློག་པ་ཡིན་ན་ཕལ་ཆེར་ང་ཚོས་ཞེ་དྲག་གོ་ཡ་གོ་གི་མ་རེད་འདུག་བ། སྙན་པོ་ཞེ་དྲག་འགྱུར་སྟངས་ཀྱི་ཚིག་དེ་ཚོ་གོ་ཁག་པོ་ཞེ་དྲག་ཡོད་རེད། ཡི་གེ་འདི་ཚོ་ཀློག་ཁག་པོ་ཟོག་ཚིག་འདི་མཐོང་བ་ནས་ཡོད་ར། བོད་ཡིག་འདྲ་བོ་ཡིན་པ་ལ་ཨེ་ནི་ཅིག་ཀློག་ག་ཅིག་ན་ག་གེ་གོ་མ་ གོ་ཁ་ཁག་པོ་དེ་དེ་ཡང་དེ་དེ་ཚོ་གི་ངས་ཅིག་ཀློག་མྱོང་དེ་གོ་ཁག་ དེ་འདྲ་ཡིན་པས་ན་དེ་ཚོ་ད་རུག་རུག་བྱེད་དུ་ཕྱིན་ནས་ཁྱེད་རང་གསུང་ཡ་འདི་གནད་འགག་ཅིག་ག་རེ་འདུག་ཟེར་ན། ད་དེ་ང་ཚོ་རྒྱལ་རབས་དང་འབྲེལ་བ་ཡོད་པའི་ལས་ཀ་ཅིག་ཆགས་བསྡད་ཡོད་རེད་བ། ད་ང་རས་ད་ག་སེ་སྣོན་པ་ཞུ་ནས་འདུག་ཡིན་ན། དཔེ་བྱས་ན་ང་ད་ལྟ་དེ་རིང་ཁ་སང་འདི་འདྲས་ཞིག་ཉན་འདུག་གི། པོ་ཌི་ཁ་སི་ཊི་དང་པོ་ཌི་ཁ་སི་ཊི་བྱས། ཨ་ནི་ཡིན་རྒྱུ་ཨོ་ཌི་ཡོ་ཕའིལ་ཞིག་ཅིག་བྱས་ཝེབ་སའིཊ་སྒང་བཞག་བཞག་འདུག་ཨ། ཡི་གེ་ཀློག་མ་དགོས་པ་བྱས། མི་དེ་འདྲས་གསུམ་ཞིག་གནད་དོན་གལ་ཆེ་ག་གལ་ཆེ་ཅིག་ག་ལ་ཨ་ནི་དངོས་གནས་དཔེ་དེབ་ཐེར་དང་ཚོད་ཚོད་ཚོད་མེད་པ་བྱས། དངོས་གནས་ད་པོ་རོ་ཕེ་སར་ཅིག་མ་གོ་ཅིག་ཡིན་ཟེར་མཁན་དེ་འདྲས་མི་གསུམ་འཛོམས། གནད་དོན་གཅིག་ག་ཨ་ནི་དྲི་བ་བཏང་མཁན་གཅིག་ད་ལྟའི་ཆ་ཧ་གོ་མཁན་གཅིག་བྱས། ཁོ་ཚོ་ང་ཚོ་ཞེ་དྲག་ཤེས་མེད་དེ་ག་འདྲས་རེད་འགྲེལ་བཤད་རྒྱབ། གཅིག་གིས་བཤད་གཉིས་ཀྱིས་བཤད་གསུམ་བཤད། ད་དཔེ་བཞིན་འདི་འདྲས་གནད་དོན་སྒང་དཔེ་བཞིན་ཏུན་ཧོང་ཡིག་ཆའི་སྐོར་ག་རེ་རེད་ཟེར་སོགས་ཁ་སང་ན་གཅིག་ཉན་པའི་དེ་འདྲས་ཅིག་འདུག་དེ་འདྲས་འདུག་ག་དེ་དེ་ད་ངས་ད་ག་སེ་དགོངས་འཆར་ཡིན། དཔེ་བཞིན་ན་ཡི་གེ་ཡི་གེ་བྱས། ཨ་ནི་ཨོ་ཌི་ཡོ་ཕའིལ་ཡག་ག་དེ་འདྲ་གཅིག་གཉིས་ཤིག་བཞག་གནང་འདུག་བི་ཌི་ཡོ་ལས་བི་ཌི་ཡོ་པར་རྒྱབ་ལ་ཨོ་ཌི་ཡོ་དེ་ཡག་ག་འདུག་ག་ཚོད་པོ་འདུག་ཕིན་འདྲ་ན་ད་བ་ཞིག་ཉན་ནས་ཤི་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་གི་པྲོ་གྲམ་སྤུས་དག་པོ་བྱས་ན་ད་ ཡར་མར་འགྲོ་དུས་བ་ཏག་ཏག་ཞིག་ཉན་ཐུབ་སོང་བ། མང་པོ་ཞེ་ཅིག་སྦྱང་ཡ་འདུག་ད་དེ་BBC་གི་ཅིག་ཁྱེད་ཚོ་ཐུགས་སྣང་ཞིག་གནང་དང་། དེ་རྒྱལ་རབས་དེ་ཅིག་འདུག་Podcasting Our Times། དཔེ་སྤུས་དག་པོ་བཟོས་ཤག་ཧ་ལས་པའི་སྤུས་དག་པོ་བཟོས་ཤག་དྲི་བ་བཀོད་མཁན་དེ་ཡག་པོ་འདི་འདྲས་ཞིག་འདུག་ཁོ་ད་ཁོ་རང་རང་ནས་ངས་གཏའ་མ་སྤྲད་དགོས་ཡ་ཞིག་རེད་ཤག་དེ་འདྲས་བཟོས་བྱུང་མིན་ན་ཨ་ནི་ད་ག་ཤོད་རེད། བོད་པའི་ཡིག་ཐོག་ལ་ད་མཁས་པ་དོན་ཆེན་ཁྱེད་རང་གསུངས་དེ་མང་པོ་ཡོད་རེད་བ། ཁོང་ཚོ་ལ་དྲི་བ་དྲིས་ལན་རེ་དེ་འདྲས་བྱས་ཨ་ནི་ཕ་གི་ག་བཅུག་ཡིན་ན། ད་དེ་ནི་ད་ག་ཅེ་གོ་བདེ་པོ་ཨ་ནི་ཅིག་དྲི་བ་དྲིས་པ་ད་ཨ་ནི་ཅིག་ལའིབ་ལི་ག་འདྲ་ཟེར་དགོས་རེད། བོད་སྐད་ནང་ཅིག་མགོ་རྙོག་ཏུ་མེད་མི་བྱེད་དགོས་གང་ཟག་ཅིག་ཕྲུ་གུ་རེ་ཅིག་ཆགས་མེད་པས་བསམ་འདུག་ཡ། དེ་འདྲའི་གོ་སྐབས་བྱེད་ཐུབ་འདུག་བསམ་འདུག་ཡོད་ར། ད་དེ་སྣོན་པའི་རེ་ཅིག་དེ་མ་མང་པོ་འདི་ཙམ་ཡང་ཁག་པོ་གང་མ་ར། དེ་སྐད་དེ་བཅུག་ཤེས་དེ་བི་ཌིའོ་དེ་ག་རེ་འདུག་ཟེར་ཆ་སོང་གོ་ཁོ་ཡིན་གཅིག་མིན་གཅིག་བལྟས་དགོས་ངེས་སོ་ཞིག་འདུག་ཨ། དེ་བལྟས་དུས་ཚོད་ནི་ཡོད་མ་རེད། ཕན་ཆད་ཁ་ལག་ཟོས་ཟོས་དེ་ཆེ་ཉན་ཐུབ་ནའི་འགྲིག་འདུག་ཨ། ཡིན་གཅིག་མིན་གཅིག་ཁ་ས་གདོང་དེ་མཐོང་དགོས་ཡ་ཟེར་མཁན་མི་འདུག་ཨ། དེ་འདྲའི་ཐོག་དེ་ཚོ་བཀྲ་ཤིས་ལགས་ཁ་ས་ངུ་ལགས་དགོངས་པ་བཞེས་རྒྱུ་གཅིག་དེ་མིན་འགྲོ། པོ་ཌི་ཁ་སི་ཊི་ད་ང་རང་ཚོ་གྲོས་བསྡུར་འདུག་སེ་གནང་པའི་སྐབས་ལ་ད་རེད་ཁོ་གནས་ཚུལ་འདི་གལ་ཆེན་པོ་ཡིན་པ་ཅིག་ད་གསལ་པོ་ཞེ་པོ་ཆགས་ཡ་དགོས་ཀྱི་རེད་ལ། ཆགས་ཡ་ཆགས་ཀྱི་འདུག་བ། ད་ང་ཚོ་ཡ་ད་ཐེངས་ཀྱི་ལས་འགུལ་འདི་ང་རང་ཚོ་ལུང་པ་འདི་ཡིན་ད། དེ་དང་པོ་རུ་སོང་བ་ཟེར། དེ་མིན་པའི་གི་དཔེར་ན་རྒྱལ་རབས་ཀྱི་ལོ་རྒྱུས་ད་ག་ལ་གང་འཚམ་ཞིག་ག་ས་ག་ལ་ཡོད་པ་ཅིག་ཡང་ང་ཚོ་ཧ་གོ་དགོས་རེད་བ། ད་གང་ལྟར་གནས་ཚུལ་ཆེ་ཁག་རུ་ད་ཕལ་ཆེར་ང་རང་ཚོ་བཙན་བྱོལ་གཞུང་གི་ང་རང་ཚོ་གི་ཚང་མ་གི་ཕྱི་འབྲེལ་རེད། གང་ཅིའི་ཐོག་ནས་དཔེ་མཛོད་ཁང་རེད། གང་ལྟར་དེ་ཚོ་ཡོད་པ་དེ་ཚོ་ཡང་དེ་ཚོ་ཐོག་ནས་མང་པོ་ཅིག་ཚུར་ཞུ་རྒྱུ་དེ་ད་ལོ་ཅིག་ཡོང་བསམ་གྱི་ཡོད། ད་འདི་དང་དེ་བཞིན་པའི་གི་དེ་ཁྱེད་རང་ཡག་པོ་ཞིག་གསུངས་སོང་བ། ང་རང་ཚོ་རྒྱལ་རབས་ལོ་རྒྱུས་དེ་ཆ་ཚང་ཅིག་བསྒྲིགས་པ་དེ་ད་གནད་འགག་ཆེ་ཤོས་དེ་མ་རྩ་རུ་ཏིག་ཏིག་རེད་བ། འདི་ཚར་བའི་རྗེས་ལ་འདི་མར་ཕྱི་ལ་བཀྲམ་སྤེལ་བྱེད་ཆེད་སྔོན་ལ་ད་ཡིན་ང་ཚོ་བཀའ་མོལ་བྱུང་བ་ཡང་དེ་འདྲའི་ཉམས་མྱོང་མཁས་པ་དེ་དང་དེ་བཞིན་པའི་ལྷག་པར་དུ་ང་རང་ཚོ་ཆོལ་ཁ་གསུམ་གྱི་ནང་ལ། ད་ང་ཚོ་ག་དུས་ཡིན་ན་ཁོ་མང་གཙོ་ཟེར་མཁན་དེ་ཅིག་ངོས་འཛིན་བྱེད་དུས་ད་འོ་ཆོལ་ཁ་གསུམ་དང་ཆོས་ལུགས་ལྔ་ཟེར་མཁན་དེའི་ཐོག་ནས་ལས་ཀ་བྱེད་དགོས་དུས། ད་གིན་གཅིག་གིས་གསུངས་སོང་བ། ད་ལྟ་ཁྱེད་རང་གི་ཕྱག་ལས་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་པ་འདིས་ད་ཅིག་ཤུགས་དང་སེམས་ཤུགས་མ་ཆག་པ་རྒྱུན་རིང་པོ་ཅིག་གནས་པ་ཞིག་བྱེད་རོགས་བྱེད་ཟེར་རྒྱུ་འདི་ད་ངས་ཀྱི་ཐོག་མ་དང་པོ་ནས་ཞུས་ཡོད་པ་འདི་རྒྱུན་རིང་པོ་གནས་པ་ལ། ཨ་ནི་ད་ད་ལྟའི་ང་རང་ཚོ་སྤྱི་ཚོགས་ནང་ལ་ད་ཅིག་ག་ལེ་གང་འཚམ་ཤེས་ཀྱི་ཡོད་ཟེར་མཁན་མང་པོ་ཞེ་པོ་ཅིག་རེད། ཨ་ནི་ཞེ་དྲག་གས་མ་ཤེས་མཁན་ཡང་དགའ་རོགས་ཅིག་ཤེས་ཀྱི་ཡོད་ཟེར་མཁན་མང་པོ་གསུང་མཁན་མང་པོ་ཞིག་ཡོད་རེད། ཨ་ནི་འགའ་ཤས་ཡང་དངོས་སུ་བོད་པའི་གནས་ཚུལ་འདི་ཡིན་པ་འདི་ཧ་གོ་གི་ཡོད་ན་ཡང་རྒྱབ་ལ་གཉེན་ས་ར་བ་དེ་རྒྱབ་མའི་ར་བ་གཞན་དག་ར་བ་བེད་སྤྱོད་བཏང་ལས་ཀ་བྱེད་མཁན་མང་པོ་ཞིག་ཡོད་རེད། བྱེད་དུས་ད་རྒྱལ་རབས་འདི་གཙོ་བོ་ཆ་ཚང་ཅིག་མར་སྟོན་རྒྱུ་ལ་གནད་འགག་ཆེ་ཤོས་འདི་ཡིན་ལ། འོ་ད་དེ་ཆ་རྐྱེན་མང་པོ་ཚང་ཞིག་ག་ནི་དགོངས་པ་རྒྱ་ཆེན་པོ་ཞིག་གནས་ཚུལ་མང་པོ་དང་ཕར་ཚུར་བསྟུན་ནས་ཕར་གཅིག་ཡུལ་ད་གནད་འགག་ཆེ་ཤོས་དེ་རེད་ཤག་དེ་ཚར་བའི་རྗེས་ལ་ཨ་ནི་ད་ང་རང་ཚོ་གི་མི་རབས་ད་མི་རབས་གསར་རྙིང་སྐད་ཆ་གང་བཤད་དགོས་ཀྱི་མི་འདུག་གང་ལྟར་ང་རང་ཚོ་1959་ནས་བཙན་བྱོལ་གཞུང་འདི་ཨ་ནི་ཆགས་སྟངས་ཐོག་མར་དཔེར་ན་ང་རང་ཚོ་བཀའ་ཤག་ཐེངས་མ་དང་པོ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེས་བསྐོ་བཞག་གནང་པའི་མི་དེ་ཚོ་ལོ་རྒྱུས་མིང་དང་རེད་པ་དེ་ཚོ་དེང་སང་དཔེར་ན་ང་རང་ཚོ་མཐོང་རྒྱུ་ཡོད་མ་རེད་པ། ང་རང་ཚོ་ཚང་མས་ད་ལྟ་བར་དུ་དཀའ་ངལ་རྒྱག་མཁན་དེ་ཚོ་གིས་ད་མི་མང་པོ་ད་ག་ཚོད་བྱས་ལས་ཀ་བྱས་ཡོད་པ། སྔོན་མ་བཀའ་ཤག་ཕྱག་ལས་གནང་མཁན་དེ་ཚོ་གིས་འོ་ད་ཤིང་ནགས་དཀྱིལ་ཉལ་བསྡད་མཁན་གྱི་མི་སུ་ཐོར་བུ་ནས་ཕྱག་ལས་དཀའ་ངལ་རྒྱག་གི་དེང་སང་ད་ཞིག་ལ་ང་རང་ཚོ་འགྱུར་བ་ཞིག་ཐེབས་བསྡད་ཡོད་པ། འོ་དེ་ཚོ་ལ་བཀའ་དྲིན་རྗེས་འཇུག་གི་དེ་འདྲས་ཀྱི་པར་ར་བུ་དེ་རུ་བཟོ་རྒྱུ་ད་དེ་འདྲས་བྱས་ན་ནི་མི་རབས་ད་ལྟ་འདི་ཡི་ལོ་རྒྱུས། འོ་དེ་ནི་ད་ལྟ་ང་ཚོ་མི་སེར་སྐུ་ཚེ་མི་ལེན་དེ་དང་དེ་མིན་པའི་ད་ལྟའི་ང་ཚོ་གནས་སྟངས་དེ་ཚོ་ཞུ་སྒོ་ག་ལེ་ག་ལེ་ཡོང་གི་རེད་བསམ་གྱི་འདུག་ད་ལྟ་དེ་ང་རང་ཚོ་ད་ལྟ་ཅིག་ཁྱེད་རང་ཅིག་གསུངས་སོང་། ཁྱེད་རང་གི་འགན་འཁྱེར་ཁྱེད་རང་གི་དབུ་བཙུགས་པའི་གི་ད་ལྟ་རྩོམ་སྒྲིག་པ་གསུམ་ཡོད་གསུངས་སོང་བ། གསུམ་འདི་ད་ལྟ་ག་བ་གསུམ་པོ་འདི་ག་བ་ཡོད་རེད། གཅིག་ད་ཁྱེད་རང་རྒྱ་གར་ལ་གསུངས་སོང་བ། མ་རེད། ད་ལྟ་འདི་ལས་ཀ་བྱེད་ནས་ཅིག་ཡོད་ར། འོ་རེད་བ། ད་ལྟ་རྩོམ་སྒྲིག་པ་གཅིག་དེ་རྒྱ་གར་ལ་ལས་ཀ་བྱེད་ཡོད། འོ་དེ་རྒྱ་གར་ལ་ཡོད་རེད་བ། དེ་བྱས་ཨ་ནི་དེ་སུད་སི་ལན་ནས་ཁྱེད་རང་བྱས། ཨ་ནི། ད་ཁོ་ངའི་རོགས་པ་གཅིག་ཁོ་ལ་ལ། འོ་ཡ། ད་ག་ནས་ཁྱེད་རང་ཚོ་གསུམ་འདི་གི་ད་ང་ཚོ་མ་སོང་ན། སྒེར་གྱི་མིང་ཐོག་ནས་ཟེར་གྱི་ཡོད་ན་འདྲ། ག་རེ་ག་ད་ལྷན་ཚོགས་མ་ཚོགས་སྐད་ཆ་གང་ཡང་མི་འདུག་གང་ལྟར་ད་འདི་འགན་འཁྱེར་ནས་ད་འདུག་བསྡད་བསྡད་པ། འདི་གི་ལས་ཀ་འདི་འོ་ད་མ་ཕྱི་ལ་མ་བཀྲམ་བཀྲམ་སྔོན་ལ་རང་ད་བརྟག་ཞིབ་ཡག་པོ་ཞིག་བྱེད་དུས་ད་ཅི་ཅིག་གི་དབང་ཆ་ལ་ད་གསུངས་སོང་བ། གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས། དེ་གལ་ཆེན་པོ་འདུག་ཨ་ནི་དེ་དེང་སང་གནད་འགག་ད་དུང་ཆེ་ཅིག་ལ་མི་རབས་གཞོན་གཞོན་ཡོང་མཁན་དེ་ཚོ་གྲས་ལ། ཨ་ནི་ད་ཐོག་མར་དང་པོ་རྒྱལ་རབས་འདི་སྐད་ཡིག་གཉིས་བྱུང་བ་ད་ཡིན་ད་ཡིན་ད་འདི་ལས་ཡག་ཤོས་དར་བ། དེ་མིན་པའི་དཔེར་ན་ང་རང་ཚོ་རང་ན་དེ་ཁྱེད་རང་དེ་སུད་སི་ལ་ཡོད་པ་ཙང་སུད་སི་གི་གཞོན་གཞོན་ད་ལྟ་ང་རང་ཚོ་སྙིང་རྗེ་བོད་སྐད་དང་བོད་ཡིག་མ་ཤེས་མཁན་དེ་ཚོ་ལ་ད་འདི་འདྲའི་ཐོག་ལ་ཕྱི་རྒྱལ་གྱི་སྐད་ཡིག་ཐོག་ནས་བཤད་ཐུབ་པ་རེད་པ་བྱས་ན། འདི་གི་ཤུགས་འདྲ་བོ་སེམས་ཤུགས་ཅིག་སླེབས་པ་རེད་བྱས་ན་རེད་པ། ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད་བསམ་པ་འདུག་དེའི་མཉམ་དུ་ད་ངས་ད་ལྷན་ཚོགས་ཟེར་མཁན་དེ་བར་དུ་ལ་ག་རེ་ག་རེ་ཚང་གི་ཡོད་ཟེར་ན་སྡེ་ཚན་མང་པོ་ཅིག་དགོས་རེད་པ། ད་སྡེ་ཚན་མང་པོ་ཅིག་དེ་འདུག་གས་འདུག་པ། སྡེ་ཚན་མང་པོའི་ནང་ལ་སྡེ་ཚན་ནང་ལ་འོ་ད་དཔེར་ན་པར་གྱི་འགྲེམས་སྟོན་འོ་འདི་ཚོ་ག་རེ་འོ་ད་དཔེ་མཚོན་དཔེ་ཞུས་པ་ཡིན་ན་ཡང་ལོ་ལ་ཐེངས་མ་གཅིག་ཙམ་ཞིག་རྒྱལ་རབས་ཀྱི་ཐོག་ལ་གསུང་བཤད་གནང་མཁན། འོ་དེ་འདྲའི་བཟོ་ལྟ་རུ་དེ་འདྲ་མར་མུ་མཐུད་ནས་ནི་མི་རབས་གཞོན་གཞོན་ཚོ་ལ་དེ་འདྲའི་ཕྱག་རྟགས་རུ་དེ་འདྲ་སྤྲད་ཐུབ་རྒྱུ་ཅིག་བསམ་བློ་བཏང་རྒྱུ་འདི་ཡང་ཕལ་ཆེར་གནད་འགག་ཆེན་པོ་ཆགས་ཤག་བསམ་པ་ཞིག་འདུག་ཨ་ནི་སྤྱི་བཏང་འདི་སྤྱི་བཏང་ད་འབྲེལ་བ་ཟེར་མཁན་དེ་རེད། ད་གང་ལྟར་དེ་ནི་མི་མང་ཚོགས་གཙོ་ཡང་གསུངས་སོང་། འབྲེལ་བ་ཟེར་མཁན་འདི་ཡག་པོ་ཡོད་པའི་གཞུག་གུ་ལ་ཁོ་ཧྲ་ཏག་ཏག་ཅིག་ཆགས་ཀྱི་ཡོད་རེད། འབྲེལ་བ་ཟེར་མཁན་དེ་མེད་པའི་གཞུག་གུ་ལ་ཨ་ནི་འོ་ཨ་ནི་ང་དང་ཁྱོད་ད་ཅིག་ཟེར་མཁན་ཚོ་ཆགས་ཡོང་གི་རེད། ཨ་དེ་ངས་ཧ་གོ་མེད་བྱས་ཙང་སྲིད་ཕར་ཁྲིད་ཚུར་ཁྲིད་ཕར་ཚུར་ཁྲིད་དེ་གཞུག་གུ་ང་རང་ཚོ་སྤྱི་ཚོགས་ནང་ལ་ཨ་ནི་འོ་བྱས་ཙང་ཚང་མས་རོབ་ཙམ་ཧ་གོ་ཏིག་ཏིག་རོབ་བསྟན་ས་མི་ལས་འདི་རེད་ད་བོད་ཟེར་མཁན་འདི་འདྲ་ཞིག་རེད་ད་ཟེར་བསྟན་རྒྱུ་འདི་རྡོག་རྡོག་ཏུ་མེད་པ་གི་རྐྱེན་གྱིས་ད་དེང་སང་བོད་པའི་གནས་ཚུལ་ཕྱི་རྒྱལ་ལ་འགྲེལ་བཤད་ཡག་པོ་རྒྱག་ག་འགྲོ་དུས་ད་དེ་རྙིང་པ་ཞེ་པོ་ཆགས་ཤག་ད་ལོ་ཞེ་དྲག་ཕྱིན་ཤག་ཟེར་འདུག་ཨ། ད་དེ་ཟེར་དུས་དངངས་སྐྲག་སྐྱེ་གི་འདུག་ད་དེ་འདྲའི་སྐབས་ལ་འོ་ད་བྱས་ཙང་གི་དེ་འདྲའི་གི་དུས་ཚོད་ཅིག་ལ་ཁྱེད་རང་ཚོ་ཚང་མ་ལོ་དུས་ཚོད་ཅིག་བཟོས་དང་འགྲེལ་བཤད་རྒྱག་རྒྱུའི་དུས་ཚོད་ང་ཚོས་སྤྲད་དགོས་ཟེར། སུད་སི་ང་རང་ཚོ་གྲོས་ཚོགས་ཁག་གི་མི་ཡིན་ན་འདྲ། སྒེར་པ་ཡིན་ན་འདྲ། སུད་སི་གཞུང་ཡིན་ན་འདྲ། ག་བ་ཡིན་ན་འདྲ། དེ་འདྲའི་ཐོག་ལ་འོ་ད་ཁྱེད་རང་ཚོ་གི་ཡུ་རོབ་རྒྱ་ལུང་པ་ཆུང་ཤོས་དེ་གི་བོད་པ་ཡ་སྟོང་ཕྲག་གཅིག་ལངས་རྒྱུ་གཏན་འཁེལ་བ་དེ་གཟི་བརྗིད་རེད། ང་ཚོ་ཡང་ལག་པ་སྟོང་པ་ཕྱིན་མེད། ང་ཚོ་གི་ཤེས་རིག་ཡོད་གང་ཅིའི་ཐོག་ནས་རྡོག་རྡོག་འདི་ཡིན་ཟེར་རྒྱུ་ཅིག་བསྟན་རྒྱུ་ལག་ཆ་བཟོ་རྒྱུ་དེ། ད་ཁྱེད་རང་དེ་བཞུགས་ཡོད་ཙང་མ་རྩ་ར་བོ་ཏིག་ཏིག་འདྲ་བོ་དེ་ནང་འདྲ་བོ་དེ་ཆགས་ས་ར་བོ་དེ་སུད་ཙར་ལན་དེ་ཐོག་ནས་ཡིན་ཙང་། དེ་ཡང་ཤུགས་རྒྱག་རྒྱུ་དེ་གནད་འགག་ཆེན་པོ་ཆགས་ཤག་བསམ་འདུག་དེ་ལ་དེ་བཞིན་པའི་གི་མ་འབྲེལ་བ་ཞིག་ཡོད་རེད་པ། བུད་མེད་ཡིན་ན་འདྲ། གཞོན་ནུ་ཡིན་ན་འདྲ། ད་ཕྱི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ན་འདྲ། གང་ལྟར་ཚང་མ་ལོ་ལ་བོད་པའི་ཐོག་ལ་བྱེད་ཡིན་ཟེར་མཁན་དེ་མང་པོ་ཆགས་ཡོད་རེད་དེ། འདི་རེད་ད་ཟེར་རྒྱུ་ཞིག་བོད་ཀྱི་རྒྱལ་རབས་འདི་རེད། བོད་ཀྱི་ཡོན་ཏན་འདི་རེད། གཙོ་བོ་འདི་རེད། སྐྱབས་མགོན་རིན་པོ་ཆེས་བཀའ་འདི་གནང་ཡོད་རེད། གཉིས་ཕན་ཟེར་མཁན་དེ་བསམ་བློ་དེ་འདི་རེད་ཟེར་གྱི། གཞན་དག་ངས་ཟེར་མ་རེད་པ། གཞན་ལ་ཕན་པ་ང་རང་ཚོ་ལ་ཕན་པ། འོ་འདི་བསམ་བློ་དེ་འདི་དཔེ་དེ་ས་ཆ་འདི་དཔེ་མ་རྩ་ལ་བཞག་ནས་ལས་ཀ་བྱེད་ཀྱི་འདུག་དཔེ་གལ་ཆེན་པོ་བསམ། ཡང་དེ་མིན་པའི་གཞན་གཞན་དག་བྱས་པ་ཡིན་ན་ལོ་ཁ་ཤས་ཅིག་ནས་ཡང་དེ་ཁྱེད་རང་ཡང་བལྟས་སུ་ཉོབ་སྲིད་ཀྱི་རེད་ལ། ཨ་ནི་འདི་འདྲའི་བཟོ་ལྟ་ར་བོ་ད་བྱེད་ཡིན་ཟེར་མཁན་མང་པོ་ཞིག་འདྲ་མ་ར་མང་པོ་སྟོན་ཡ་སྟོན་མ་སྟོན་ཟེར་དེ་འདྲའི་ཟིང་ང་ཟིང་ངེ་ཆགས་པ་ར་བོ་བྱས་ན། ངས་ད་གིན་ཞུས་ཡིན་པ་དེ་འདྲ་མང་འགོ་བཙུགས་མཁན་མང་པོ་བྱུང་ཚར་བ་རེད། ལས་ཀ་ག་འདྲས་བྱེད་ན། ཚགས་པར་ཡིན་ན་འདྲ། དྲ་རྒྱ་ཡིན་ན་འདྲ། ད་ཁྱེད་ཀྱི་སློབ་གྲྭ་ཡིན་ན་འདྲ། གཞིས་ཆགས་ཡིན་ན་འདྲ། ད་ག་བླ་མས་འགོ་བཙུགས་པ་ཡིན་ན་འདྲ། གཞུང་གི་ཆབ་སྲིད་ཀྱི་ལས་ཀ་འགོ་བཙུགས་པ་ཡིན་ན་འདྲ། ག་ན་མཐའ་མ་དེ་བཟོ་དུས་བོད་པའི་གི་ཅ་ལག་དེ་སྤུས་དག་པོ་ཡག་པོ་ཞིག་བཟོ་གི་རེད། གཞུག་གུ་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་རེད། ཨ་ནི་ཕྱི་རྒྱལ་ཉོ་གི་མ་རེད་ཟེར་སྐད་ཆ་འབྱོར་བ། འོ་འདི་འདི་འདྲས་མ་ཡོང་པ་ཅིག་འོ་ད་ད་ལྟ་ཁྱེད་རང་ཚོ་གསུངས་པ་ནི་འོ་ད་འདི་ཡི་ཅིག་སློབ་སྟོན་ཞུ་ས་ད་ཁྱེད་རང་ཚོ་འཆར་གཞི་ཏན་ཏན་ཡོད་ཡོང་གི་རེད་ལ། ད་འདི་ད་ལྟ་དོན་ཚན་ལྔ་དེ་གཅིག་པོ་མིན་པའི་ཐོག་ནས་ལུང་པ་འདི་ཚོ་ལ་གནས་སྐབས་ཅིག་ག་ད་སང་ཉིན་ནས་བཟུང་ནས་འདི་འཆར་གཞི་ཞིབ་པ་ཅིག་བཏིང་ཤག་བསམ། དེ་ཁྱེད་རང་གསུངས་སོང་། དོན་གཅོད་ལ་འབྲེལ་བ་དེ་བྱུང་མ་སོང་ཟེར། འདི་ད་ཅིག་སྤྱི་བཏང་གི་གནས་ཚུལ་ཁོ་ད་ནི་བྱུང་བ་རེད་པ་ཅིག་ན་དཔེ་ཡག་པོ་བྱུང་ཡོད་རེད། ག་རེ་ཟེར་ན་ཁོ་འཛིན་སྐྱོང་འདི་ཧ་གོ་རྒྱུ་ཞིག་རེད་པ། ད་ཡིན་ན་ཁྱད་པར་མི་འདུག་ད་རེས་འདི་འདྲས་ང་ཚོ་འཛོམས་པ་ཡིན། འདི་འདྲས་འདི་གནས་ཚུལ་འདི་འདྲས་འདི་འདྲས་བྱུང་སོང་ཟེར་མ་དོན་གཅོད་ལ་སྙན་སེང་ཞུ་རྒྱུ་འདི་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ཨ་ནི་གནད་འགག་ཆེ་བ་ནི་ད་འདི་ང་ཚོ་ཚོགས་གཙོ་ཕེབས་པ་འདི་ག་རེ་ཟེར་ན། རྡོག་རྩ་ར་བ་དང་གློག་ཁང་ར་བ་དང་ཨ་མ་ར་བ་འདི་མི་མང་ཚོགས་གཙོ་འགན་འཁྱེར་ནས་ཞུ་དགོས་རེད། དེ་ཡི་ཤེས་རྟོགས་རེད་དེ་རེད་ཚོ་ཁ་ས་ཁ་ལ་བཀྲམ་བཞག་ར་བ། བྱེད་དུས་གཙོ་བོ་ར་བོ་ད་ལྟའི་དེ་ཚོ་ཧ་གོ་བ་དེ་ཚོ་ཨ་ནི་ཡོ་རོབ་བྱེད་དུས། ཨ་དེ་དེ་བཞིན་པའི་གི་རྒྱལ་རབས་ཀྱི་མཉམ་དུ་ང་རང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་དེ་མུ་མཐུད་ནས་ག་རེ་ག་རེ་བཞིན་དགོས་ཀྱི་རེད་ཟེར་ན། ང་རང་ཚོ་ན་གཞོན་ཕྱི་རྒྱལ་གྱི་འགྲོ་སྟངས་ཆ་ཚང་ཧ་གོ་བའི་སློབ་སྦྱོང་ཆ་ཚང་ཡོད་མཁན་མི་དེ་ཚོ་གིས་ཨ་ནི་ད་ལྟ་ཁོང་ཚོར་ཆ་རྐྱེན་གཅིག་ཚང་ཡོད་མ་རེད། སོ་སོ་གི་ང་བོད་པ་ཡིན་ཟེར་རྒྱུ་དེ་བསྟན་རྒྱུ་དེ་ལག་པ་ལ་མེད་པ་ཡིན་ཙང་གི་ད་རྒན་པ་ལ་དྲི་ག་འགྲོ་དགོས་ཀྱི་རེད། ཕ་ཕར་དྲི་དགོས་ཀྱི་རེད། སོ་སོ་ལ་ཕྱི་རྒྱལ་གྱི་ཆ་རྐྱེན་ནི་ཚང་ཡོད་ན་བོད་པའི་གི་ཚང་ཡོད་མ་རེད་པ། འོ་འདི་འདྲས་ཀྱི་ཐོག་ལ་མ་གཞོན་གཞོན་ཚོར་རྔན་པ་སྤྲད་རྒྱུ་དེ་གནད་འགག་ཆགས་ཀྱི་རེད་བསམ་པ་ཞིག་འདུག་དེ་འདྲའི་ཐོག་ལ་སེམས་ཤུགས་མ་ཆག་པ་བྱས་ནས་ཀ་ནས་མུ་མཐུད་ནས་ཕྱག་ལས་གནང་རོགས་གནང་། དེ་གནད་འགག་ཆེན་པོ་ཆགས་ཀྱི་རེད་ཤག་དེ་ཐོག་མར་ལས་ཀ་བྱེད་དུས་ ད་ཁྱེད་རང་ག་ཆ་ཕྱི་གི་སྒྲོམ་འདྲ་པོ་དགའ་རོགས་ཅིག་གནང་ཚར་བ། ད་འདི་ཞིབ་ཚགས་ལས་ཀ་བྱེད་རྒྱུ་ལ་ལས་ཀ་མང་རུ་འགྲོ་གི་རེད་མ་གཏོགས་ཉུང་རུ་འགྲོ་གི་མ་རེད་བ། འོ་ད་དེ་འདྲས་ཞིག་ད་གི་ད་ལྟ་འདིའི་སྐབས་ལ་སྡེ་ཚན་མང་པོའི་ཐོག་ནས། དེ་ཡང་སྡེ་ཚན་གྱི་དེའི་འགན་རེད་པོ་ཁྱེད་ངས་ཟེར་བ་རེད་པས། སློབ་སྟོན་ཞུ་ས་ཟེར་བ་རེད་པས། དེ་ཡང་ཆོལ་ཁ་གསུམ་ག་ས་ག་ནས་མི་དེ་ཚོ་ཚང་ང་རེད་པ་ཞིག་དེ་ཡང་གནད་འགག་ཡོད་རེད། ག་རེ་ཟེར་ཡང་དེའི་ཐོག་ནས་འདི་ཚོའི་ཕྱོགས་ལ་རྐྱང་མང་པོ་ཞིག་བྲིས་བསྡད་ཀྱི་འདུག་འདི་ཚོའི་ཕྱོགས་ལ་ཁྱེད་ལག་པ་འཆང་གི་འདུག་ཟེར་གྱི་རེད་པོ། དེ་རེད། ད་དེང་སང་ང་རང་ཚོ་ཚང་མ་ལོ་ངས་ཁ་ཐུག་ཞུ་བ་རེད་ཟེར་ན་སོ་སོ་རང་ལ་དཀའ་ངལ་རེད་པ་གང་ཡང་མེད་དུས། ཨ་ནི་སོ་སོ་ཞེ་དེ་བདེ་པོ་ཞེ་པོ་ཆགས་ནས་ལས་ཀ་བྱེད་མཁན་ཚོ་ལ་ཐུགས་རྗེ་ཆེ་ཟེར་གྱི་མ་གཏོགས་གཅིག་གཅིག་བྱུང་མ་སོང་གཉིས་གཉིས་འགྲིག་མ་སོང་གཉིས། ད་ང་ཚོ་ལོ་30་གྲངས་འདིར་བསྡད་བསྡད་དུས་ཞེ་པོ་ཡག་པོ་བྱས་ཤག་འདི་སྐབས་ལ་ཡག་པོ་ཞེ་པོ་བྱས་སོང་ཟེར་རྒྱུ་དེ་ཞེ་དྲག་ཁག་པོ་རེད། དེ་ཡིན་དུས་སྔོན་མའི་གི་འགན་འཁྱེར་ནས་བཀའ་དྲིན་ཆེན་པོ་ཡོད་མཁན་གྱི་དགུང་ལོ་བགྲེས་པ་དེ་ཚོ་གི་ལོ་རྒྱུས་དེ་ཞུ་བ་ག་ལེ་ག་ལེ་མ། བཀའ་ཤག་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། སྤྱི་འཐུས་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲའི་ཐོག་ནས་དེ་འདྲའི་གི་གཟི་བརྗིད། དེ་མིན་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་སོ་སོའི་ཕ་མ་ནང་བཞིན་བཀའ་དྲིན་ཆེན་པོ་རེད། ང་རང་བྱས་ན་ང་མ་སུ་རི་ནས་ཡོང་རེད། ངས་མ་སུ་རི་ཕྲེང་རིང་པཱ་ལགས་དང་ཨ་མ་ལགས་ཀྱིས་བཀའ་སློབ་གནང་བ་དེ་གཞི་བཟུང་གི་སེམས་ལ་བཞག་ནས་ད་ལྟ་ང་བོད་སྐད་རོབ་ཙམ་རྒྱ་གར་ཞིག་འདུག་ཨ། འོ་དེ་སེམས་ལ་ཉར་བའི་བཀའ་དྲིན་གྱིས་བྱུང་བ་རེད། འོ་དེ་འདྲའི་བཟོ་ལྟ་རོ་དེ་འདྲ་ལ་ང་ལ་ངན་པ་ར་འོ་དེ་འོ་ད་མ་སུ་རི་ནས་སྤྲད་པ་རེད། འོ་དེའི་བཟོ་ལྟ་ར་ཅིག་ཞུ་ང་ཚོ་ཕར་སྤྲད་ཐུབ་ཀྱི་རེད་བསམ་པ་ཞིག་འདུག་དེ་ཁྱེད་རང་འཆར་གཞི་དེ་དངོས་གནས་ཞེ་པོ་ཅིག་རེད། འབྲེལ་བ་གནང་ས་དེ་ང་རང་ཚོ་ཡུ་རོབ་སྤྱི་འཐུས་ལྷན་ཚོགས་རེད། བོད་གཞུང་གི་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་གཙོ། དེ་ལས་གཞན་པའི་ཆོལ་གསུམ་ཚོགས་པ་ཁག་དེ་ཚོ་གང་ཅིའི་ཐོག་ནས་ཕར་ཚུར་བཀའ་མོལ་གནང་གིན་གནང་གིན་ཕྱིན་གྲོས་བསྡུར་བྱེད་རྒྱུ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཁྱེད་རང་འཆར་གཞི་ཞེ་པོ་བཏིང་ཤག་དེ་རིང་ཡིན་ཅེས་གཞོན་ནུའི་བུད་མེད་གང་ཅིའི་ཐོག་ནས་སྤྱི་འཐུས་སྤྱི་ཟུར་གཞན་དག་ཁོང་ཚོ་ཚང་མ་ལོག་མི་ག་ཚོད་ཅིག་གཅིག་གྱུར་ཞིག་བྱས། དེང་སང་ཡང་ཅིག་མཛད་སྒོ་ཁག་ལ་འགའ་ཤས་ཀྱིས་ཆ་ཚང་ཚང་མ་དགོས་པའི་བཟོ་འདྲ་ཞིག་འགའ་ཤས་ཀྱིས་ཡང་ཚོགས་གཞོན་འགའ་ཤས་ཀྱིས་རེ་ཙམ་གཉིས་ཙམ་མ་གཏོགས་མ་དགོས་པའི་བཟོ་འདྲ། ད་མགྲོན་ཤོག་བཏང་དུས་འོ་དེ་ཚོ་ཡག་པོ་མ་རེད་བསམ་གི། ངས་ག་པར་ཡིན་ན་ང་རང་ཚོ་རྡ་རམ་ས་གི་སྒྲིག་འཛུགས་ཡོད་རེད་པ། དེ་བྱེད་སྟངས་དེ་ལ་མིག་ལྟ་གི་ལྟ་གི་ཕྱིན་བྱས་ན་ཨ་ནི་ང་ཚོ་དཀའ་ངལ་རྒྱུན་འཕྲད་གི་མ་རེད། དེ་མིན་པའི་གི་ཨ་ནི་ཡུ་རོབ་ཁུལ་ལ་ཡང་ཅིག་སོ་སོ་འབྲེལ་བ་ཡོད་མེད་འབྲེལ་བ་ཡག་པོ་ཡོད་ན་སྐད་རོགས་བཏང་། འབྲེལ་བ་ཞེ་དྲག་མེད་ན་ཕར་བཞག་ན་འགྲིག་གི་དེ་མ་རེད། བཀའ་ཟུར་སྤྱི་ཟུར་ཟེར་དུས་ཚང་མ་ལོ་འགྲོ་སྟངས་རོགས་གཅིག་རེད་མ་གཏོགས་དེ་གཉིས་ཀྱི་ཡོད་མ་རེད། འོ་ད་ལན་ཁྱེད་རང་གོ་སྐབས་རྒྱ་ཆེན་པོ་བཞེས་ཤག་མུ་མཐུད་ནས་ཕྱག་ལས་གནང་རྒྱུ་ལ་སྨོན་ལམ་རྒྱག་གི་རེད་ལ། སོ་སོ་བསམ་ཚུལ་རོགས་ཅིག་ནས་ཡོད་པ་ཡིན་ན་ཞུ་རོགས་ཞལ་པར་ཐོག་ལ་ཕར་ཞུ་ཡོང་གི་ཡིན། བོད་ཡིག་ནང་རེད་པ། བོད་ཡིག་དང་རྒྱ་སྐད་ནང་། ཨ་ནི་ང་ཨིན་ཇིའི་སྐད་ནང་ཡིན་པ་ཡིན་ན་ང་འདི་ཚང་མ་ཀློག་ཐུབ་ས་རེད་པ། ཡིན་ད་བྱས་ན་ཨ་ནི་ང་ཀློག་ཐུབ་ཀྱི་མི་འདུག་ར། ད་ལྟ་ང་ཚོ་འདི་སྐོར་དེ་ལོ་གཅིག་ནས་ཐུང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 ་བྱས་ཡོད་འཆར་གཞི་བཏང་གི་ཡོད་རེད། ཡིག་འབྲུ་200་ཡོད་པ། དེ་ནང་རྩོམ་ཡིག་དེ་བྱས་ཚང་མ་ཡིག་འབྲུ་200་བྱས། ཡིག་འབྲུ་200་འདྲ་བོ་ཡིན་ན་དཔེ་གི་རྡོག་རྡོག་ནི་དོན་དག་ཡོད་རྒྱུ། ནི་ཕར་ཨིན་ཇི་གང་བྱུང་ན་དེ་ཚོ་ལས་སླ་བོ་དང་འཆར་གཞི་འདྲ་བོ་ད་ཅིག་སེམས་པ་བཏང་ན་ཡོད། བྱས་ཙང་དེ་དངོས་གནས་ཡག་པོ་མཐོང་གི་འདུག་དེ་བོད་ཀྱི་ལོ་རྒྱུས་ཚང་མ་འདི་ནང་ལ་ཡོད་རེད་པ། དཔེ་བཞག་ན་ངས་ལབ་པ་ནང་བཞིན་ང་རྩ་ནས་ཤེས་ཀྱི་མེད། ཨ་ནི་ཡིན་ཏེ་དེ་ང་འདྲ་བོ་མང་པོ་ཡོད་རེད་པ། དེ་ལ་ཨ་ནི་དཔེ་ཕན་ཐོགས་ས་རེད། ཨ་ནི་ཡང་ཁྱེད་རང་གིས་འདི་བཟོས་པ་ཐུགས་རྗེ་ཆེ་ལགས། དངོས་གནས་ཁྱེད་རང་གིས་ཤུགས་རྒྱག